ད་ལྔ་པ་བསམ་གཏན་གྱི་ཕར་ཕྱིན་བཤད་པ་ལ་གསུམ་སྟེ། བསམ་གཏན་གྱི་མཚན་ཉིད་དང་དེའི་རང་བཞིན་ངེས་པར་བྱ་བ་དང་བསམ་གཏན་བསྒོམ་པའི་ཕན་ཡོན་ནོ་གསུངས། དེའི་ནང་གི་བསྒོམ་བྱ་བསམ་གཏན་གྱི་ངོ་བོ་དེ་བཤད་པ་ལ་དང་པོ་ནི། རྫོགས་པའི་སངས་རྒྱས་ཀྱི་དོན་དུ་སྙོམས་པར་འཇུག་པའོ་གསུངས་རེད། དེ་སྦྱོར་དངོས་རྗེས་གསུམ་གྱིས་ཟིན་ན་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པར་འགྱུར་རོ་གསུངས་རེད། དེ་ཡིན་དུས་ད་ཕར་ཕྱིན་དྲུག་གམ་བཅུའི་ནང་ནས་བསམ་གཏན་ཟེར་འདོད་ཀྱི་དེ། དེ་དྲུག་གི་ནང་དུ་ན་བསྡུ་རྒྱུ་དེ་ལས་དམིགས་ཡུལ་རྫོགས་པའི་སངས་རྒྱས་ཀྱི་དོན་དུ། སེམས་དང་དམིགས་པ་ལ་རྩེ་གཅིག་ཏུ་སྙོམས་པར་འཇུག་པའི་ངོ་བོ་དེ་འདྲ་ཅིག་ལ་གོ་དགོས་གསུངས། བསམ་གཏན་ཟེར་སོ་ཏིང་ངེ་འཛིན་ཟེར་རྒྱུ་དེ། དམིགས་པ་གཅིག་ལ་རྩེ་གཅིག་ཏུ་གནས་པའི་གི་ཆ་ནས་སྤྱིར་བཏང་ཏིང་ངེ་འཛིན་ཟེར་འཇོག་རེད། དེ་ཡིན་དུས་དེའི་ཏིང་ངེ་འཛིན་དེ། དམིགས་པ་གང་དེ་ལས་ཡིན་ན་དེ་ནས་གཙོ་བོ་ཏིང་ངེ་འཛིན་ཁོ་རང་ཙམ་གྱི་ཆ་ནས་བཤད་གང་ན་ཡུལ་གང་རུང་གཅིག་ལ་བརྟན་པོ་བྱས་ནས་རྩེ་གཅིག་ཏུ་དམིགས་པ་གཅིག་ལ་གཏད་ནས་གནས་ཐུབ་པའི་གི་ཆ་དེ་དེ་ནས་བསམ་གཏན་གྱི་དོན་དག་ཏིང་ངེ་འཛིན་གྱི་གོ་བ། དེ་ནས་ད་ལྟ་འདི་གའི་ཐེག་པ་ཆེན་པོའི་གི་ལམ་གྱི་ནང་ལ་ཡར་བསྡུ་འགྲོ་རྒྱུ་གི་ཕར་ཕྱིན་དྲུག་གི་ནང་ཚན་དུ་གྱུར་པའི་བསམ་གཏན་ཟེར་རྒྱུ་དེ་ལ། མ་མཐའ་དེ་ནི་རྫོགས་པའི་སངས་རྒྱས་ཀྱི་དོན་དུ་དེ་ནི་སེམས་རྩེ་གཅིག་ཏུ་སྙོམས་པར་འཇུག་མཁན་དེ་འདྲ་ཞིག་དགོས་ཤེས་རེད། དེ་བཟོ་འོང་དུས་དེ་ནི་འདི་གི་ནང་མི་ནས་ལས་དེ་ནི་རིམ་པ་བཞིན་དུ་ཞབས་མི་ནས་ལས་བལྟ་འོང་ལས་ཡིན་ན་དེ་ནི་ཞི་གནས་རྐྱང་པ་ཙམ་མ་རེད། དེ་ཡིན་དུས་བདག་གཞན་མཉམ་པའི་བྱང་ཆུབ་ཀྱི་སེམས་བསྒོམ་པ། བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་བསྒོམ་པ་སོགས་ནས་བཟུང་སྟེ་ད་དགེ་བའི་དམིགས་པ་ལ་སེམས་རྩེ་གཅིག་ཏུ་གཏད་འོང་རྒྱུ་གི་རེད། དེ་ནས་ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་ཁོག་ཕུབ་པའི་སྒོ་ནས་ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་ཀུན་སློང་སྔོན་དུ་སོང་བའི་སྒོ་ནས་དགེ་བའི་དམིགས་པ་ཞིག་ལ་རྩེ་གཅིག་ཏུ་གཏད་ནས་སྒོམ་འོང་ཚེ་དེ་གཙོ་བོ་དེ་ནས་ཚུར་སྒོམ་གྱི་དམིགས་རིམ་གྱི་ཚུལ་དུ་དེ་འདྲ་བཟུང་དུ་བྱུང་འོང་ཚེ་དེ་འདི་ནང་འདུས་བསྡད་པ་ལྟ་བུ་རེད་འདུག་དེ་ཡིན་དུས་སྙོམས་པར་འཇུག་པའོ། དེ་སྦྱོར་དངོས་རྗེས་གསུམ་གྱིས་ཟིན་ན་སྟེ། སྦྱོར་བ་ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་དེ་འདྲའི་དགེ་བའི་དམིགས་པ་ལ་རྩེ་གཅིག་ཏུ་སྒོམ་འོང་རྒྱུ་གི་དམིགས་ཡུལ་འདྲ་སྟེ། སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་དྲན་པ་ཉེ་བར་བཞག་པ་བཞི་སྒོམ་སྙམ་པ་ལྟ་བུའམ། ཡང་དག་སྤོང་བ་བཞི་སྒོམ་སྙམ་པ་ལྟ་བུའམ། དེ་ནས་ཡང་མིན་ན་དེ་ནས་ཞི་ལྷག་གི་ཏིང་ངེ་འཛིན་དེ་ལྟ་བུ་བསྒོམས་པས་ཀུན་སློང་གི་འཕེན་པ་སྔོན་དུ་འགྲོ། དངོས་གཞི་འཁོར་གསུམ་དམིགས་མེད་རྗེས་བསྔོ་བ། དེ་འདྲ་བའི་གི་སྦྱོར་དངོས་རྗེས་གསུམ་གྱིས་ཟིན་ན་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་ཞེས་བྱ་བའི་མིང་ཐོབ་པར་འགྱུར་རོ་གསུངས། གཉིས་པ་དེའི་རང་བཞིན་ངེས་པར་བྱ་བ་ལ་གསུམ་སྟེ། བསམ་གཏན་གྱི་མི་མཐུན་ཕྱོགས་ངོས་བཟུང་བ་དང་། གཉེན་པོའི་རང་བཞིན་སོ་སོར་བཤད་པ་དང་། དེ་དག་ཕྱིན་ཅི་མ་ལོག་པར་སྒྲུབ་པའོ་གསུངས། དེའི་ནང་ནས་དང་པོ་བསམ་གཏན་གྱི་མི་མཐུན་ཕྱོགས་ངོས་བཟུང་བ་ཞེས་བྱ་བ་དང་པོ་དེ་ལ་གཉིས་ལས་གསུངས་རེད། རྣམ་གཡེང་ངོས་བཟུང་བ་དང་། དེའི་ཉེས་པ་བསམ་པ་ཟེར་དེ་གཉིས་རེད། དེའི་ནང་ནས་རྣམ་པར་གཡེང་བ་ངོས་བཟུང་བ་ནི། ད་འདི་བསམ་གཏན་གྱི་སྤང་བྱ་ཟེར་ན་འདྲ། བསམ་གཏན་སྒོམ་འདོད་ཀྱི་དེ་གི་གཉེན་པོ་ཉིད་དུ་བསྟེན་དགོས་ས་གི། དེ་ནས་རྣམ་གཡེང་དེ་ངོས་བཟུང་བ་ཟེར་ལ་རེད། དེ་ཡིན་དུས་རྣམ་པར་གཡེང་བ་ངོས་བཟུང་བ་ནི་སེམས་དམིགས་པ་ལ་རྩེ་གཅིག་ཏུ་འཇོག་མི་ནུས་པ་དང་གཅིག་དེ་ནས་དམིགས་པ་ལ་རྩེ་གཅིག་ཏུ་ཟེར་ན་ད། ཡུལ་གཅིག་གི་སྟེང་དུ་ལས། དེ་ནས་བློ། ཡུལ་དེ་ལས་གཞན་དུ་གྱུར་པ་ལ་མ་འཕྲོས་པར། དམིགས་རྟེན་གཅིག་གི་སྟེང་དུ་རྩེ་གཅིག་ཏུ་དེ་ཡུན་རིང་པོ་གནས་ཐུབ་པ། ཡུལ་མང་པོ་ལ་སྣེ་དེད་ནས་སྒྱུ་མ་གཡོ་ལེན་འདྲ་བཟོ་ནས་དེ་འདྲ་བྱས་ནས་རྣམ་རྟོག་གི་ཕྲེང་བ་སྒྲོན་མི་འགྲོ་བར་དམིགས་པ་གཅིག་གི་སྟེང་དུ་གནས་ཐུབ་པའི་གོ་བ་སྟེ། དེ་ནི་དེ་རྩེ་གཅིག་ཏུ་གནས་པའི་གོ་བ་རེད། དེའི་ལྡོག་ཕྱོགས་དེ་དེ་འཇོག་མི་ནུས་ནས། དཔེར་ན་ད་དུས་རྒྱུན་ངག་གི་ཁྲིད་དུ་སོང་འགའ་རེ་ནང་ལ་ཟེར་དུས་ལ་བརྟེན་ངེད་ཚོ་རླུང་འགྲོ་ལུགས་འདི་དང་རྣམ་རྟོག་འགྲོ་ལུགས་འདི་གཉིས་ཧ་ལམ་འདྲ་འདྲ་རེད་འདུག་ཞེས་ལ་དེ་གསུངས་རེད། དེ་ཡིན་དུས་རླུང་འདི་ཕར་རྔུབ་ན་ཡུན་རིང་འདུག་ལེ་མ་རེད། འོང་ཚུར་རྔུབ་འདུག་ག་ལེ་རེད། ཚུར་རྔུབ་ན་ཡུན་རིང་འདུག་ལེ་མ་རེད། དེ་ནས་དེ་རེད། དེ་ཡིན་དུས་རླུང་འདི་ཕར་རེ་རེ་འགྲོ། ཚུར་རེ་རེ་རྔུབ། ཅུང་ཟད་རེ་རེ་གནས། དེ་དེ་འདྲའི་སོང་དུ་གདོང་མཇུག་གནས་སོང་དུ་ཆུང་ཆུང་རེས་མོས་ཆུང་ཆུང་རེ་བྱས་བསྡད་ན་འདྲ་ཅི་རེད་མི་ཚད། དེ་ནས་ག་འདི་རེད་ན་གཅིག་གི་ཐོག་ཏུ་ནང་ལ་ལྷོད་མ་བཟོས་ནས་དེ་མ་ཚད་གནས་ཀྱི་ཡོད་ལེ་མ་རེད། དེ་དེ་སོང་དུས་དེ་ནི་འདི་གི་རྩ་བ་འདྲ་སྟེ། རྣམ་རྟོག་དེ་ཁོ་རང་དང་དེ་ནི་རླུང་འདི་གཉིས་འགྲོ་ལུགས་འདྲ་དེ་གཅིག་པ་རེད་དེ་ཡོད་ལེ་རེད་གསུངས་རེད་དུས་ལས། དེ་ནས་སྤྱིར་བཏང་ད། དེའི་ཏིང་ངེ་འཛིན་གཏན་ནས་མ་བསྒོམས་ཤིང་ཏིང་ངེ་འཛིན་ལ་གཏན་ནས་བློ་མ་སྦྱོང་བ་ཡིན་ན། དེ་ནས་ཡུལ་གཅིག་གི་རྗེས་ལ་གཅིག་དེ་གཅིག་གི་རྗེས་ལ་གཅིག་དྲན་གཅིག་གི་རྗེས་ལ་གཅིག་དྲན་ཟེར་མི་འདུག་དེ་འདྲ་བྱེད་ཀྱི་འགྲོ་དུས་ལས། རེད་རྒྱུ་དེ་ཁོ་རང་རྒྱུན་མ་མཚམས་མ་ཆད་པ་རྣམ་རྟོག་དེ་འདྲ་བྱས་ནས་བཤད་བསྡད་ན་ཡང་། རྣམ་གཡེང་ཟེར་རྒྱུ་དེ་ང་རང་གི་ངོས་འདྲ་སེམས་དཀའ་མོ་རེད་དེ་ཡོད་ལ་རེད། དེ་ཡིན་དུས་ལས་དཔེ་ཆ་ཅིག་ཡོང་ན། ད་ད་ལྟ་ཟེར་ནས་ཕར་འགོ་བཙུགས་ནས་ད་ལྟ་རང་གི་ཅི་དྲན་འདུག་ལྟ། དེ་མཆན་དེའི་སྔོན་ལ་ཅི་དྲན་ཟེར་ལྟ། དེ་ནས་ཡར་ཅིག་དེད་ནས། དེ་ནས་འོ་ཆུ་ཚོད་གསུམ་པ་ཏག་ཏག་ཁ་ལ་ཅི་དྲན་ཟེར། དེ་ནས་གཉིས་དང་ཕྱེད་ཀ་ཁ་ལ། དེ་ནས་གཉིས་པ་ཁ་ལ། དེ་ནས་དང་པོ་ཁ་ལ་ཟེར་མི་འདུག་དེ་ནས་ཡར་བྱས་ནས་ད་ནང་གི་བར་དུ་ལས། རྣམ་རྟོག་ག་འདྲ་ཅིག་འོང་ཟེར་ལྟ་ནས་ང་རང་གི་ཚུལ་གྱིས་ངོས་བཟུང་དགོས་ན། དེ་འགའ་རེ་ཅི་དྲན་ཡང་ཅི་འདྲ་ཤར་ཡོད་ཡང་མི་ཤེས་མི་དྲན་ན་ཕ། དེ་འདྲ་རེད་ཚར། དེ་རྣམ་གཡེང་འདྲ་དེ་ངོས་མི་ཟིན་འགྲོ་དུས་ལས། རྣམ་གཡེང་དེ་འོང་འདུག་ཟེར་ལ་ཡང་ལྟ་རྒྱུ་འདྲ་གྲུབ་ཡོད་ལ་མ་རེད། དེ་ནས་དེ་ལྟ་རྒྱུ་མི་འགྲུབ་ཚར་དུས་ལས། རྗེས་ནས་བསམ་བློ་ཡང་གཏོང་བཟོ་འོང་དུས་ལ་ཡང་། དེ་ནས། རྟོག་པ་ག་འདྲའི་རྗེས་ལ་ག་འདྲ་བཤད་དེ་དེ་ཚོ་ཚང་མ་དེ་ངོས་བཟུང་འདྲ་གནས་ཀྱི་མེད་ལས་ཁ་རུ། དུས་ཚོད་ནི་འགྲོ་ཚར་མཁན་ད་དེ་འདྲ་ཅིག་རེད་ཀྱི་ཡོད་རེད་ལ། དེ་ཡིན་དུས་དེ་འདྲ་གི་གྲས་དེ་ད་རྣམ་གཡེང་ཟེར་ལ་རེད་དུས་ལས་སེམས་དམིགས་པ་ལ་རྩེ་གཅིག་ཏུ་འཇོག་མི་ནུས་པ་དང་གསུངས་རེད། དེ་ནས་གཅིག་དམིགས་པ་གང་རུང་བ་ཞིག་གི་སྟེང་དུ་རྩེ་གཅིག་ཏུ་གནས་ནུས་ཀྱང་མུ་སྟེགས་བྱེད་ཀྱི་བསམ་གཏན་ལྟར་ཕྱིན་ཅི་ལོག་དང་གསུངས་རེད། དེ་འདི་ཞལ་ནས་ལྷག་སྤྱོད་ཀྱི་ཏིང་ངེ་འཛིན་ལོ་12ཀྱི་བར་དུ་བསྒོམས་ཀྱང་། དེ་ནས་ཞི་ལ་ཞེས་གསུངས་པ་ལྟ་བུ་དེ་སོགས་ཀྱི་མཚན་གཞི་འདྲ་ཡོང་འདུག་དེ་ལྟའི་ཕྱོགས་གཅིག་ནས་སྒོམ་སྟངས་ཀྱི་ངོས་ནས་རྨུགས་པ་གི་ཆ་དེ་ཚོ་ཚང་མ་དེ་སེལ་མ་ཤེས་སོང་ན། དེ་ནས་སེམས་རྒྱུད་ཇེ་མི་གསལ་བ་དང་དེ་ནས་རྨུགས་པ་གི་ཇེ་འདྲེས་འདྲེས་རེད་ནས་དུད་འགྲོའི་བློ་རིག་གི་རྒྱུར་འགྱུར་འགྲོ་བ་ལྟ་བུ་དང་། དེ་ཕྱོགས་གཅིག་ནས་ཀུན་སློང་གི་འཕེན་པ་དེ་བོ་ཡིན་རྒྱུ་རེད། ཐེག་པ་ཆེན་པོའི་སེམས་བསྐྱེད་དང་། དེ་ནས་ངེས་འབྱུང་སོགས་དེ་སོགས་ཀྱི་རྩིས་མ་ཟིན་པའི་སྒོ་ནས། སྒོམ་བསྡད་མཁན་དེ་ཚོ་ཕྱིན་ཅི་ལོག་དེ་ནས་སྒོམ་སྟངས་ཕྱིན་ཅི་མ་ལོག་ཀྱང་ཟེར། ད་དགེ་བ་གི་ངོ་བོ་ལ་ཡར་བཞུར་ཐོག་ནས་སྒོམ་སྟངས་ཕྱིན་ཅི་མ་ལོག་ཀྱང་མྱ་ངན་ལས་འདས་པ་དང་ཁམས་གོང་མའི་རྒྱུར་འགྱུར་བ་སྟེ། ད་བྱང་ཆུབ་ཀྱི་སེམས་དང་། དེ་ནས་རྗེས་ཀྱི་ཐེག་པ་ཆེན་པོ་བྱང་ཆུབ་ཀྱི་ས་ལ་བསྔོ་བ་ལ་སོགས་པ་དེ་ཚོ་གིས་མ་ཟིན་པའི་སྒོ་ནས། ཞི་ལྷག་སྤྱིར་བཏང་དེ་ཚོ་སྒོམ་ན་དེ་ནས་ཞི་བ་ཕྱོགས་གཅིག་པའི་མྱང་འདས་ཟེར་ཏེ་ཉན་ཐོས་རང་རྒྱལ་དེ་སོགས་ཀྱི་རྒྱུ་ཉིད་དུ་འགྱུར་འགྲོ་བ་དང་། ཡང་ན་བསམ་གཏན་གྱི་དངོས་གཞི་དང་གཟུགས་མེད་ཀྱི་དངོས་གཞི་སྤྱིར་བཏང་དེ་ཚོ་དེ་ཁམས་གོང་མ་ཞེས་བྱ་གི་རྒྱུར་འགྱུར་བ་སྟེ། ད་དེ་རྣམས་ཀྱང་གནས་སྐབས་ཀྱི་དབང་དུ་བྱས་བཞག་ན་ངན་སོང་གི་སྡུག་བསྔལ་མྱོང་མི་དགོས་ཟེར། དེ་ནས་མཐོ་རིས་ཀྱི་བདེ་བ་ཐོབ་བྱེད་ཀྱི་རྒྱུ་ཙམ་དུ་འགྱུར་སོང་ན་ཡང་། དེ་ནས་ཕུགས་ཐག་རིང་ས་དང་རྒྱ་ཆེ་ས་ནས་བསམ་བློ་ཅིག་གཏོང་དགོས་པ་ཡིན་ན། འཁོར་བའི་གནས་རིས་ཀྱི་ནང་ཚན་དུ་ན་ཚུད་ཚར་དུས་མཐོ་རིས་ཟེར་འདུག་རྒྱུ་དེ་ཡང་དོན་གྱིས་ན་སྡུག་བསྔལ་རེད་ལ། དེ་ཡིན་དུས་ལ་འཁོར་བ་རེད་ལ། དེ་ཡིན་དུས་ལ་དེའི་རྒྱུ་ལ་མ་འགྱུར་བ་ད་ལྟ་སྐབས་སུ་བབ་པ་འདི་ཕར་ཕྱིན་དྲུག་གི་ནང་ཚན་དུ་གྱུར་པའི་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་ཟེར་འདུག་རྒྱུ་དེའི་གི་གྲངས་དེ་ལ་འགྲོ་དགོས་རེད། དེའི་གྲངས་སུ་འགྲོ་བ་ཡིན་ན། དེ་ནས་སངས་རྒྱས་སྒྲུབ་བྱེད་ཀྱི་སྒྲུབ་ཐབས་ཐེག་པ་ཆེན་པོའི་ལམ་གྱི་ངོ་བོ་གཅིག་ལ་འགྱུར་འགྲོ་བ་ཡིན་དུས་ལས། དེའི་ལམ་གྱི་ངོ་བོ་ཉིད་དུ་འགྱུར་བར་བྱེད་པ་ལ་དེའི་ལྡོག་ཕྱོགས་ཀྱི་རྣམ་གཡེང་དེ་ངོས་བཟུང་བ་རེད་དུས་ལས། དེ་ནས་ད་ལྟ་ཁམས་གོང་མའི་རྒྱུར་འགྱུར་བ་དང་དེ་ནས་མྱང་འདས་འོག་མ་གཉིས་ཀྱི་རྒྱུར་འགྱུར་བ་དེ་རྣམས་ཀྱང་སྐབས་སུ་བབ་པའི་སྤང་བྱ་འདྲ་རེད་འགྲོ་ལ། གཉིས་པ་དེའི་ཉེས་པ་བསམ་པ་ལ་གཉིས་ཏེ། ཚེ་འདིའི་ཉེས་པ་དང་ཤི་བ་གཏན་གྱི་བདེ་བ་འཇོམས་པའོ་གསུངས། དེའི་ནང་ནས་དང་པོ་ཚེ་འདིའི་ཉེས་པ་ནི་སྤྱོད་འཇུག་ལས། སེམས་ནི་རྣམ་པར་གཡེང་བའི་མེ། ཉོན་མོངས་མཆེ་བའི་ཕྲག་ན་གནས། ཞེས་གསུངས་པས་གསུངས་རེད། དེ་ནས་རང་ལས་དུས་རྒྱུན་པ་དགེ་མི་དགེ་གི་དེ་ནས་རྟོག་པ་ག་འདྲས་ཀྱི་བྱུང་ཐད་ལས་རང་གི་བྱ་ར་ཙམ་ཡང་མི་བཟོ་བ། ཁོ་ཡིད་མ་ལངས་གི་ངང་ཟེར་མི་འགྲོ་ལ་དུད་འགྲོ་ཟེར་ནས་ཅིག་ལྷག་སོང་བ་ཡིན་ན། ཉོན་མོངས་མང་པོ་སྐྱེ་ས་གི་གོ་སྐབས་གྲངས་མེད་ཅིག་འདྲེན་འགྲོ་ཤོར། དེ་ཡིན་དུས་ལས་དེ་འདྲ་བྱས་ནས་ད་སེམས་དྲན་ཤེས་དང་བག་ཡོད་ཀྱི་སྟེང་ནས་མི་འཚོ་མི་དགེ། དེ་ནས་རྟོག་པ་གང་ཤར་ཡོད་ག་འདྲ། དེ་ནས་རྟོག་པ་གི་ངོ་ལ་ཤར་འོང་ན་དེ་རྐྱང་རྐྱང་གི་རྗེས་འདེད་བྱས་ནས་དེ་འདྲ་བྱས་ནས་ངན་ལང་གི་ལོག་སོང་བ་ཡིན་ན། ཉོན་མོངས་མཆེ་བའི་ཕྲག་ན་གནས་ཟེར་འོང་དུས་ལས་ཉོན་མོངས་པ་གཅན་གཟན་གདུག་པ་ཅན་ལྟ་བུ་གི་མཆེ་བ་གི་ཕྲག་ན་དེ་དེའི་བར་ན་གནས་ཞེས་གསུངས་པས་ན། སེམས་རྣམ་པར་གཡེང་བའི་མེ་ནི་ཆུར་གསོར་དུ་མ་ཆུད་པའམ། རྟ་རྒོད་ལ་མི་ཆགས་པ་ཞོན་པ་ལྟར་རང་སྡུག་ཅིང་གསོ་མི་བཟོད་གསུངས་རེད། དཔེར་ན་ཞིང་ཆུ་མ་ལྟ་བུ་ཡིན་ན། དེ་ནས་ཆུ་དྲངས་ས་ཁོ་རང་ཆུ་གི་ཆུ་བ་ཡོད་རེད་ལས། དེ་ཆུ་གི་ཆུ་བ་དེ་འདྲ་ནང་ལ་ཡག་པོ་ཕར་འགྲོ་འདོད་མི་ཆུ་དེ་ཡིན་ན་དེ་ག་ན་ཁྲིད་དྲན་ན་ཁོ་དེ་རེད་ལས། དེ་དེ་འདྲ་གི་ཆུ་གི་ཆུ་བ་ནང་ལ་ཆུ་ཡུར་ནང་ལ་ཡག་པོ་བྱས་ན་མི་འགྲོ་འདོད་མི་གི་ཆུ་དེ་ཚོ་ཡིན་ན། དེ་ནས་ཁྲིད་དགོས་ས་དེ་ན་ལ་ཆུ་དེ་སླེབས་མི་འདུག་དེ་ནས་མི་དགོས་ས་གི་དེ་ནས་ས་གཞན་དག་ལ་ཆུ་བོ་ཤོར། དེ་དེ་འདྲ་རེད་འགྲོ་རེད་ལས་ཆུ་གསོར་དུ་མ་ཆུད་པ་ཟེར། དེ་ནས་རྟ་རྒོད་ལ་མི་ཆགས་པ་ཞོན་པ་ལྟར་དེའི་ཕྱག་གི་ས་དེ་ལྷོག་དེ་ལ་འདུག་མི་རྐང་པ་ཆགས་སོང་དོན་དག་རེད་འདུག་ལ། དེ་ཡིན་དུས་རྟ་རྟ་རྒོད་ཡིན་པ་ཞིག་ལ་མི་རྐང་པ་ཆགས་བསྡད་མཁན་གྱིས་ཞོན་འོང་ན། དེ་ནས་ཞོན་མི་དོ། དེ་ནས་དཀའ་ལས་ཐུག་ལེ་རེད་གསུངས་རེད། སོ་མི་སོད་ཅིང་ཟེར། དེ་འདྲ་ད་དེ་དཔེ་རེད། དེ་ནས་རྟ་རྒོད་ལ་མི་ཆགས་པ་ཞོན་པ་ལྟར། དེ་ནས་སེམས་རྣམ་གཡེང་འབའ་ཞིག་གི་གཞན་དབང་དུ་གྱུར་སོང་བ་ཡིན་ན། རང་གི་སེམས་དེ་ད་སོར་དུ་མི་ཆུད་པའི་ཆུ་ལྟ་བུ། ཆུ་ཡུར་གྱི་ནང་དུ་གྲོང་མ་དོག་བསྡད་ལེ་གི་ཆུ་དེ་གི་ཆུ་ལྟ་དེ་རེད་རྒྱུ་དེ་ད་རང་གི་བསམ་པ་དེ། དེ་ནས་ཅི་ཟེར་གི་རེད་གོ། མ་མཐའ་མི་དགེ་བའི་གི་བསམ་པ་ལ་མ་འགྱུར་བར་དགེ་སེམས། དེ་ནས་དེའི་གི་སྟེང་དུ་ཐེག་པ་ཆེན་པོའི་གི་ཆོས་གཞིར་བཞག་བྱས་པ་ཡིན་ན། རྒྱུན་པར། དེ་ནས་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་ཚང་མ་གི་སྐབས་དེ་ནང་ལ་ཐེག་པ་ཆེན་པོའི་ཆོས་དང་འབྲེལ་བ་ཡོད་མཁན་ཅིག་གི་བསམ་པ་གི་ནང་དུ་ལ་ཡ་ཁྲིད་དགོས་རྒྱུ་ཡིན་པ་ལ་ཆུ་འདྲ་ཅིག་ཡིན་ན། དེ་ནས་ཆུ་གི་ཆུ་བ་ཆུ་གི་ཡུར་བ་གང་ཞིག་ཡོད་པ་དེའི་ནང་ནས་ཕར་དེ་ནས་ཁྲིད་གཏོང་དགོས་པ་བཞིན་དུ་རང་གི་བསམ་པ་དེ་མི་དགེ་བ་དང་ལུང་མ་བསྟན་གྱི་དབང་དུ་མ་གྱུར་པ། ཐེག་པ་ཆེན་པོ་གི་དེ་ནས་ཆོས་ཀྱི་ངོ་བོ་རེད་གསུང་མཁན་གྱི་བསམ་པ་གཅིག་གི་ནང་དུ་ཡར་ཁྲིད་དགོས་རྒྱུ་ཡིན་ན་ཡང་། རྣམ་གཡེང་ཟེར་མི་དེ་གི་དེ་ནས་ལྷད་ཤོར་སོང་བ་ཡིན་ན། ཡང་ན་མི་དགེ་བ། ཡང་མིན་ན་ལུང་མ་བསྟན། དེ་འདྲ་ཞིག་གི་ངང་དུ་ན་ལ་དུས་ཚོད་རིང་ཤོས་དེ་ཤོར་འགྲོ་ནི་རེད་མ་གཏོགས་པ། དེ་ནས་ད་ལྟ་འདི་གི་དེ་ནས་བསམ་པ་དེ་ཆོས་ལ་ཆུ་ཁྲིད་ཐུབ་ལེ་མ་རེད་གསུངས་རེད། དེ་ཡིན་དུས་འགལ་རྐྱེན་གཙོ་བོ་དེ་རྣམ་གཡེང་རེད་གསུངས་རེད། རྟ་རྒོད་ལ་མི་ཆགས་པ་ཞོན་པ་ལྟར་རང་སྡུག་ཅིང་སོ་མི་སོད། དེ་ནས་དེའི་སྟོབས་ཀྱིས་དེ་ནས་རང་གི་རྒྱུད་དེ་དྲན་ཤེས་བག་ཡོད་ཀྱི་ཚུལ་ཚོགས་མ་ཚང་མ་ལྡོག་ནས། རང་ག་ཁོ་རང་ཅི་བྱུང་གང་ཁག་གི་ངང་དུ་ལ་རང་གི་བསམ་པ་དེ་ཅིག་ངོ་ག་ལ་ཡིན་ན། ད་ལས་དང་པོ་པའི་སྐབས་ལ་རེ་གཙོ་བོ་འདི་སོགས་དེ་ཡིན་དུས། ལྷན་སྐྱེས་ཀྱི་བློ་དེ་ཆགས་སྡང་གི་ཆ། དགྲ་གཉེན་རེ་དོགས་ཀྱི་ཆ་དེ་ལས་གོམས་ཆ་ཆེན་པོ་རེད། ངན་ལོང་སྡུག་མོ་ལོ་ཚ་བ་དེ་འདྲ་ཅིག་རེད་གསུངས་དུས། དེ་ནས་གཞན་ཡང་སྡུག་ཅིང་སོ་མི་སོད་པ་ལ་གཞོལ་འོང་ལེ་རེད་གསུངས་རེད། དེའི་སྟོབས་ཀྱིས་དེ་ནས་སེམས་ཕྱིན་ཅི་ལོག་སྣ་ཚོགས་ལ་འཇུག་ཅིང་གསུངས། སེམས་སྤྱོད་པ་ཕྱིན་ཅི་ལོག་སྣ་ཚོགས་ལ་འཇུག་ཟེར་ན་ཆོག་ས་རེད། གང་ལྟར་བསམ་པ་དེ་རྣམ་གཡེང་གི་གཞན་དབང་དུ་གྱུར་ནས་དེ་འདྲ་རེད་འོང་ན། དེ་ནས་ལུས་པོ་གི་ཐོག་ནས་ཕྱིན་ཅི་ལོག་སྣ་ཚོགས་ལས་འདོད་མི་དང་། བསམ་པ་གི་ཐོག་ནས་ཕྱིན་ཅི་ལོག་གི་ལས་ཀ་སྣ་ཚོགས་པ་དེ་ནས་ལས་འདོད་དེ་འདྲ་བཤད་འོང་ལེ་རེད་གསུངས་རེད། དེའི་སྟོབས་ཀྱིས་སེམས་ཕྱིན་ཅི་ལོག་སྣ་ཚོགས་ལ་འཇུག་སྙིང་འདོད་ཅིང་། ཕུང་ཁྲོལ་སྣ་ཚོགས་བཤད་ནས་དེ་ནས་མི་ཚེ་ཕལ་ཆེར་ཟད། དེ་ནས་དེ་འདྲ་བྱས་ནས་ཕུང་ཁྲོལ་སྣ་ཚོགས་པ། ཆོས་མིན་གྱི་བྱ་བ་སྣ་ཚོགས་པ། བག་མེད་ཀྱི་བྱ་བ་སྣ་ཚོགས་པ་དེ་སྒྲུབ་སྒྲུབ་སྒྲུབ་ནས་དེ་ནས་མི་ཚེ་ཟད་ནས། དེ་ནས་འཆི་རན་ཁ་ལ་སླེབས་འོང་དུས་ལས། དེ་ནས་སྒྲུབ་མི་ཉན་ལས་མང་པོ་ཅིག་སྒྲུབ་ཚར། སྒྲུབ་དགོས་ལས་ཀྱི་དོན་དག་སྣེ་གཅིག་མ་འགྲུབ་ཟེར་མི་འགྲུབ། དེ་འདྲ་ཅིག་གིས་ཚེ་མཇུག་ཅིག་ལ་སླེབས་འོང་དུས་འགྱོད་པ་བརྒྱ་ཆ་བརྒྱ་སླེབས་འོང་ལེ་རེད་གསུངས་རེད། དེ་ཡིན་དུས་ལས་འཆི་བའི་ཚེ་ན་འགྱོད་པ་དང་བཅས་ནས་འཆི་བར་འགྱུར་རོ་གསུངས་རེད། དེ་ཡིན་དུས་དེ་ཚེ་འདིའི་ཉེས་པ་གསུངས་རེད། དེ་ནས་སྐྱེ་བ་གཏན་གྱི་བདེ་བ་འཇོམས་པ་ཞེས་བྱ་བ་གཉིས་པ། སྐྱེ་བ་གཏན་གྱི་བདེ་བ་འཇོམས་པའང་སྤྱོད་འཇུག་ལས། དེ་ཡང་རྣམ་གཡེང་གོམས་པས་ནི། ལྡོག་པའི་ཐབས་ནི་ག་ལ་ཡོད་ཅེས་གསུངས་པས་གསུངས་རེད། ད་དེ་གསུངས་དུས་རྣམ་གཡེང་ཟེར་རྒྱུ་དེ་ལ་ངན་ལོང་རུ་ལོབས་ནས་ཡུན་རིང་པོ་ལས་དེ་ནས་གོམས་སོང་བ་ཡིན་ན་ལྡོག་ཧ་ཅང་དཀའ་མོ་རེད་གསུངས་རེད། དེ་ཡིན་དུས་དེ་ཡང་རྣམ་གཡེང་གོམས་པས་ནི། ལྡོག་པའི་ཐབས་ནི་ག་ལ་ཡོད་ཅེས་གསུངས་པས་ན། རི་གཟར་པོ་ལས་ཆུ་དྲག་འབབ་པའམ། ད་རི་གཟར་པོ་གཟར་གོ་དེ་འདྲ་ལ་ཆུ་དྲག་པོ་ཅིག་འབབ་འོང་ན། དེ་དེའི་ཆུ་ལོག་དེ་ཕར་ལྡོག་དགོས་དུ་དྲན་ན་ལས་ཆུ་དྲག་གི་ལྡོག་ཐུབ་ལེ་མ་རེད་གསུངས་རེད། སྲེད་པ་ཅན་ཟ་རྒྱན་ལ་ཞུགས་པ་ལྟར་ཞེས་དཔེར་ན་ད་འདི་རྣམ་གཡེང་གོམས་སོང་བ་དེ་ལ་དཔེ་ལེན་འོང་དུས་ལས། རྩེད་མོ་འདྲ་ཅིག་ཡིན་ན་དཔེར་ན་བག་འདྲ་ཅིག་དེ་ནི་འདྲིས་ཤོག་འདྲ་ཅིག་དེ་འདྲ་དང་པོ་རྒྱག་ཤེས་ལ་མི་ཤེས་ལ་ཆེན་ཅིག་དང་དེ་ཡུན་རིང་པོ་རིང་པོ་བརྒྱབ་ནས་གོམས་སོང་མཁན་ཅིག་ནི་སྡུག་དགོས་ན་དེ་ནི་ཡུན་རིང་གོམས། དེ་ནས་དེ་འདྲ་རེད་ཚར་མཁན་དེ་ཚོ་སྲེད་པ་འདྲ་དེ་ཆེ་ཆེ་ཡོད་ས་རེད་ལས། དེ་དེ་མ་ཡིན་པའི་གི་དེ་ནས་དཔེར་ན་སྤོ་ལོ་རྐང་རྒྱག་རྒྱུ་གི་འགྲན་བསྡུར་ལྟ་བུའམ། ཡང་མ་ཡིན་པ་ད་དེ་མ་ཡིན་པའི་གི་རྒྱན་བཞག་ནས་རྩེད་མོ་རྩེ་རྒྱུ་གི་རིགས་གང་རུང་བ་ཞིག་ལ། དུས་ཡུན་རིང་པོ་ལ་ང་རང་སེམས་དེ་གཅིག་གོམས་གཅིག་འདྲིས་གཅིག་ལོབས་དེ་འདྲ་ཅིག་རེད་རྒྱུ་སོང་ན། དེ་ནས་དེ་ལས་བློ་དེ་ཚུར་ལྡོག་དགོས་ན་ལས་ཅི་རུང་གི་དེ་ནས་ལྡོག་ཐུབ་ལེ་མ་རེད་གསུངས་རེད། དེ་སོང་འདི་ལས་དེ་ཟ་རྒྱན་འམ་ད་རྒྱན་བཞག་དགོས་རྒྱུ་རྩེད་མོ་རྩེ་ནས་རྒྱན་འཇོག་འདོད་ཀྱི་དེ་འདྲའི་གི་དོན་དེ་ལ་སྲེད་པ་ཆེན་པོ་གང་སོང་མཁན་གྱི་གང་ཟག་དེ་ཡི་བློ་ལྡོག་མི་ནུས་པ་ལྟར་དུ་གསུངས་རེད། རྣམ་གཡེང་ཟེར་མི་དེ་གཅིག་གོམས་སོང་བ་ཡིན་ན་སེམས་རྣམ་པར་གཡེང་བ་ལྡོག་དཀའ་ལ་གསུངས་རེད། གོམས་སོང་ན་གསུངས་རེད། སེམས་རྣམ་པར་གཡེང་བ་ལྡོག་དཀའ་ལ། དེའི་སྟོབས་ཀྱིས་མི་དགེ་བ་སྣ་ཚོགས་བྱས་ནས་འཁོར་བ་དང་ངན་སོང་གི་རྒྱུར་འགྱུར་རོ་གསུངས། ད་འདི་རྣམ་གཡེང་ཟེར་རྒྱུ་དེ་ལ་སྤྱིར་བཏང་ནས་བཤད་ན་ཕྲ་རགས་མང་པོ་འདྲ་ངོས་བཟུང་རྒྱུ་ཡོད་ས་རེད། དེ་ཡིན་དུས། དེ་ནས་ཆེས་ཐོག་མ་འདྲ་དེ་ལས་གལ་ཆེ་བ་དེ་རྣམ་གཡེང་ཟེར་རྒྱུ་དེ་ངོས་ཟིན་རྒྱུ་དེ་ཡིན་ས་རེད། དེ་རྣམ་གཡེང་ཟེར་རྒྱུ་དེ་ངོས་བཟུང་དགོས་ན་དེ་རྣམ་གཡེང་དང་རྣམ་གཡེང་མ་ཡིན་པའི་གི་བསམ་པ་དེ་དེ་ཚོ་ཚང་མ་ཤེས་རྗེས་ནས་དང་པོ་ཚུར་ངོ་ཤེས་རྫས་ཀྱི་བློ་དེ་སེམས་བྱུང་ཤེས་བཞིན་ཟེར་འདོད་མི་གི་སེམས་བྱུང་དེ་རེད། ཤེས་བཞིན་ཟེར་འདོད་མི་གི་སེམས་བྱུང་དེ་གིས་དེ་ནས་རགས་པ་རགས་པ་ནས་བཤད་བཞག་ན། དེ་ནས་དེ་ལ་གོ་བ་ལེན་རྒྱུ་ཡོད་རེད་ལ། ཕྲ་ཕྲ་མཉམ་གཞག་ལྟ་བུའི་གི་སྐབས་ལ་བཞག་རྒྱུ་ཅན་གྱི་ཤེས་བཞིན་ཡང་གོ་བ་ལེན་ཆོག་ལ་འདྲ། དེ་ཡིན་དུས་ལས་ཤེས་བཞིན་དེ་བློ་རིག་དེ་ནས་སེམས་བྱུང་འཇུག་པ་རྩིང་པོ་ཅན་དེ་ཚོ་གི་ནང་ལ་ཡང་ཤེས་བཞིན་ཡོད་ཆོག་རེད་ལ། དེ་ནས་སེམས་བྱུང་གི་འཇུག་པ་ཕྲ་རེ་སོང་ས་དེ་ཚོ་གི་ཐོག་ལ་ཡང་ཤེས་བཞིན་དེ་ཡོད་ཆོག་འདུག་ལ་རེད། དེ་བཟུང་དུ་ཕར་གོ་བ་རགས་པ་གི་ཐོག་ནས་བཤད་དགོས་ན་ཤེས་བཞིན་ཟེར་རྒྱུ་དེ་ངོས་མི་ཟིན་གྱི་ཅི་ཡང་རང་གི་རྒྱུད་ལ་ཡོད་འདུག་ཅི་དེར་བསྟན་དུས། དཔེར་ན་རང་གི་བསམ་བློ་གི་ཐོག་ལས་དུས་རྒྱུན་བསམ་བློ་ཅི་འདྲ་ཅིག་གཏོང་ལྟར་དུ། ཡུལ་ག་འདྲ་ཅིག་ལ་དགའ་ཞེན་བྱེད་ལྟར་དུ། ག་འདྲ་ཅིག་ལ་དོགས་པ་འདྲ་བཟོ་ལྟར་དུ། ག་འདྲ་ཅིག་ལ་ཡིད་ཆེས་བྱེད་ལྟར་དུ། ག་འདྲ་ལ་བློ་གཏད་བཟོ་དུ། སེམས་ཀྱི་ཕུགས་ཀྱི་རེ་བ་འདྲ་དེ། དེ་ནས་སེམས་ཀྱི་དམིགས་པ་གཏད་ས་གཙོ་བོ་འདྲ་དེ་ག་འདྲ་ཅིག་རེད་འདུག་དེ་ནས་ཡང་མིན་ན་རང་གི་རྒྱུད་ལ་ཆོས་ནང་ལ་བཤད་དགོས་རྒྱུ་གི་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དང་དད་པ་དང་ངེས་འབྱུང་གི་བཟོ་ལྟ་དེ་ཚོ་ག་ཚད་ཅིག་འདུག་དེ་ནས་དེ་མ་ཡིན་པའི་གི་ཁོང་ཁྲོ་དང་ཕྲག་དོག་དང་ང་རྒྱལ་དང་སེར་སྣ་ལ་སོགས་པ་དེའི་གི་བློ་དེ་ལྗིད་ཚད་ཆེ་ཆུང་ག་ཚད་ཅིག་ང་རང་གི་དུས་རྒྱུན་གྱི་བསམ་པ་གི་ནང་ལ་ག་ཚད་ཅིག་འོང་དུ་ལྟ་ནས་དེ་འདྲ་བྱས་ནས་ང་རང་གིས་ང་རང་ལ་ཕར་ཅིག་བལྟ་དགོས་ལེ་ཡིན་ན་དེ་ཤེས་འདུག་མཛད་ཀྱི་འདུག་ལེ། ང་རང་གི་བསམ་པ་དེ་བཟང་ངན་ག་འདྲ་ཅིག་འདུག་ཁ་སང་གི་བསམ་པ་དང་དེ་རིང་གི་བསམ་པ་གཉིས་ལ་འགྱུར་ལྡོག་ཅི་འདུག་དེ་ནས་བཤད་གྲྭ་ནང་ལ་ཞུགས་མ་ཞུགས་གོང་དཔེ་ཆ་ཡོད་མ་བལྟས་གོང་གི་དེའི་དུས་རྒྱུན་གྱི་ང་རང་གི་འཚོ་བ་གི་ནང་ནས་བསམ་བློ་གཏོང་སྟངས་ཀྱི་དེའི་ང་རང་གི་བསམ་པ་དེ་དང་། དེ་ནས་ད་ལྟ་བཤད་གྲྭ་ནང་ཚུར་ཞུགས་ཚར་ནས་ཆོས་སློབ་སྦྱོང་བཟོ་འོང་རྒྱུ་གི་དུས་སྐབས་དེ་གཉིས་ཀྱི་བར་ལ་ང་རང་གི་བསམ་པ་དེ་ལ་ཧེ་བག་ཅི་འདྲ་ཅིག་འཇུག་སོང་། དེ་ནས་བཤད་གྲྭ་ནང་ཞུགས་ཚར་བའི་སྐབས་ལ་ཡིན་ན་ཡང་ལོ་དང་པོའི་སྐབས་དང་ལོ་གཉིས་པ་གི་སྐབས་དང་ཡང་ན་ལོ་ལྔ་དྲུག་གི་ཡར་སྔོན་དང་། དེ་ནས་ད་ལྟ་གི་ལོ་ལྔ་དྲུག་གི་རྗེས་ལོ་10་གི་རྗེས་ཟེར་མི་དེ་ཚོ་གི་སྐབས་ལ། དེ་ནས་བསམ་པ་དེ་ལས་དེ་ནས་འགྱུར་བ་ག་འདྲ་ག་འདྲ་ཐེབས་ད་དེ་འདྲ་ཟེར་ནས་ང་རང་གིས་ང་རང་ལ་ཚུར་ཁ་ནང་ལ་ཕྱོགས་ནས་ཅིག་བལྟ་འོང་ལེ་ཡིན་ན། དེ་ནས་རང་གི་སེམས་ཀྱི་སེམས་བྱུང་གི་འགྱུར་བ་ཡོད་ཚད་ཚང་མ་དེ་ངོས་བཟུང་ཐུབ་མཁན་ཅིག་གི་དེ་ནས་ཤེས་པ་ཅིག་འདུག་ལ་དེ་ཤེས་བཞིན་ཟེར་ཆོག་རེད། ད་ཕར་རགས་པ་རགས་པ་འདྲ་བྱས་དགོས་ན་ཤེས་བཞིན་ཟེར་གྱི་འདུག་དེ་འདྲ་དེར་ཟེར། ད་དེ་ཤིན་ཏུ་སྤྱིར་བཏང་གལ་ཆེན་ཡིན་ས་རེད། དེ་ཡིན་དུས། དེ་ནས་དུས་རྒྱུན་དུ་ད་ང་རང་གིས་ང་རང་སྡུག་པོ་ཅིག་བཟོ་དགོས་དྲན་མི་ཆེན་ཅིག་དང་། ང་རང་གིས་ང་རང་གི་བསམ་པ་དེ་ཇེ་སྡུག་ལ་གཏོང་དགོས་དྲན་མི་འདྲ་ཅིག་དང་། དེ་ནས་ང་རང་གིས་ང་རང་སྤྱོད་པ་ཇེ་སྡུག་ལ་གཏོང་དགོས་བསམ་མི་ཅིག་དང་། ང་རང་གིས་ང་རང་རྨོངས་པ་ཇེ་རེ་རེ་གཏི་མུག་ཇེ་ཆེ་གཏོང་དགོས་དྲན་མི་འདྲ་དེ་འདྲ་བཟོ་ནས་རང་གིས་རང་ལ་གནོད་པ་བཟོ་དགོས་དྲན་མི་ཆེན་ཅིག་དེ་འཇིག་རྟེན་མི་ཅིག་དེ་ཡོད་མ་རེད་ལས། དེ་འཇིག་རྟེན་མི་གཅིག་ང་རང་གིས་ང་རང་སྡུག་པོ་བཟོ་དགོས། དེ་ནས་སོང་ནས་དེ་འདྲ་ཁྲིད་དགོས་དྲན་མི་གཅིག་མེད་ན་ཡང་། རེད་རྒྱུ་དེ། དེ་ནས་རྒྱུ་དེ་རང་གིས་རང་སྡུག་མ་བཟོ་མཛད་གི། དེ་ནས་དོན་དག་དེ་ལ་མང་པོ་ཞིག་བེད་སྤྱོད་འདྲ་དེ་གཏོང་རྒྱུ་དེ་དེ་འདྲ་མང་པོ་རེད་ཤོར་འགྲོ་གི་ཡོད་རེད། དེ་དེ་རེད་འགྲོ་རྒྱུ་གི་དེ་ནས་གནད་དེ་ཡང་གཙོ་ཆེ་ཤོས་འདྲ་ཅིག་བཤད་དགོས་ན། འདི་གི་ཤེས་བཞིན་དེ་གི་དུས་རྒྱུན་པ་རང་གི་སྒོ་གསུམ་དེ་ལས་ཞ་ར་སྤུས་གཙང་གི་བཟོ་མི་བཟོ་དེ་རང་ད་གནད་འགག་རེད་དེ་ཡོད་རེད་བསམ་བསམ་འདྲ་ཅིག་རེད། དེ་ཡིན་དུས་བླང་དོར་བཟོ་འོང་རྒྱུ་དེ་ཤེས་བཞིན་མ་རེད། བླང་དོར་བཟོ་རྫས་འདྲ་དེ་ཤེས་བཞིན་ཅིག་མ་རེད་དེ། དེ་ནས་མདོ་རྡོག་རྡོག་བཤད་དགོས་ན། དེ་ནས་རང་གི་བསམ་པ་གི་ཐོག་ཏུ་ན་ལ་ཡག་ཉེས་ཅི་རེད་དེ་ཅི་དྲན་དེ་ཅི་བསམ་དེ་འཕོ་འགྱུར་ཅི་འདྲ་འགྲོ་དེ་ལྟ་ནས་དུས་རྒྱུན་པ་དེ་འདྲ་བཟོ་ནས་ཤེས་འདུག་མཛད་ཀྱི་ཡོད་རྒྱུ་དེ་ཙམ་ཞིག་ལ་རགས་པ་རགས་པ་གི་ཐོག་ནས་བཤད་དགོས་ན་ཤེས་བཞིན་ཟེར་རྒྱུ་དེ་དེ་འདྲ་ལ་གོ་ཆོག་ལེ་རེད། དེ་ནས་ཕྲ་ས་ཕྲ་ས་ནས་བཤད་དགོས་པ་ཡིན་ན། དེ་ནས་ཆོས་རྣམས་ཀྱི་གནས་ལུགས་མཐར་ཐུག་ཐོས་བསམ་གྱི་སྒོ་ནས་གཏན་ལ་དབབ། དེའི་དོན་རྩེ་གཅིག་ཏུ་མཉམ་བཞག་གི་སྒོ་ནས་སྒོམ། སྒོམ་འོང་དུས། དེ་ནས་བདག་མེད་གཉིས་ཀྱི་དོན་ལྟ་བུ་ལ་རྩེ་གཅིག་ཏུ་མཉམ་པར་བཞག་པའི་གནས་སྐབས་ཀྱི་མཉམ་བཞག་གི་བློ་དེ་ཉིད་རང་གི་དམིགས་པ་གི་ཐོག་ཏུ་གནས་ཨེ་འདུག་མི་འདུག་ངོས་ཟིན་མཛད་ཀྱི་ཤེས་བཞིན་ཕྲ་བ་དེ་ཡང་ཤེས་བཞིན་རེད། དེ་འདྲ་སོང་དུས་མདོར་ན་ཕྲ་བའི་ཕྲ་བ་ཆོས་ཉིད་ཀྱི་སྟེང་དུ་མཉམ་པར་བཞག་པའི་སྐབས་ནས་ རགས་པ་དུས་རྒྱུན་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་བྱེད་པའི་དུས་སྐབས་ཀྱི་བར་ཏེ། ཚང་མ་གི་སྐབས་ལ་རང་གི་རྒྱུད་ལ་དགེ་མི་དགེ་ལུང་མ་བསྟན་གྱི་བསམ་པ་ག་འདྲས་ཅིག་བྱུང་སྟེ། དེ་ནས་དགེ་མི་དགེ་ལུང་མ་བསྟན་གྱི་ཤེས་རྒྱུན་ག་འདྲ་ཅིག་གིས་གཙོ་ཆེ་ཤོས་རང་གི་རྒྱུད་འདི་བདག་བཟུང་བཟོ་མཁན། དེ་ནས་རང་གི་སྙིང་གི་ནང་དུ་ལས། དེ་ནས་ཚུར་ཡིད་འདྲ་བཟུང་མཁན་གྱི་མི་གཙོ་བོ་དེ། དེ་ནས་ཉོན་མོངས་ཀྱི་བློ་རིག་དེ་རེད་འདུག་གམ། ལུང་མ་བསྟན་གྱི་བློ་རིག་དེ་ཚོ་རེད་འདུག་གམ། དགེ་སེམས་དེ་ཚོ་ཚང་མ་དེ་རེད་འདུག་ད་ནི་དུས་རྒྱུན་པ། ད་ལྟའི་གཙོ་ཤེས་མཁན་དེ་ལས་ཤེས་བཞིན་ཟེར་ལེ་རེད་དེ་ལས་དེ་ཡོད་ན་ད་རྣམ་གཡེང་ཟེར་ནི་གི་འདི་བསམ་གཏན་གྱི་གེགས་འདི་ངོས་ཟིན། དེ་ལྟའི་ངོས་ཟིན་པ་དང་མཉམ་དུ་དེ་ནས་གཉེན་པོ་བསྟེན་རྒྱུ་དེ་དེ་ནས་གཞི་ནས་འོང་དགོས་མི་འགྲོ་ཅི་ཡིན་དུས་ལས་དེ་སྤྱོད་འཇུག་གི་ནང་དུ་ལས་ཡང་ཚིག་བསྡུས་བསྡུས་བྱས་ནས་གསུངས་འོང་དུས། སེམས་བསྲུང་བརྟུལ་ཞུགས་མ་གཏོགས་པ་བརྟུལ་ཞུགས་མང་པོས་ཅི་ཞིག་བྱ་འདྲ་ཟེར་ནས་ཚིག་བསྡུས་བསྡུས་བྱས་ཏེ་དེ་འདྲ་བྱས་སོང་རེད། དེ་ཡིན་དུས་ལས་དོན་ཚིག་བསྡུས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 ་བཟོ་དགོས་པ་ཡིན་ན། དེ་ནས་མང་པོ་ཅིག་བཤད་འདོད་ཀྱི་མེད་གསུངས་རེད། དེ་དོན་དག་གཅིག་ཁེ་རུ་བཤད་རྒྱུ་ཅི་རེད་ཟེར་ན། རང་གི་སེམས་དེ་རང་གིས་བསྲུངས་ནས། དེ་ནས་དེ་ལ་བལྟ་འདུག་རྒྱུ་དེ་རེད་མ་གཏོགས་དེ་གཞན་ཅི་ཡོད་ཟེར་དེ་འདྲ་གསུངས་རེད། དེ་འདྲ་བྱས་ནས་བལྟ་འདུག་དུས། དེ་ནས་ཡར་དཔྱོད་ཤེས་མི་དེ་རེད་འོང་དུས། ད་རྣམ་གཡེང་ཟེར་རྒྱུ་དེ་དང་པོ། སྤོང་བར་བྱེད་པ་ལ། གཉེན་པོ་མ་བསྟེན་གོང་ནས། སྤང་བྱ་ཁོ་རང་ངོས་ཟིན་རྒྱུ་དེ་གལ་ཆེ་ཤོས་ཡིན་ཞིང་། དེ་ནས་རྣམ་གཡེང་ཟེར་རྒྱུ་དེ་ངོས་ཟིན་དགོས་ན་དེ་ངོས་བཟུང་རྫས་དེ་ཤེས་བཞིན་ཟེར་མི་དེ་རེད་ཡོད་རེད། ཤེས་བཞིན་ཞེས་བྱ་བ་དེ་རགས་པ་གི་ཐོག་ནས་བཤད་ན་ད་ལྟ་ཞུས་པ་བཞིན་དུ་རང་གི་བློ་ཡི་འཇུག་པ་རྩིང་པོ་དེ་སོགས་ཀྱི་ཐོག་ནས་དགེ་མི་དགེ་ལུང་མ་བསྟན་ག་འདྲ་ཅིག་ལ་འཇུག་དེ་ལྟ་རྫས་དེ་རེད། ཕྲ་ས་ནས་བཤད་ཡོང་ན་དངོས་པོའི་གནས་ལུགས་བདག་མེད་གཉིས་བདག་ཉིད་ཀྱིས་སྟོང་སོང་བའི་སྟོང་ཉིད་ཀྱི་དོན་ལ་རྩེ་གཅིག་ཏུ་མཉམ་པར་བཞག་ནས་འཇོག་སྒོམ་བཟོ་འོང་དུས་ལ་ཡིན་ན་ཡང་། གནས་ལུགས་སྟོང་ཉིད་ཀྱི་སྟེང་དུ་བློ་གནས་འདུག་གམ། ཡང་ན་ཅི་ཡིན་འདི་ཡིན་མེད་པའི་ངང་དུ་ལས་ཡེངས་འདུག་གམ། དེ་ནས་ཡང་མིན་ན་ཡུལ་གཞན་དང་གཞན་དག་ལ་བློ་འཕྲོ་འདུག་སོགས། མདོར་ན་རང་གི་བློ་ཡི་དམིགས་རྣམ་དེ་ག་ན་ལས་བསྡད་འདུག་ག་ན་ལས་སོང་ཐལ་ཏེ། ཤེས་ཙམ་ཞིག་ཡོད་འདུག་ཅེས་དེ་ལ་ཕྲ་ས་ནས་བཤད་དགོས་ན་ཤེས་བཞིན་ཟེར་ལེ་རེད། དེ་ནས་རྟོག་པ་མེད་པའི་གི་རྟོག་མེད་ཀྱི་ཤེས་པ་མཉམ་གཞག་གི་ཡེ་ཤེས་དུས་ཚོད་ཀྱི་སྐབས་དེ་ན་ལ་ཡང་ཡོད་ཆོག་མཁན་གྱི་ཤེས་བཞིན་དེ་རེད། དེ་རེད། དེ་ལས་དེ་ཡོད་ན་དེ་རྣམ་གཡེང་ངོས་ཟིན་པ་དང་ཡིན་ཟེར། དེ་ཡིན་དུས་ལས་དེ་དེ་འདྲ་བཟོ་འོང་དུས་རྣམ་གཡེང་ཟེར་རྒྱུ་དེ་ལས་ཡུན་རིང་སྤྲང་མོ་གོམས་ཤོར་སོང་ན་དེ་ནི་ལྡོག་མི་ཐུབ་མི་ཐུབ་རེད་རེད་སོང་རེད། སེམས་རྣམ་པར་གཡེང་བ་ལྡོག་དཀའ་ལ་དེའི་སྟོབས་ཀྱིས་དེ་ནི་མི་དགེ་བ་སྣ་ཚོགས་བྱས་ནས་འཁོར་བ་དང་ངན་སོང་གི་རྒྱུར་འགྱུར་རོ་གསུངས་རེད། དེ་བཟོ་དུས་དེ་ནི་ཤ་རའི་ཕྲ་ས་དང་མཉམ་གཞག་འཇོག་སྒོམ་དུས་ཚོད་ས་ནས་མ་བཤད་ན་ཡང་ད་ལྟ་འདི་ནང་རགས་རིམ་རགས་པ་རགས་པ་གི་ཐོག་ནས་ཕར་གོ་བ་ལེན་ནས་དོན་འགྲེལ་བྱས་ཡོང་ན། དུས་རྟག་ཏུ་ད་རང་གི་རང་ལས་ཞིབ་འཇུག་སྤྲང་བཟོ་རྒྱུ་དེ་ཧ་ཅང་གི་གལ་ཆེན་རེད། དེ་བཟོ་དུས། ད་ལྟ་གོང་དུ་ཞུས་པ་བཞིན་དུ་ལོ་རེ་རེ་ལ་རང་གི་བསམ་པ་དེ་ག་ན་འགྱུར་ཏེ། བཟང་པོ་ལ་འགྱུར་འགྲོ་ཡོང་གི་དང་ངན་པ་ལ་འགྱུར་འགྲོ་ལེ་རེད་འདུག་ཉི་མ་རེ་རེ་བཞིན་དུ་བལྟ་འོང་དུས་ལ་དེ་རིང་དང་། དེ་རིང་གི་ཉི་མ་འདི་དང་སང་ཉིན་གྱི་ཉི་མ་འདི་གཉིས་ཀྱི་བར་ལ་ང་རང་གི་བསམ་བློ་དེ་ལ་ཧེ་བག་ཅིག་འགྱུར་སོང་། དཔེ་ཆ་ཐེག་པ་ཆེན་པོའི་གི་ཆོས་འདི་ཚོ་ཚང་མ་ལ་ཐོས་བསམ་དང་སློབ་སྦྱོང་མ་བྱས་གོང་གི་ང་རང་དེ་དང་། དེ་ནས་ཕྲ་ལ་ཕྲན་བུ་དང་། གཞུང་ཞུ་དེ་འདྲ་བཟོ་ཚར་བའི་གི་དུས་སྐབས་དེ་ལ་གཉིས་དེ་ཚུར་བསྡུར་ཡོང་ན། བཟང་ཕྱོགས་ལ་འགྱུར་བ་འགྲོ་དོ་ཨེ་ཐལ། ངན་པ་ཐོག་ལ་འགྱུར་བ་འགྲོ་དོ་ཨེ་ཐལ། ག་འདྲ་ཅིག་རེད་དེ་བལྟས་ནས་རང་གི་རང་ལ་ཟ་ར་བཟོ། རང་གི་རང་ལ་ཞིབ་འཇུག་འདྲ་ཅིག་བཟོ་ནས་དེ་དུད་འགྲོ་ཅིག་བཟོ་འོང་ལེ་ཡིན་ན་ཡང་། དེ་ནས་ཁ་རོག་དོན་མེད་རྣམ་གཡེང་ངང་ལ་ག་འདྲ་རེད་སོང་ཟེར། དེ་ནས་ཅི་འདྲ་རེད་སོང་དེ་ངོས་ཀྱིས་སོང་ལ་རེད་འདུག་ལས། ངོས་ཟིན་རྒྱུ་དེ་དེ་ནས་ཆེས་ཐོག་མ་གལ་ཆེ་ཤོས་འདྲ་ཅིག་ཡིན་ས་རེད་འདུག་ལས། དེ་ནས་དེ་ངོས་མ་ཟིན་ནས་རྣམ་གཡེང་རྐྱང་རྐྱང་གི་རྗེས་དེ་རྣམ་གཡེང་རྐྱང་རྐྱང་ལ་ངན་ལོག་དུད་འགྲོ་རེད་སོང་བ་ཡིན་ན། དེ་ནས་སེམས་རྣམ་པར་གཡེང་བ་ལྡོག་དཀའ་ལ་དེའི་སྟོབས་ཀྱིས་མི་དགེ་བ་སྣ་ཚོགས་བྱས་ནས་འཁོར་བ་དང་ངན་སོང་གི་རྒྱུར་འགྱུར་རོ་གསུངས་རེད། གལ་ཏེ་མཉམ་པར་བཞག་ཀྱང་གསུངས་རེད། དེ་ནས་དེའི་རྣམ་གཡེང་ངོས་ཟིན། རྣམ་གཡེང་གི་དབང་དུ་དབང་མི་ཉན་དུ་དྲན་ནས། མཉམ་པར་བཞག་ཀྱང་རྣམ་གཡེང་ཆེན་པོ་གང་དེ་ཡོད་ན་གསུངས། མ་དག་པའི་སྒོམ་གྱིས་མུ་སྟེགས་ཀྱི་ལུགས་དང་ཕྱིན་ཅི་ལོག་ཏུ་འགྱུར་ཏེ། ཏིང་ངེ་འཛིན་རྒྱལ་པོ་ལས། འཇིག་རྟེན་པ་དག་སྟོང་ཉིད་བསྒོམས་ན་ཡང་། དེ་ཡི་དངོས་པོར་འཛིན་པ་ལྡོག་མི་ནུས། སྟོང་ཉིད་ཡིན་ཟེར་མི་ཅིག་སྒོམ་དེ་འདྲའི་བརྩོན་འགྲུས་བྱས་སྒོམ་བསྡད་ན་ཡང་དེ་འདྲའི་སྒོམ་དེ་ཡིས། ཆོས་དང་གང་ཟག་གཉིས་ལ་དངོས་པོར་འཛིན་པའི་བདག་འཛིན་གཉིས་ཀྱི་གཉེན་པོ་བྱེད་པའི་སྒོ་ནས་དངོས་པོར་འཛིན་པ་དེ་ལྡོག་མི་ནུས། དེ་ཡིས་ཉོན་མོངས་ཕྱིར་ཡང་རབ་ཏུ་ལྡང་ཟེར་འོང་དུས་ལས། དངོས་འཛིན་གཉིས་ཀྱི་གཉེན་པོ་བྱེད་མི་ནུས་པའི་སྟེང་དུ། ཕྱིར་ཡང་རབ་ཏུ་ལྡང་བ་དེ་ཉོན་མོངས་ལྷག་པོ་ཡར་ལྡང་བ་ལ་རེད། ཅི་རེད་ཟེར་ན། ལྷག་སྤྱོད་ཀྱིས་ཟེར་ད་འདི་ཕྱི་རོལ་མུ་སྟེགས་པའི་གི་དྲང་སྲོང་དེ་འདྲ་ཅིག་རེད་འདུག་ལས། དེ་ཡིན་དུས་དེ་ཉིད་ཀྱིས་ནི་ཏིང་ངེ་འཛིན་འདིར་བསྒོམ་བཞིན་ཞེས་གསུངས་པ་ལྟར་དུ། ལྷག་སྤྱོད་ཀྱིས་ལོ་12། སྟོང་ཉིད་ལ་སྙོམས་པར་བཞག་ཀྱང་འབྲས་བུ་ཞི་ལུར་སྐྱེས་པ་ལྟ་བུ་སྟེ་དུད་འགྲོ་ལ་སྐྱེས་སོང་ནི་རེད་གསུངས། ད་འདི་རྣམས་ཀྱི་དུད་འགྲོར་སྐྱེ་རྒྱུ་གི་རྐྱེན་གཙོ་བོ་དེ་འདི་རྣམ་གཡེང་དེ་རེད། རྣམ་གཡེང་དེ་ངོས་མ་ཟིན། རྣམ་གཡེང་དེ་གི་གཉེན་པོ་དེ་བསྟེན་མ་ཤེས། དེ་ནས་དེ་རེད་གསུངས་དུས་ལས་དཔེ་ཆ་ཅིག་བཞག་ན། དུད་འགྲོ་གི་བློ་ཟེར་འདུག་རྒྱུ་དེ། རྨུགས་པ་ཧ་ཅང་ཤུགས་ཆེན་པོ་ཅིག་རེད་ནས་བླང་དོར་གྱི་གནས་དེ། དེ་ནས་མི་ཤེས་འདུག་མི་ཆེན་ཅིག་གི་རྨོངས་པ་ཤུགས་ཧ་ཅང་ཆེན་པོ་ཅིག་ད་དུད་འགྲོ་གི་བློ་ཟེར་དུས་དེ་རེད་ལ། དེ་ནས་རྨོངས་པ་ཧ་ཅང་ཤུགས་ཆེན་པོ་ཅན་གྱི་བློ་རིག་དེ་གི་ཉེ་བར་ལེན་པའི་རྒྱུ་ལྟ་བུ་སྟེ། དེ་ནས་ད་ལྟ་འདི་གི། སྟོང་ཉིད་ལ་བློ་གང་ཡིན་ཟེར་ན་ཡང་འདྲ་ལེ་རེད། ཞི་གནས་སྒོམ་དུ་ཡིན་ཟེར་ན་ཡང་འདྲ་ལེ་རེད་དེ། བློ་འཛིན་མེད་ཀྱི་ངང་དུ་ལ་བཞག་རྨུགས་པ་ནམ་བྱུང་སོང་། དེ་ངོས་མི་ཟིན། དེ་ངོས་མ་ཟིན་དུས་དེ་སེལ་ཐབས་ཀྱི་གཉེན་པོ་དེ་མ་ཤེས་ནས་རྨུགས་པའི་ཐོག་ཏུ་ལ་བློ་དེ་རྒྱུན་སོང་ནས་དེའི་འཕྲོ་དེ་གོམས་སོང་བ་ཡིན་ན། དོན་དུ་དེ་ནི་རང་གི་ཤེས་རབ་འདྲ་དེ་གོང་ནས་གོང་དུ་ཡར་སར་འོང་རྒྱུ་དེ་གི་ལྡོག་ཕྱོགས། རྨོངས་པ་གི་སྟེང་དུ་མགོ་བཙུགས་ནས་རྨོངས་པ་གི་དམིགས་རྣམ་དེ་རྒྱུན་བྱུང་སོང་བ་ལྟ་བུ་ཅིག་ཡིན་དུས་ལས་དུད་འགྲོའི་བློ་རིག་དེ་མངོན་དུ་འགྱུར་འོང་རྒྱུ་ཡིན་དུས་ལས་འབྲས་བུ་ཞི་ལུར་སྐྱེས་པ་ལྟ་བུ་དང་གསུངས་རེད། གཞན་ཡང་བྱམས་པ་དང་སྙིང་རྗེ་ལ་སོགས་པ་མ་ནོར་དུ་ཟིན་ཀྱང་གསུངས་རེད། ད་ལྟའི་སྤྱོད་ཕྱོགས་ཀྱི་ངེས་སུ་བྱམས་པ་ཚད་མེད་དང་སྙིང་རྗེ་ཚད་མེད་ལ་སོགས་པ་དེ་འདྲ་བྱས་ནས་སྒོམ་བསྡད་ནས་དེ་འདྲའི་བྱམས་པ་དང་སྙིང་རྗེ་ཕྲ་ལ་ཕྲན་བུ་དེ་འདྲ་སྒོམ་བསྡད་ན་ཡང་གསུངས་རེད། བྱམས་པ་དང་སྙིང་རྗེ་སྒོམ་སྟངས་ཙམ་གྱིས་དམིགས་རྣམ་གྱི་ཆ་ནས་མ་ནོར་དུ་ཟིན་ཀྱང་དེ་རྐྱང་པས་འཁོར་བའི་རྩ་བ་མི་ཆོད་དེ། རྣམ་འགྲེལ་ལས། བྱམས་སོགས་རྨོངས་དང་འགལ་མེད་ཕྱིར། ཉེས་པ་ཤིན་ཏུ་ཚར་གཅོད་མིན་ཟེར། ཉེས་པ་ཤིན་ཏུ་ཚར་གཅོད་མིན་འོང་། ཤིན་ཏུ་ཉེས་པ་ཚར་གཅོད་མིན་ཏེ། ད་ཟེར་རྒྱུ་དེ་དོན་དུ། གཏན་ཚིགས་དེ་རྨོངས་དང་འགལ་མེད་ཕྱིར་ཟེར་རྒྱུ་དེ་རེད། འདི་རྨོངས་པ་དེ་ཚད་མ་རྣམ་འགྲེལ་ཁོ་རང་གི་གོ་བ་ལྟར་དུ་བྱས་དགོས་ན་ད་འདི་དངོས་བསྟན་དེ་གང་ཟག་གི་བདག་འཛིན་དེ་རེད། དེ་ཡིན་དུས་ལས། གང་ཟག་གི་རང་བཞིན་མི་ཤེས་པའི་གང་ཟག་གི་བདག་འཛིན་མ་རིག་པའམ་རྨོངས་པ་དེ་དང་། བྱམས་པ་སྒོམ་འདོད་མི་གི་བློ་དེ་སྙིང་རྗེ་སྒོམ་འདོད་མི་གི་བློ་དེ་དེ་འཛིན་སྟངས་འགལ་བ་མེད་པའི་ཕྱིར་ན་གསུངས་པ་རེད། གང་ཟག་གི་བདག་འཛིན་དང་བྱམས་པ་གཉིས་པོ་འཛིན་སྟངས་འགལ་བ་མེད་པའི་ཕྱིར་ན། དེ་ནས་ཉེས་པ་ཐམས་ཅད་ཀྱི་རྩ་བ། བདག་ཏུ་འཛིན་པའི་གི་མ་རིག་པ་དེ་ཚར་གཅོད་ནུས་པ་མིན་པ་དེ་དེའི་ས་བོན་སྤོང་མི་ནུས་ཞེས་གསུངས་པ་རེད། བྱམས་སོགས་རྨོངས་དང་འགལ་མེད་ཕྱིར། ཉེས་པ་ཤིན་ཏུ་ཚར་གཅོད་མིན་ཟེར། ཤིན་ཏུ་ཉེས་པ་ཚར་གཅོད་མིན་འདྲ་བཀའ་དྲིན་དང་དེ་འདྲ་ཡོད་ད་ལས། ད་ཟེར་རྒྱུ་དེ། ཁོང་ཁྲོ་ལྟ་བུ་དང་དེ་བཞིན་དུ་ལས་འདོད་ཆགས་ལྟ་བུ་དེ་ཚོ་འགའ་རེ་འགའ་རེ་བྱམས་པ་ཡུན་རིང་པོ་སྒོམ་བསྡད་ན་ཁོང་ཁྲོ་ཆེ་ཆུང་རེ་ཐུབ་རྒྱུ་མགོ་གནོན་ཐུབ་པ་དང་མི་སྡུག་པ་ཡུན་རིང་སྒོམ་བསྡད་ན་འདོད་ཆགས་རགས་པ་མགོ་གནོན་ལྟ་བུ་ཐུབ་བསྡད་ན་ཡང་འདོད་ཆགས་དང་ཞེ་སྡང་གཉིས་ཀྱི་རྩ་བ་དེ་ངའོ་སྙམ་པའི་ང་ལ་བདེན་པར་འཛིན་དུ་འཇུག་གི་བདེན་འཛིན་དེ་ཐུག་བསྡད་ཡོད་རེད་ལས། ངའོ་བདག་གོ་སྙམ་དུ་ང་རང་ཡོད་ང་དངོས་པོ་ཡིན་དྲན་ནས་འཛིན་དུ་འཇུག་གི་དེའི་གི་རྨོངས་པ་དེ། བྱམས་པ་ཁེ་རུ་གི་སྤོང་མི་ནུས། སྙིང་རྗེ་ཁེ་རུ་གི་སྤོང་མི་ནུས། མི་སྡུག་པ་སྒོམ་པ་གི་སྤོང་མི་ནུས་གསུངས་རེད། རྒྱུ་མཚན་ཅི་རེད་ཟེར་ན། སེམས་ཅན་ཐམས་ཅད་བདེ་བ་དང་ལྡན་ན་དྲན་རྒྱུ་དེ་དང་། དེ་ནས་བདག་འཛིན་གཉིས་པོ་དེ་འཛིན་སྟངས་འགལ་ཡོད་ལ་མ་རེད་ལས། ད་དེ་བཟུང་དུས་གང་ཟག་ལ་བདག་ཏུ་འཛིན་པའི་བདག་འཛིན་དེ་གི་གཉེན་པོ་འགྲོ་མཁན་གྱི་སྒོ་ན་ཆེས་ཐོག་མ་དེ་ལས་དེ་དེའི་གི་བདག་འཛིན་གྱི་ཡུལ་གྱི་བདག་དེ་སུན་ཕྱུང་ཐུབ་དགོས་ལ་རེད་ལས། དེ་བཟུང་དུས་དེ་ནས་ཤིང་རྟ་རྣམ་ལྔའམ་རྣམ་བདུན་རྣམ་གཉིས་གང་བྱས་ན་ད་རྣམ་གཉིས་ཀྱི་ནང་དུ་ཚང་མ་འདུས་སོང་ལ་རེད། དེ་བཟུང་དུས་ང་ཆོས་ཅན་བདེན་པར་མེད་དེ་ཕུང་པོ་འདི་ཡང་མ་ཡིན་དེ་ལས་གཞན་དུ་གྱུར་པ་ཞིག་ཀྱང་མེད་པའི་ཕྱིར་ཟེར་ནས་དེ་འདྲ་བྱས་ནས་ངའམ་བདག་གམ་གང་ཟག་དེ་ཡེ་གདོད་མ་ནས་གྲུབ་མ་མྱོང་བའི་སྟོང་ཉིད་དུ་གཏན་ལ་དབབ་འོང་ན། ང་ཡོད་དེ་འཛིན་དུ་འཇུག་གི་དེ་གི་འཛིན་པ་དེ་དང་། ང་མེད། མེད་ལས་རྒྱུ་མཚན་ཅི་རེད་ཟེར་ན་ང་ཞེས་བྱ་བ་ཞིག་གལ་སྲིད་ཡོད་ན་ཡང་ན་ཕུང་པོ་འདི་ཚོ་ཡིན་དགོས་ཀྱི་རེད། ཡང་ན་ཕུང་པོ་འདི་ཚོ་མ་ཡིན་པའི་གཞན་ཞིག་ཏུ་གྲུབ་དགོས་ཀྱི་རེད། དེ་གཉིས་གང་དུ་ཡང་མ་གྲུབ་པའི་ཕྱིར་ན་ང་ཞེས་བྱ་བ་དེ་རྩ་བ་ནས་དེ་ནས་བདེན་པར་གྲུབ་མི་འདུག་དྲན་ནས་མཐའ་གཅིག་ཏུ་ཐག་ཆོད་འགྲོ་མི་གི་དེ་གི་བློ་དེ་དང་། ང་ཡོད་དྲན་འདོད་མི་གི་བློ་དེ་གཉིས་འཁྲིས་སུ་ཁ་འཛིན་སྟངས་འགལ་བསྡད་ཡོད་རེད། གཅིག་གི་ང་ཡོད་དྲན་འདོད་ལ་རེད། གཅིག་གི་ང་མེད་དྲན་འདོད་ལ་རེད། དེ་འཛིན་སྟངས་འགལ་བསྡད་ཡོད་རེད། དེ་ནི་འཛིན་སྟངས་འགལ་འོང་དུས། འཛིན་སྟངས་འགལ་བ་གཉིས་གང་ཟག་གཅིག་གི་རྒྱུད་ལ་ཡུན་རིང་པོ་ལྷན་ཅིག་ཏུ་གནས་མི་ལོ་ལ་རེད། ང་ཡོད་དྲན་རྒྱུ་གི་བློ་དེ་དང་ང་མེད་དྲན་མཁན་གྱི་བློ་གཉིས་པོ་དེ་གང་ཟག་གཅིག་གི་རྒྱུད་ལ་འཛིན་སྟངས་འགལ་བ་རེད་ཚར་དུས་ལྷན་ཅིག་ཏུ་ཁོ་གཉིས་འགྲོ་ཐབས་མེད་རེད། དེ་མེད་འོང་དུས་ད་ག་འདི་རེད་ན་གཅིག་འདུག་རན་ལ་རེད། གཅིག་འགྲོ་རན་ལ་རེད་ཟེར་མི་འདྲ་རེད་དེ་ཡོད་རེད། དེ་ནས་སུ་འགྲོ་མི་རེད་འདུག་སུ་འདུག་མི་རེད་འདུག་ད་ནི་གཅིག་ལྟ་ག་ལ་ཡིན་ན། རྒྱུ་མཚན་གྱི་ཐོག་ནས་རིགས་པ་གི་ཐོག་ནས་གཏན་ཚིགས་ཀྱི་ཐོག་ནས་བསམ་བློ་ཅིག་གཏོང་དགོས་ན། བདག་མེད་སྙམ་པའི་བློ་དེ་རྒྱུ་མཚན་ཡོད་མཁན་གྱི་བསམ་བློ་དང་། དེ་ནས་དངོས་པོའི་གནས་ཚུལ་ལ་ཞུགས་བསྡད་མཁན་གྱི་བློ་ཡིན་དུས་སྒྲུབ་བྱེད་དེ་ཆད་འདུག་ལ་རེད། ང་ཡོད་དྲན་འདུག་མཁན་གྱི་དེའི་གི་བློ་དེ་ལ་ང་ཡོད་པའི་སྒྲུབ་བྱེད་དེ་འཁུར་རྒྱུ་མེད་ལེ་རེད། རྒྱུ་མཚན་ཟེར་གྱི་འཁུར་རྒྱུ་མེད་ལེ་རེད། དེ་མེད་འོང་དུས་དེ་ཚད་མ་རྣམ་འགྲེལ་གྱི་འགྲོས་ལྟར་དུ་བྱས་བཞག་ན། སྤོང་གཉེན་འཛིན་སྟངས་འགལ་ཞིང་གཉེན་པོ་དོན་ལ་ཞུགས་ཟེར་འོང་དུས། བདག་ཡོད་པར་འཛིན་པའི་བློ་དང་བདག་མེད་པར་འཛིན་པའི་བློ་གཉིས་འཛིན་སྟངས་ནི་ཁྲིག་ཁྲིག་འགལ་བསྡད་ཡོད་ལེ་རེད། འཛིན་སྟངས་འགལ་འདུག་དུས་གཉེན་པོ་བདག་མེད་རྟོགས་པའི་ཤེས་རབ་དེ། དེ་ནས་དངོས་པོའི་གནས་ཚུལ་ལ་ཞུགས་བསྡད་དུས། དེ་ནས་བདག་འཛིན་དེ་མགོ་ཇེ་གནོན་དང་བདག་མེད་རྟོགས་པའི་ཤེས་རབ་དེ། དེ་ནས་གསལ་སྣང་ཇེ་ཆེ་རེད་ནས་ཁོ་གཉིས་ཀྱིས་སུ་ཁེ་དང་སུ་ཕམ་དུ་བཏང་ནས་སྤོང་གཉེན་བྱས་ནས་ཀྱིས་ཐབས་འོང་ན། བདག་མེད་རྟོགས་པའི་ཤེས་རབ་དེ་རྒྱལ་འགྲོ་བ་ལས་འོས་ཡོད་མ་རེད་གསུངས་ནས་དེ་གསུངས་པ་རེད་འདུག་ལས། ད་ད་ལྟ་འདི་ནས་ཟེར་རྒྱུ་དེ། བདག་འཛིན་གྱི་གཉེན་པོ་མི་འགྲོ་མཁན། བདག་འཛིན་གྱི་འཛིན་སྟངས་དེ་ལ་གནོད་པ་བཟོ་མི་ཐུབ་མཁན་གྱི་སྒོམ་པ་དེ་རྣམས་ཀྱིས་རེ་ཞིག་རེ་ཞིག་རགས་པ་མགོ་གནོན་གྱི་གཉེན་པོ་ཅི་ཚག་ཅིག་བཟོས་བསྡད་ན་ཡང་། དེ་ནས་ཁོ་བོའི་རྩ་གཅོད་ནུས་ལེ་མ་རེད་གསུངས་ལ་རེད། དེ་ནས་ད་བདག་མེད་གཉིས་ཀ་གི་ཐོག་ནས་གོ་བ་ལོན་དགོས་ན་རིགས་པ་དེའི་ཐོག་ནས་འགྲོ་དོགས་བསྡད་པ་སྟེ། བདག་འཛིན་གཉེན་པོ་སྤོང་དགོས་ན་བདག་འཛིན་གཉིས་དང་འཛིན་སྟངས་འགལ་བའི་བདག་མེད་རྟོགས་པའི་ཤེས་རབ་ཁྱད་པར་ཅན་དེ་རང་རྒྱུད་ལ་དེ་ནས་མངོན་དུ་གྱུར་དགོས་པ་རེད་མ་གཏོགས་པ། དེ་མ་རྟོགས་པའི་གི་ད་སྒོམ་པ་ཚང་མ་དེ་གི་གནས་སྐབས་གནས་སྐབས་ལ་ཕན་ཅི་བཏང་ནི་རེད་མ་གཏོགས་པ་འཁོར་བའི་སྡུག་བསྔལ་གྱི་རྩ་གཅོད་མི་ནུས་པ་དང་། དངོས་པོའི་གནས་ལུགས་མཐར་ཐུག་པ་དེ་རྟོགས་ཐུབ་མ་རེད་ཟེར་ཟེར་ཞེས་གསུངས་པས་ན། ཁམས་གོང་མ་ཙམ་དུ་འཕེན་ནུས་ཀྱི་འཁོར་བ་ལས་མི་གྲོལ་ལོ་གསུངས་རེད། དེའང་ད་ལྟ་འདི་གི་བྱམས་པ་དང་སྙིང་རྗེ་དེ་ཚོ་ཚང་མ་གི་ཁམས་གོང་མ་ལ་འཕེན་ཟེར་རྒྱུ་དེ་ཡང་བསམ་གཏན་གྱི་དངོས་གཞི་ལྟ་བུ་སྒོམ། གཟུགས་མེད་ཀྱི་དངོས་གཞི་ལྟ་བུ་སྒོམ། དེའི་སྟེང་དུ་བྱམས་པ་དང་སྙིང་རྗེ་དང་ཚད་མེད་དང་དེ་ཚོ་ཚང་མ་དང་སྒོམ་འོང་ན་ཁམས་གོང་མ་ལ་འཕེན་ཟེར་བ་ལས་འདི་རྐྱང་པ་གིས་འཕེན་མི་ནུས་གསུངས་རེད། ཁམས་གོང་མ་ཙམ་དུ་འཕེན་ནུས་ཀྱི་འཁོར་བ་ལས་མི་གྲོལ་ལོ། སྟོང་ཉིད་ཕྱིན་ཅི་མ་ལོག་པ་སྒོམ་ཤེས་ཀྱང་། ཐབས་མཁས་པ་དང་མི་ལྡན་ན། ཉན་ཐོས་ཀྱི་འགོག་པར་འགྱུར་གྱི་འཚང་རྒྱ་མི་ནུས་ཏེ་གསུངས་རེད། ད་འདི་སྟོང་ཉིད་ཕྱིན་ཅི་མ་ལོག་པ་སྒོམ་ཀྱང་གསུངས་རེད། ད་འདི་ཆོས་ཀྱི་ས་བོན་གྱི་གཞུང་འདི་འདྲ་བ་དང་དེ་ནས་སྡོམ་གསུམ་རབ་དབྱེ་གི་ནང་དུ་ལ་ཡང་སྟོང་ཉིད་ཉན་ཐོས་རྣམས་ཀྱང་རྟོགས། དེའི་འབྲས་བུ་འགོག་པར་སྟོན་ཟེར་ག་ལ་འདྲ་དང་། དེ་ནས་དེ་གི་ས་བརྒྱད་པའི་སྐབས་སུ་རྒྱལ་བ་རྣམས་ཀྱིས་འགོག་པ་ལ་ཡར་སློང་བ་མ་མཛད་ན་དེ་ཉིད་ཀྱི་ཚེ་ལ་མྱ་ངན་ལས་འདའ་འགྲོ་ལ་རེད་ཟེར་མི་འགྲོ་དང་། དེ་བཞིན་དུ་ལས། སྙིང་རྗེ་ཟེར་འདོད་ཀྱི་དེ་བར་དུ་སྤེལ་བ་ལ་ཆུ་དང་འདྲ་བ་ཡིན། དེ་ནས་ལམ་གྱི་དངོས་གཞི་ཐེག་པ་ཆེན་པོའི་ལམ་གྱི་དངོས་གཞི་ལ་ཞུགས་ཚར་དུས་ཡང་སེམས་ཅན་ཚད་མེད་པ་ལ་དམིགས་པའི་སྙིང་རྗེ་དེ་ཡང་ནས་ཡང་དུ་མ་བསྒོམས་ན། ཐེག་དམན་གྱི་ས་ལ་ལྷུང་འགྲོ་ལེ་རེད་ཟེར་རྒྱུ་འདི་ཚོ་ཚང་མ་གི་གོ་བ་གཅིག་པ་སྟེ། སྤྱིར་བཏང་ད་ཐེག་པ་ཆེ་ཆུང་ལ་ལྟ་བ་ལ་ཁྱད་པར་ཡོད་ན་འདྲ་མེད་ན་འདྲ་སྟེ། ཐེག་པ་ཆེན་པོ་གི་ལྟ་བ་དེ་གཏན་ལ་དབབ། སྤྱོད་ཕྱོགས་བྱམས་པ་དང་སྙིང་རྗེ་དང་ཕར་ཕྱིན་དྲུག་ཟེར་མི་འདུག་འདི་ཐེག་པ་ཆེན་པོའི་གི་སྤྱོད་ཕྱོགས་བསོད་ནམས་ཚོགས་བསགས་ཀྱི་ཆ་འདི་ཚོ་ཚང་མ་ལ་བློ་མ་རྩ་མ་བྱུང་ནས། ད་ལྟ་བ་ག་ཚད་ཀྱི་མཐོན་པོ་ག་ཚད་ཀྱི་མཐོན་པོ་ཐེག་པ་ཆེན་པོའི་གི་ཆོས་རྣམས་མཐའ་བཞིའི་སྤྲོས་བྲལ་གཏན་ལ་དབབ་ཡིན་ཟེར་ནའང་འདྲ། ཆོས་ཐམས་ཅད་བདེན་མེད་ཀྱི་དོན་དག་ཏུ་གཏན་ལ་དབབ་ཡིན་ཟེར་ནའང་འདྲ་སྟེ། ག་ཚད་ཅིག་གི་སྟོང་ཉིད་ཟབ་པོ་ཅིག་གཏན་ལ་དབབ་འདོད་ཡིན་ཟེར་ན་ཡང་། སྤྱོད་ཕྱོགས་ཀྱི་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་འགྲོ་དང་སྙིང་རྗེ་གི་བློ་སྦྱོང་འགྲོ་དང་འདི་རྣམས་ཀྱི་ཡིད་ལེགས་པར་ཁུར་ཐུབ་པའི་སྒོ་ནས། སེམས་རྒྱུད་དེ་བརྩེ་བ་དང་སྙིང་རྗེ་གི་རང་བཞིན་ལྟ་བུ་ཅིག་ལ་གཞིར་མ་ལྡོག་པ་དེ་སྲིད་དུ། སྟོང་ཉིད་ཁེ་རུ་མ་དེ་སྒོམ་བསྡད་ན་སྟོང་ཉིད་ཅི་ས་ཅིག་ཡག་སོང་ན་ཡང་། དེ་ནས་འགྲོ་ས་དེ་ཉན་ཐོས་ཀྱི་ས་ལ་རེད་མི་སྲིད་འགྲོ་ས་མེད་རེད། དེ་ཡིན་དུས་སྟོང་ཉིད་ཕྱིན་ཅི་མ་ལོག་པ་སྒོམ་ཤེས་ཀྱང་ཐབས་མཁས་པ་དང་མི་ལྡན་ན་ཉན་ཐོས་ཀྱི་འགོག་པར་འགྱུར་གྱི་འཚང་རྒྱ་མི་ནུས་ཏེ་གསུངས་རེད། རྣམ་སྣང་མངོན་བྱུང་ལས། ཐབས་དང་མི་ལྡན་ཡེ་ཤེས་དང་། བསླབ་པ་དག་ཀྱང་གསུངས་པ་ནི། དཔའ་བོ་ཆེན་པོའི་ཉན་ཐོས་རྣམས། དེ་ལ་གཞུག་པའི་ཕྱིར་གསུངས་སོ། ཞེས་གསུངས་པ་ལྟར་རོ་གསུངས་རེད། ཉན་ཐོས་ཀྱི་རིགས་ཅན་དེ་རྣམས་ལ་དེ་ནི་འཁོར་བའི་རྩ་གཅོད་པའི་བདག་འཛིན་གྱི་གཉེན་པོ་ཙམ་ཞིག་ལ་བདག་མེད་རྟོགས་པའི་ཤེས་རབ་དེ་སྒོམ་བཅུག་དེ་འདྲ་བཟོས་བསྡད་ན། ཁམས་གསུམ་འཁོར་བའི་སྡུག་བསྔལ་ལས་རེ་ཞིག་གྲོལ་ནུས་པ་དེ་ཙམ། རེ་ཞིག་ཟེར་ན་ད་འཁོར་བ་ལས་ད་གྲོལ་ཐུབ་བསྡད་རེད་ལ་དེ། དེ་ཡིན་ན་ཡང་རྒྱུ་སྙིང་རྗེ་ཆེན་པོའི་གཞན་དབང་དུ་གྱུར་པའི་སྒོ་ནས། དེ་ནས་ད་ལྟ་ནམ་མཁའ་མ་གྱུར་འཁོར་བ་མ་སྟོངས་ཀྱི་བར་དུ་སེམས་ཅན་གྱི་དོན་བྱེད་འདོད་མེད་ཀྱི་བདག་རྐྱེན་དུ་གྱུར་པའི་ཐེག་པ་ཆེན་པོའི་གི་བློ་དེ་མ་བྱུང་ན་སངས་རྒྱ་ཐུབ་ལ་མ་རེད་གསུངས། ཞེས་གསུངས་པ་ལྟར་རོ་གསུངས་ནས། གཉིས་པ་གཉེན་པོའི་རང་བཞིན་སོ་སོར་བཤད་པ་ལ་གཉིས་ལས། དང་པོ་རྒྱུའི་གཉེན་པོ་ནི་རྣམ་གཡེང་གི་རྒྱུ། སེམས་ཅན་དང་ལོངས་སྤྱོད་ལ་ཆགས་པ་གཉིས་ཡིན་གསུངས་རེད། དེ་ཁོ་རང་ད་ཆགས་པ་ཟེར་བཞིན་ཡོད་ས་རེད། དེ་ནས་ སེམས་ཅན་ལ་ཆགས་པ་དང་ལོངས་སྤྱོད་ལ་ཆགས་པ་གཉིས་བྱུང་ན་དེ་ཡི་རྒྱུ་བྱས་ནས་དེ་གཉིས་ཀྱི་དོན་དུ་ལ་ཡེངས་འགྲོ་མི་གི་རྣམ་གཡེང་གི་སེམས་བྱུང་དེ་སླེབས་འོང་ནི་རེད་གསུངས་རེད། དེ་ཡིན་དུས་ལོངས་སྤྱོད་ལ་ཆགས་པ་གཉིས་ཡིན་པས་དེའི་གཉེན་པོ་ལ་གཉིས་ཏེ་ཆགས་པ་སྤོང་བ་དང་དབེན་པའི་ཡོན་ཏན་དྲན་པར་བྱའོ། དེའི་ནང་ནས་དང་པོ་ཆགས་པ་སྤོང་བའི་ཐབས་ལ་གཉིས་ལས་སེམས་ཅན་ལ་ཆགས་པ་སྤོང་བ་ནི། ཆགས་པ་སྤོང་བ་ནི་ཟེར་ན་ཆགས་པ་སྤོང་རྫས་ཀྱི་ཐབས། སེམས་ཅན་ལ་ཆགས་པ་བཤད་འོང་དུས། དེ་ཕར་ཟློག་ཐབས་ཀྱི་གཉེན་པོ་འདྲ་དེ་བསྟན་སྟངས་དེ་ནི་སྤྱོད་འཇུག་ལས། སེམས་ཅན་རྣམས་ལ་ཆགས་བྱས་ན། ཡང་དག་ཉིད་ལ་ཀུན་ནས་སྒྲིབ། སྐྱོ་བའི་སེམས་ཀྱང་འཇིག་པར་བྱེད། ཐ་མར་མྱ་ངན་གདུང་བར་འགྱུར། དེ་ལ་སེམས་པ་འབའ་ཞིག་གིས། ཚེ་འདི་དོན་མེད་འདའ་བར་འགྱུར། རྟག་པ་མེད་པའི་མཛའ་བཤེས་ཀྱིས། གཡུང་དྲུང་ཆོས་ཀྱང་འཇིག་པར་བྱེད། ཅེས་བྱ་བ་དང་གསུངས་ཏེ། ད་འདི་སེམས་ཅན་ལ་ཆགས་ཟེར་རྒྱུ་དེ་དེ་གི་ནང་དུ་ན་ལ། དེ་ནས་གཉེན་དང་ཉེ་འབྲེལ་ལྟ་བུ། དེ་ནས་དེ་འདྲ་གི་ཁོ་རང་ཚོགས་པ་ཆེན་པོ་ཡོད་འོང་རྒྱུ་དེ་ཚོ་ལ་ཆགས་འོང་རྒྱུ་འདྲ་ལྟ་བུ་དང་། དེ་ནས་ཡང་མེད་ན། དེ་ནས་ད་ལྟ་འདི་གི་སྡེ་གྲོང་པ་ལྟ་བུ་ད་དེ་འདྲ་གི་མི་མང་པོ་རང་ལ་བརྩི་བཀུར་བཟོ་མི་གི་དེ་ནས་སེམས་ཅན་མང་པོ་དང་། དེ་ནས་དེ་བཞིན་དུ་ལས་རྙེད་པ་མང་པོ་འབུལ་མཁན་གྱི་དེ་ནས་རྒྱུ་ཕྱུག་པོ་གི་དེ་ནས་ངོ་ཤེས་གྲོགས་པོ་ཟེར་མི་འདྲ་ད་དེ་འདྲ་མང་པོ་འདྲ་དང་། དེ་ནས་དེ་བཞིན་དུ་ལས་ཡང་ན། དེ་ནས་དབང་ཆ་ཆེན་པོ་རེ་ཟུང་ལ་གི་ལས་ཁུངས་གོང་འོག་མང་པོ་ནང་ལ་ཡོད་འདུག་མི་གི་དེ་ནས་འགོ་ཁྲིད་དང་ལས་བྱེད་ལྟ་བུ་དང་། དེ་ནས་ད་དེ་དང་དེ་ལྟ་བུའི་གི་མཚོན་ནས་དང་། དེ་ནས་བླ་མ་གྲྭ་པ་འདྲ་ཅིག་ཁ་བཤད་ན་དེ་ནས་འཁོར་དང་སློབ་མ་ཟེར་མི་འདྲ་དང་། དེ་བཞིན་དུ་ལས་ད་མདོ་ཚོགས་དུ་བསྡུས་དགོས་པ་ཡིན་ན། དེ་ནས་རང་དང་རང་གི་ཕྱོགས་སུ་གཏོགས་མཁན་ཅིག་གི་དེ་ནས་མི་ཟེར་གྱི་དེ་ག་ཚོད་མང་ན་དང་། དེ་ནས་དེ་ལས་སྲེད་པ་སྐྱེ་ཞིང་དེ་ཡོད་དགོས་སྣང་ཤར་ཞིང་དེ་དེ་འདྲའི་གི་ད་ལྟ་འདི་གི་ཆགས་པ་དེ། ཆགས་པ་གཉིས་ཀྱི་ནང་ནས་སེམས་ཅན་ལ་ཆགས་པ་ཟེར་ས་ཆོས་དང་དུད་འགྲོ་ལ་ཟེར། དེ་ཡིན་དུས་ལས་སེམས་ཅན་ལ་ཆགས་པ་སྤོང་བ་ནི། དེ་གོང་དུ་མི་སྡུག་པ་བཤད་པའི་སྐབས་དེ་ལ་གཙོ་ཆེ་ཤོས་དེ་མི་སྡུག་པ་སྐབས་སུ་བཤད་འོང་རྒྱུ་གི་དེ་གི་སེམས་ཅན་ལ་ཆགས་སྟངས་དེ། དེ་ནས་དེའི་སེམས་ཅན་གྱི་ད་དཔེར་ན་སྐྱེས་པ་བུད་མེད་ལ་ཆགས་ནས་བུད་མེད་ཀྱི་གཟུགས་མཛེས་ལ་དམིགས་ནས་ཆགས་བསྡད་པ་ལྟ་བུ་དང་། བུད་མེད་སྐྱེས་པ་ལ་ཆགས་ནས་སྐྱེས་པའི་གཟུགས་མཛེས་པ་དེ་ཚོ་ལ་དམིགས་ནས་ཆགས་བསྡད་པ་ལྟ་བུ་དེ་གོང་དུ་མི་སྡུག་པ་བཤད་འོང་རྒྱུ་གི་དུས་ཚོད་སྐབས་ནས་བཤད་འོང་རྒྱུ་གི་ཆགས་པ་བཤད་སྟངས་དེ་དེ་རེད། འདི་རྣམ་གཡེང་གི་རྒྱུ་ཉིད་དུ་འགྲོ་འོང་རྒྱུ་གི་སེམས་ཅན་ལ་ཆགས་ཟེར་འདུག་རྒྱུ་འདི་གི་གྲས་ཀ་དེ་གཙོ་ཆེ་ཤོས་དེ། དེ་ནས་རང་གི་འཁོར་དུ་བསྡུ། རང་གི་དབང་དུ་བསྡུ། དེ་ནས་རང་གི་ཕྱོགས་སུ་བསྡུ་བའི་སྒོ་ནས་ད་དེ་འདྲ་གི་ཆགས་པ་ཞིག་བཤད་འོང་རྒྱུ་ཡོད་རེད་ལས། དེ་གི་ཆགས་པ་དེ་རེད། དེ་ཡིན་དུས་ལས་སེམས་ཅན་ལ་ཆགས་པ་སྤོང་བ་ནི། སྤྱོད་འཇུག་ལས། སེམས་ཅན་རྣམས་ལ་ཆགས་བྱས་ན། ཡང་དག་ཉིད་ལ་ཀུན་ནས་སྒྲིབ། དེ་ནས་སྐྱོ་བའི་སེམས་ཀྱང་འཇིག་པར་བྱེད་གསུངས་རེད། དེ་བཟུང་འོང་དུས་ལས་དེ་ནས་དཔེར་ན་མི་འབུམ་ཐེར་གྱི་ཡོད་མཁན་གྱི་དཔོན་པོ་ཅིག་ཆགས་འགྲོ་བའི་དབང་དུ་གཏོང་འོང་ན། དེ་ནས་རང་གི་མི་སྟོབས་ཤུགས་ཆེན་པོ་དང་དབང་ཐང་ཆེན་པོ་ཡིན་དྲན་ནས། དེ་ནས་འཁོར་བ་ལ་སྐྱོ་བ་གི་བསམ་པ་དེ་འཇིག་ནས། སྐྱོ་བ་འཁོར་བ་ལ་སྐྱོ་འདུག་རྒྱུ་གི་རྣམ་པ་དེ་ཕར་ཉམས་ནས་འཇིག་རྟེན་ལ་སྤྲོ་བ་བྱེད། དེ་ནས་ཚེ་འདི་ལ་ཞེན་ཆགས་བྱེད་དུ་འགྲོ་རེ་འོང་ལ་རེད་གསུངས་རེད། དེ་ནས་དཔེ་དེ་མཚུངས་མི་དེ་ནས་ཁྲི་བརྒྱ་ཟེར་ཡོད་མཁན། དེ་ནས་ཡང་ན་མི་དུང་ཕྱུར་ཚད་རེ་འགྲོ་མཁན་ཚད་ཅིག་གི་དཔོན་པོ། དེ་ནས་དུང་ཕྱུར་བཅུ་ཕྲག་ཡར་བཟུང་གི་མི་མང་གི་དཔོན་པོ་རེ་འགྲོ་མི་ཆེན་ཅིག་གི་དེ་འདྲ་ཅིག་གི་རྒྱལ་པོ་འདྲ། ཡང་མིན་ན་བློན་པོ་འདྲ། ད་དེ་འདྲ་ཆེན་ཅིག་གི་མི་གཅིག་ལ་རང་ཉིད་གནས་གྱུར་ནས་སེམས་ཅན་དེ་ཟེར་གྱི་ཚུར་བདག་བཟུང་བཟོ་རྒྱུ་འདྲ་ཅིག་རེ་འོང་ཁ་བཤད་ན། དེ་ནི་འཇིག་རྟེན་གྱི་འཚོ་བ་འདི་ལ་སྐྱོ་འདུག་རྒྱུ། འཇིག་རྟེན་གྱི་འཚོ་བ་འདི་ལ་སྙིང་པོ་མི་འདུག་བསམ་བསམ་གྱི་བསམ་པ་དེ་ཕར་འཇིག་ནས། དེ་ནས་དགའ་སྣང་སྤྲོ་སྣང་སྐྱིད་སྣང་ཤར་དེ་འདྲ་རེ་བྱུང་ལ་རེད་གསུངས་རེད། སྐྱོ་བའི་སེམས་ཀྱང་འཇིག་པར་བྱེད། དེ་དཔེ་དེ་མཚུངས། དེ་ནས་བླ་མ་གྲྭ་པ་གི་ཕྱོགས་འདྲ་ཅིག་ལ་དཔེ་མཚོན་དེ་འདྲ་བཟོ་དགོས་པ་ཡིན་ན་ཡང་། དེ་ནས་འཁོར་དང་སློབ་མ་མང་པོ་ཟེར་མི་འདྲ་དང་དགོན་པ་འདྲ་ཅིག་ལྟ་མཁན་ཡིན་ཁ་བཤད་ན། དགོན་པ་དེ་གི་གྲྭ་པ་དེ་ནས་མང་པོ་དང་གྲྭ་པ་མཁས་པ་དང་། དེ་ནས་དེ་བཞིན་དུ་ལ་དེ་དག་དང་འབྲེལ་བའི་དེ་ནས་སྦྱིན་བདག་མང་པོ་དང་། དེ་ནས་དེ་རྣམས་ལ་དེ་ནས་འགོ་ཁྲིད། དེ་རྣམས་སྲུང་། དེ་རྣམས་ལ་བཀོད་སྒྲིག་བཟོ། དེ་ནས་དེ་དག་དང་འབྲེལ་བའི་སྒོ་ནས་དེ་ནས་དོན་དུ་ཕར་ལྟ་ས་ལ་ཆོས་དང་འབྲེལ་བ་འདྲ་ད་ཕྲན་བུ་ཡོད་ན་གཅིག་གི་བསམ་བསམ་འདྲ་ལ། དོན་ངོ་མ་སེམས་ཀྱི་གཏིང་དེ་ནས་ལས་དེ་སོགས་ལ་ཞེན་ཆགས་ཆེན་པོ། དེ་ནས་བློས་གཏོང་མི་གཏོང་འདོད་མི་ཆེན་གཅིག་གི་ཕར་ཧ་ལམ་ད། ཚན་ཁག་གི་འགོ་ཁྲིད་དེ་སོགས་ཀྱི་ཚན་ཁག་ལ་བལྟས་བསྡད་པ་ལྟ་བུ། རྒྱལ་ཁབ་ཀྱི་འགོ་ཁྲིད་དེ་སོགས་ཀྱིས་དེ་ནས་རྒྱལ་ཁབ་ཀྱི་མི་མང་ལ་ཕར་བལྟས་བསྡད་ལུགས་ཀྱི་བཟོ་ལྟ་འདྲ་ཅིག་རེད་ནས། དེ་ནས་རང་དཔོན་པོ་ལྟ་བུ་གི་དེ་ནས་གོ་ས་འདྲ་ཅིག་ལ་འགྱུར་ཤོར་ནས་དེ་འདྲ་རེད་འོང་ན། དེ་ནས་ད་ང་རང་གི་རྫི་བོ་སྤྲང་མོ་རེད་བསྡད་ཡོད། རླབས་ཆེན་སྤྲང་མོ་རེད་བསྡད་ཡོད་དྲན་ནས། དེ་ནས་བསམ་བློ་དེ་འདྲ་ཅིག་ལ་གནས་འགྱུར་ཚར་འགྲོ་དུས་འཁོར་བ་ལ་སྙིང་པོ་མི་འདུག་བསམ་བསམ་ཅིག་དང་། དེ་བཞིན་དུ་ལས་མི་མང་པོ་དེ་བདག་བཟུང་བཟོ་རྒྱུ་དེ་ལ་དོན་དག་རྒྱུ་མཚན་དང་དེ་གི་ནང་ངོ་མ་ཕུགས་དེ་བཞག་ན། ཅི་ཟེར་དགོས་རེད་གོ། ཕན་ཐོགས་ཆེན་པོ་ཡོད་མ་རེད་བསམ་བསམ་གི་བསམ་པ་དེ་ཕར་ནུབ་ནས། དེ་ཅིག་མི་དེ་སྟོབས་ཆེན་པོ་འདྲ་ཅིག་རྫིག་པོ་འདྲ་ཅིག་ནུས་པ་ཅན་འདྲ་ཅིག་དེ་འདྲ་ཅིག་རེད་འོང་དུས་འཁོར་བ་ལ་སྐྱོ་སྣང་དེ་ཕར་ནུབ། དེ་ནས་དེ་དང་འབྲེལ་བའི་སྒོ་ནས་དེ་ནི་ལས་ཀ་འདྲ་མི་འདྲ་ད་དེ་འདྲ་བཟོ་འདུག་དགོས་མཁན་རེད་འོང་ལ་རེད་གསུངས་རེད། དེ་ཡིན་དུས་ཡང་དག་ཉིད་ལ་ཀུན་ནས་འདྲིས་ཟེར་འོང་དུས་དེ་ནི་སྤྱིར་བཏང་བྱས་ན་ད། མི་མང་པོ་ཟེར་མི་དེ་དང་འབྲེལ་ཚར་ནས་བཟུང་སྟེ་དང་མི་མང་པོ་ཅིག་ལས་དེ་ནི་བལྟ་དགོས་ཚར་ནས་བཟུང་སྟེ་ལས་རྣམ་རྟོག་མང་པོ་ཅིག་བཟོ། དེ་བཞིན་དུ་ལས་བསམ་པ་འདྲ་མི་འདྲ་མང་པོ་ཅིག་གཏོང་ནི་མི་དགོས་མི་དང་ཧ་ཅང་གི་དཀའ་ལས་ཁག་པོ་རེད། དེ་འདྲ་ཟེར་འོང་དུས་དེའི་རྐྱེན་བྱས་ནས་ཡང་དག་ཉིད་ལ་ཀུན་ནས་འདྲིས་ཟེར་འོང་དུས་ལས་དེ་ནི། ཡང་དག་པ་དེ་གནས་ལུགས། ཕྲ་ས་ཕྲ་ས་ནས་བཤད་དགོས་ན་ཆོས་རྣམས་ཀྱི་གནས་ལུགས་སྟོང་ཉིད་ཀྱི་དོན་དག་བསྒོམས་ནས། དེ་ནས་དེ་འདྲ་ཅིག་ལ་ལག་རྟགས་བཟོ་དགོས་ན། དེ་ལ་གཡེང་བ་ལ་རེད། དེའི་དོན་དེ་ལ་བར་ཆད་བྱེད་འོང་རེད། དེ་ལ་ཡང་དག་ཉིད་ལ་ཀུན་ནས་འདྲིས་ཟེར། དོན་དམ་མཐར་ཐུག་གི་གནས་ཚུལ་དེ་ལ་བཤད་དགོས་ན་ཡང་དེ་འདྲ་རེད། དེ་ནས་དཔེ་དེ་མཚུངས་ད་ལྟ་འདི་གི་ཀུན་རྫོབ་ཙམ་གྱི་གནས་ཚུལ་དེ། ཁ་ཚོན་བཟོད་པ་གི་སྐབས་སུ་ཆོས་ལ་ངེས་སེམས་ཀྱི་སྐབས་དེ་ནང་ལ་ཀུན་རྫོབ་ཀྱི་ཆོས་ལ་ངེས་སེམས་བཟོ་སྟངས་གཅིག་དང་དོན་དམ་གྱི་ཆོས་ལ་ངེས་སེམས་བཟོ་སྟངས་དེ་ཁོ་རང་ཐ་སྙད་ཀྱི་གནས་ཚུལ་འདྲ་གཅིག་ཡོད་རེད་ལ། ཐ་སྙད་ཀྱི་གནས་ཚུལ་ལྟ་བུ་དེ་མཐོང་བ་ལ་ཡང་འདྲིས་སྲིད་པ་རེད། དེ་ཡིན་དུས་ལས་ཡང་དག་ཉིད་ལ་ཀུན་ནས་འདྲིས། སྐྱོ་བའི་སེམས་ཀྱང་འཇིག་པར་བྱེད་ཟེར་ནས་དེ་དོན་འགྲུབ་གསུངས་པ་རེད། དེ་བཟོ་འོང་དུས་དཔེར་ན། སྒོམ་པ་དང་དེ་སོགས་ཕར་འགོག་དུས་དཔེ་ཆ་ལྟ་རྒྱུ་འདྲ་ཅིག་ཁེ་རུ་མ་ལ་བསམ་བློ་ཅིག་གཏོང་དེ་འདྲ་ཅིག་བཟོ་དགོས་ལ་ཡིན་ན་ཡང་། དེ་ནས་དཔེ་ཆ་ཁ་རུ་སློབ་སྦྱོང་བཟོ་འཛིན་གྲྭ་ནང་ལ་ཚོགས་ཏེ་དེ་འདྲ་བྱས་ནས་འདུག་འདུག་རྒྱུ་དེ་དང་། དེ་ནས་དཔེར་ན་ད་གྲྭ་པ་འདྲ་ཚོ་ཞིག་གི་མགོ་ལ་བཏགས་ནས་དེ་འདྲ་བཟོ་འོང་རྒྱུ་གཉིས་ཀྱི་བར་དེ་ལས། དེ་ནས་དཔེ་ཆ་ལྟ་རྒྱུ་དེ་བསམ་པ་དེ་དཔེ་ཆ་གི་ཐོག་ཏུ་ནང་ལ་འགྲོ་ཆེ་ཆུང་དེ། དེ་ནས་ཧེ་བག་ཆེན་པོ་ཅིག་དེ་འདྲ་དེ་རྒྱུགས་འགྲོ་ལ་རེད་འདུག་དེ་ཡིན་དུས་ལས་དེ་དཔེར་ན་ང་ལྟ་བུ་ནི་དེ་ནས་ལྷག་ཏུ་རྣམ་གཡེང་ཆེན་པོ་ཅན་དེ་དེ་འདྲ་རེད་ཚར་དུས་ལས། དཔེ་ཆ་སྦྱོང་རྒྱུ་གི་དུས་ཚོད་ཁེ་རུ་མ་ཟེར་མི་འདྲ་ཅིག་བཟོ་ནས་དེ་ཕར་འཛིན་གྲྭ་ནང་ལ་འདུག་དེ་དེ་འདྲ་བཟོ་འདུག་དུས་ཡིན་ན། བརྩོན་འགྲུས་ཡང་ཏོག་ཙམ་ཐུབ་བསྡད་ལེ་གི་བཟོ་ལྟ་འདྲ་ཅིག་དེ་ནས་དཔེ་ཆ་དེ་ལ་བློ་ཡག་པོ་འགྲོ་ཐུབ་བསྡད་པ་ལྟ་བུ་དེ་དེ་འདྲ་ཅིག་ཡོད་རེད། དེ་ཡིན་ན་ཡང་། དེ་ནས་གྲྭ་པ་མང་པོ་ཅིག་ལ་ཕར་ལྟ་དེ་འདྲ་ཅིག་བཟོ་ཚར་འགྲོ་དུས་ལས། དེ་དཔེ་ཆ་ཁྲིད་ལུགས་བཤད་དགོས་ལ་འདྲ། སྒྲིག་ལམ་བཤད་དགོས་ལ་འདྲ། དེ་དེ་དང་འབྲེལ་བའི་སྒོ་ནས་དེ་མི་ཕར་ཚུར་ལ་ཅིག་ཟེར་རྒྱུ་བཤད་རྒྱུ་ཟེར་མི་འདྲ། ད་དེ་འདྲ་མང་པོ་ཅིག་བཟོ་དེ་བཟོ་ཚར་དུས་ནས་བསམ་བློ་ཅིག་མ་གཏོང་ན་མི་རེ་མི་འདྲ་ཅིག་རེད་ཚར་དུས་ལས། དེ་སེམས་དེ་གི་དོན་དག་སྣེ་ཁ་མང་པོ་ཅིག་ལས་དེ་འདྲ་ཅིག་བསམ་བློ་མ་གཏོང་ནས་ན་ནི་ལོག་ལས་མ། དེ་དེ་འདྲ་དོན་དག་མང་པོ་ཅིག་ལ་བསམ་བློ་ཅིག་གཏོང་དེ་འདྲ་ཅིག་བཟོ་ཚར་དུས་ནས། སྒོམ་པ་དང་དེ་ཚོ་ཚང་མ་དེ་ཕར་བཞག་དུས་ལས། ཐོས་བསམ་གྱི་ཤེས་རབ། དེ་ནས་དཔེ་ཆ་སྦྱོང་རྒྱུ་གི་ཐོག་ཏུ་ན་ལ་དེ་ཕར་ས་གཏད་ནས། དེ་དེ་འདྲ་འགྲོ་དགོས་ན་ཡང་། མི་མང་པོ་ཟེར་རྒྱུ་དེ་ལས་ཇུས་གཏོགས་ཀྱི་བཟོ་ནས་དེ་འདྲ་ཞིག་བཟོ་ཚར་དུས་ལས། སློབ་སྦྱོང་གི་ཐད་ལ་ས་ཚོད་ཤོར་ཤོར་གྱིས་དེ་ནས་སེམས་ཟུག་ཟེར་རྒྱུ་དེ་ཧ་ཅང་གི་དེ་ནས་སྤྱིར་བཏང་དཀའ་མོ་རེད་འདུག་སྟེ། དེ་དེ་ཡིན་ན་ད་ད་ལྟ་འདི་ནས་ལས་ནས་བསམ་གཏན་གྱི་སྐབས་དེ་སྒོམ་བྱེད་ས་དེ་ལ་བཤད་འོང་ཡོད་ལ་རེད། དེ་ནས་དེ་བྱས་ནས་སྒོམ་བྱས་ནས། དེ་ནས་ཞི་ལྷག་གི་ཏིང་ངེ་འཛིན་ཟེར་མི་འདུག་དེ་ཚོའི་སྒོམ་དེ་བྱེད་དགོས་ན་ནི། མི་མང་པོ་གྲངས་མེད་ཅིག་ལ་ལྟ། མི་མང་པོ་ཅིག་ལ་ཇུས་གཏོགས་བཟོ་ཞོར་ལས། དེ་ནས་ད་ལྟ་འདི་གི་རྣམ་གཡེང་གི་དབང་དུ་མི་འགྲོ་མི་ཆེན་ཅིག་གི་གནས་ལུགས་ཀྱི་དོན་ལས་བློ་འགྲོ་ཐུབ་ཟེར་གྱི་ཧ་ཅང་གི་དཀའ་མོ་རེད་ཡོད་ལ་རེད། དེ་ཡིན་དུས་ཡང་དག་ཉིད་ལ་ཀུན་ནས་འདྲིས། སྐྱོ་བའི་སེམས་ཀྱང་འཇིག་པར་བྱེད་ཟེར་དེ་འདྲ་ཟེར་ནས་གསུངས་པ་རེད། དེ་ནས་དེའི་བཀའ་གདམས་པའི་ཁྲིད་དེ་ཚོ་གི་ནང་དུ་ནང་ལ་གསུངས་འོང་དུས་ལས། སྤྱིར་བཏང་ཐེག་ཆེན་གྱི་ཐེག་པ་ཆེན་པོའི་གི་སེམས་བསྐྱེད་བློ་སྦྱོང་གི་སྐོར་འདི་ཚོ་ཚང་མ་དེ་བཤད་འོང་དུས་ད། གཞན་ལ་ཕན་སེམས། བདག་གཞན་མཉམ་པའི་གི་དམིགས་རྣམ་བཟུང་ས། བདག་གཞན་བརྗེ་བའི་གི་དེ་ནས་དམིགས་རྣམ་བཟུང་ས་དེ་ཚོ་གི་ཐོག་ནས་ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་དམིགས་རྣམ་བཟུང་སྟངས་ཀྱི་ལས་ཞིབ་ཆ་ཆེ་དགོས་ན་དང་གཏིང་ཟབ་དགོས་ན་དང་ཚད་མཐོ་དགོས་ན། དེ་ནས་བཀའ་གདམས་པའི་ཁྲིད་ཡིག་དེ་ཚོ་ལ་ཚད་མཐོ་ཟེར་གྱི་ཕལ་ཆེར་ཡོད་མ་རེད། བློ་སྦྱོང་དོན་བདུན་མ་ལྟ་བུ་དང་ད་ལྟ་བློ་སྦྱོང་བརྒྱ་རྩ་གི་ནང་དུ་བསྒྲིགས་ཡོད་རེད་གི། ད་བློ་སྦྱོང་དོན་བདུན་མ་དང་འབྲེལ་ཡོད་ཕལ་ཆེར་རེད་འདུག་ལས་དུས་ཚོད་ནང་དུ་ན་ལྟ་དགོས་ལས་ཡིན་ན། དེ་ནས་ཁོ་བོད་ཀྱི་ཆོས་བརྒྱུད་གཞན་མ་རྣམས་ཀྱི་ཐེག་པ་ཆེན་པོའི་བློ་སྦྱོང་གི་སྐོར་བཤད་དེ་ལས་ཕལ་ཆེར་ཡོད་དེ་སྔོན་གྱི་བཀའ་གདམས་པའི་དུས་ཚོད། དེ་ནས་བློ་སྦྱོང་བཟོ་སྟངས་དེ་ཚོ་ཚང་མ་རྒྱས་བསྡུས་ཅི་རིགས་པ་འདྲ་བྱས་ནས་ཚུར་བསྒྲིགས་ཨེ་བསྡད་སོང་གི་བསམ་བསམ་འདྲ་ཅིག་དེ་དེ་འདྲ་ཅིག་ཡོད་རེད། དཔེར་ན་ཐུབ་པ་དགོངས་ས་ལྟ་བུ་ཡིན་ན་ཡང་། དེ་ནས་རྩ་བ་བཟུང་ས་འདྲ་དེ་བཀའ་གདམས་པའི་གི་ དེ་ནས་ཁྲིད་དེ་ཚོ་ལ་གཞི་བཟུང་བ་རེད་ཟེར་དེ་འདྲ་ཞིག་ནས་གསུངས་རེད། དེ་ལས་དེ་མ་གཞི་དེ་འདྲ་ཅིག་ཡོད་རེད། ཡོད་རེད་དེ། དུས་ཚོད་ཀྱི་ནང་དུ་ནང་ལ་ཚིག་འགའ་རེ་འགའ་རེ་གི་ནང་དུ་ནང་ལ་ཅི་འདུག་ཟེར་བ་འདི་ལ་ཇོ་བོ་རྗེ་གི་གསུང་འགའ་རེ་འགའ་རེ་གི་ནང་དུ་གསུངས་འོང་དུས་ཅི་འདྲ་ཡོད་རེད་ཟེར་ན། རང་གི་བློ་དེ་རང་བྱུང་ནས་བརྟན་པོ་རེད་མ་ཚར་གི་བར་དུ་ལས་གཞན་དོན་དངོས་སུ་མ་བྱེད་བྱས་ཡོད་འདུག་དེ་ཚང་མས་གསུངས་འདུག་དེ་ཅི་རེད་ཟེར་དུས། དེ་ནས་བུམ་པ་སྟོང་པ་གཅིག་གི་ནང་དུ་ལས། བུམ་པ་གཞན་མ་གཅིག་གི་ནང་དུ་ཕར་བླུག་དགོས་ན་ཕར་ནང་དང་ནང་ལ་གང་འོང་རྒྱུ་སུ་གནས་ཀྱི་ཡོད་མ་རེད་ཟེར་དེ་འདྲ་ཞིག་ནས་གསུངས་རེད། དེ་ཡིན་དུས་རང་གི་རྒྱུད་ལ་བློ་སྦྱོང་དེ་བརྟན་པོ། རང་གི་རྒྱུད་དེ་ནང་ལ་བློ་སྦྱོང་མཐར་ཕྱིན་པ་ཅིག་ཡག་པོ་ཅིག་དང་པོ་གོམས་མེད་ན། གཞན་དོན་བྱེད་ཡིན་ཟེར་དེ་ནས། རླབས་ཆེན་པོ་བྱས་ནས་དེ་འདྲ་བྱས་ནས་ཅིག་རྒྱུ་དེ་འདྲ་ཅིག་བཟོ་འདུག་ཁ་བྱས་ན། དེ་ནས་རྐྱེན་གྱི་དབང་གིས་དེ་མེད་ས་ཅིག་ལ་ཡོད་ཤོར་འགྲོ་ནི་རེད་མ་གཏོགས་པ་ངོ་མ་གཞན་ལ་ཡང་ཕན་ཐོགས་མི་བ། དེ་རང་གི་རྒྱུད་དེ་བརྟན་པོ་འདྲ་དེ་རེད་དོ་མེད་དེ་ལ་དུད་འགྲོ་རེད་འགྲོ་རེད་ཟེར་དེ་ཚ་མོ་འདྲ་གསུངས་པ་རེད། དེ་ཡིན་དུས་ལས་གཞན་དོན་བྱེད་རྒྱུ་དེ་བློ་གི་ཐོག་ནས་དེ་ནས་ཡུན་རིང་པོ་ལ་སྦྱོང་དགོས་ལ་རེད་གསུངས་རེད། ལག་ལེན་གྱི་ཐོག་ནས་གཞན་ཕན་གཞན་དོན་གྱི་ལས་ཀ་རྒྱ་ཆེན་པོ་དེ་ཚོ་སྔ་ཉིན་ནས་མ་རེད་ཟེར་མི་འདྲ་བྱས་ནས་དེ་འདྲ་བྱས་ནས་གསུངས་འདུག་དེ་དེ་གི་བཟོ་ལྟ་འདྲ་ཡིན་དུས་ལས་དེ་ནས་སེམས་ཅན་མང་པོ་མི་མང་པོ་ལ་ཆགས་ཟེར་རྒྱུ་གི་བློ་དེ་གིས་རང་གི་རྒྱུད་ལ་རྣམ་གཡེང་གི་རྟོག་པ་མང་པོ་སྐྱེ་རྫས་བཟོ་ལ་རེད་གསུངས་ནས་དེ་གསུངས་འདུག་དེ་ཡིན་དུས་སྐྱོ་བའི་སེམས་ཀྱང་འཇིག་པར་བྱེད། དེ་ནས་དུད་འགྲོའི་བཟོ་ནས་དེ་ནས་མི་མང་པོ་དེ་བློས་གཏོང་མི་དོ། འཁོར་མང་པོ་དེ་བློས་གཏོང་མི་དོ། དེ་ནས་དེ་ལས་ཆོག་དེ་ཚོ་ཚང་མ་དེ་ཅིག་གསོ་སྐྱོང་བཟོ། དེ་ཚོ་ཚང་མ་ལ་ལས་ཀ་བཀོད་སྒྲིག་བཟོ། དེ་ནས་བསམ་པ་མང་པོ་གཏོང་། འཆར་གཞི་མང་པོ་ཅིག་བཞག་དེ་འདྲ་བྱས་ནས་གོ་རིམ་བཞིན་དུ་དེ་ནས་ཅིག་སྒྲིག་སྒྲིག་དེ་འདྲ་ཅིག་བཟོ་འདུག་དུས་ལས་དུས་ཚོད་ག་སོང་མི་རན་འགྲོ་ལ་རེད། དེ་དུས་ཚོད་ག་སོང་མི་རན་འགྲོ་ལ་གི་ཐ་མ་ཐ་མ་དེ་ལ་དེ་ནས་ཤི་ཟེར་རྒྱུ་གི་དུས་ཚོད་དེ་སླེབས་འོང་ནི་རེད་ལས། དེ་ཐ་མ་ཐ་མ་དེ་ལ་ཤི་ཟེར་གི་དུས་ཚོད་སླེབས་འོང་དུས་རང་གི་སྐྱེ་ཐང་འདི་དང་གནས་རྒྱུ་མེད་ནས་དེ་ནས་མྱ་ངན་གྱི་སྡུག་བསྔལ་བཟོ་འདུག་དགོས་མེད་ཀྱི་དུས་སྐབས་ལ་སླེབས་འོང་ནི་རེད་གསུངས་རེད། དེ་བྱུང་འོང་དུས་ལས་ཐ་མ་མྱ་ངན་གདུང་བར་འགྱུར། དེ་ལ་སེམས་པ་འབའ་ཞིག་གིས་ཚེ་འདི་དོན་མེད་འདའ་བར་འགྱུར་གསུངས་རེད། དེ་ནས་མི་མང་མི་ག་ཚད་ཀྱི་རྒྱ་ཆེ་དེ་རེད་གསུངས་ན། དེ་ལ་སེམས་པ་དེ་ལ་བསམ་བློ་གཏོང་འདོད་ཀྱི་འབའ་ཞིག་གིས་མི་ཚེ་འདི་དོན་མེད་པའི་སྒོ་ནས་འདའ་བར་འགྱུར་བ་དེ་དུད་འགྲོ་རེད་འགྲོ་རེད་གསུངས་རེད། རྣམ་གཡེང་ཟེར་གྱི་དེ་ག་ལྷུང་སོང་ན། གཙོ་བོ་ནི་ད། འོ། གཉེན་ཉེ་འབྲེལ་གྲོགས་མཛའ་བཤེས་ད་དུས་ཚོད་ཀྱི་གྲས་དེ་གཙོ་བོ་ཡིན་ས་རེད། དེ་ནས་སྨན་མ་ཞུ་བ་དུག་ཏུ་འགྱུར་ཟེར་དང་དེ་དེ་འདྲ་རེད་དུས་ལས་བླ་མ་གི་ཕྱོགས་གྲྭ་པ་གི་ཕྱོགས་ལ་ཡིན་ན་ཡང་དེ་ནས་འཁོར་དང་སློབ་མ་གྲྭ་པ་མང་པོ་དགོན་པ་དགོན་ཆེན་དེ་འདྲ་གི་དེ་ནས་ཅི་ཟེར་གི་དགོན་བདག་དགོན་དཔོན། དེ་ནས་དེ་སོགས་ཀྱི་ཁྲི་པ་ལ་སོགས་པ་ད་དེ་འདྲ་ལས་སེམས་ཆགས་རེ་རྒྱུ་དེ་འོང་དོན་དག་ངོ་མ་བཟོས་དགོས་ན་དེ་འདི་སེམས་ཅན་ལ་ཆགས་ཟེར་འདོད་མི་དེ་རེད་འགྲོ་ཞིག་ཡོད་དང་། དེ་ནས་སེམས་ཅན་རྗེས་སུ་འཛིན་ནས་དེ་ནང་ཆོས་སྒོ་ལ་ཡར་ཞུགས། ཆོས་ལམ་ལ་ཡར་བསྐྱོད་བཅུག་ཐུབ་ལུགས་ཀྱི་ཆེད་དུ་རེད་འདུག་སྟེ། དེ་བདག་ཉིད་བདག་གི་དཔང་པོ་བྱས་ནས་དེ་རང་གིས་རང་ལ་ཚུར་ལྟ་བ་མ་གཏོགས་པ་གལ་སྲིད་དེ་ནས་ངོ་མ། དེ་ཚོ་ཆོས་ལ་ཡར་བཅུག་ཐུབ་ཐབས་ཀྱི་བསམ་པ་དེ་འདྲ་ཅིག་གིས་ཟིན་ཐུབ་མེད་པའི་དབང་དུ་བཏང་ན། དེ་གཅིག་པ་གཅིག་རྐྱང་རེད། ཁོ་རང་ཨེ་འདི་ཡུལ་ཤོག་འདི་སོགས་ཀྱི་འོ་སོ་འབྲང་སུག་སྦྱིན་སེམས་འདུག་ལས་དེ་འདི་ཚོ་གཅིག་པ་གཅིག་རྐྱང་རེད་ཚར་ཁོ་རང་། ལུས་པོ་ལས་དེ་གཟན་ཤམ་ཐབས་དང་དེ་ཚོ་གོན་མ་གོན་ཚད་ཀྱི་རེད་མ་གཏོགས་པ་ལས་ཀ་ལས་རྒྱུ་གི་དམིགས་ཡུལ་འདྲ་སྟེ། དེ་ནས་འདི་ཚོ་གི་ཡང་ཁོ་རང་ཡུལ་ཤོག་ཅིག་གི་དཔོན་པོ་ཡིན་ཟེར་འགོ་ཁྲིད་ཅིག་ཡིན་ཟེར་དེ་ཚོ་ལས་ཅིག་བཀོད་འདོམས་འདྲ་ཅིག་བཟོ་བ་དེ་དེ་བཟོ་རྒྱུ་དེ་རེད་ལས། དེ་ནས་གྲྭ་པ་100 200 400 500 སྟོང་ཕྲག་ཡར་མར་ཟེར་ནས་ཡོང་འདུག་མི་དེ་ཚོ་གི་ཡང་དེ་ནས་དོན་དུ་དེ་ཚོ་ཚང་མ་དེ་ཆོས་ལ་འཇུག་ཐབས་དང་དེ་ནས་ཐར་པ་སྒྲུབ་རྫས་ཀྱི་ལམ་བསྟན་རྒྱུ་དེ་དམིགས་ཡུལ་དུ་བཟུང་ནས། དེ་ནས་མགོ་དེ་གཏད་མེད་པའི་དབང་དུ་བཏང་ན། དེ་དངོས་པོ་ཁོ་རང་སོ་འབྲང་སུག་སྦྱིན་འདི་སོགས་དང་གཅིག་པ་གཅིག་རྐྱང་དངོས་པོ་རེད་ཚར་ཡོད་ལ་རེད། དེ་ནས་དེ་ཡིན་དུས་ཚེ་འདི་དོན་མེད་འདའ་བར་འགྱུར་གསུངས་རེད། དེ་ནས་དེ་འདྲ་རེད་འགྲོ་དུས་ལས། དེ་ནས་བསམ་པ་ཡང་འཇིག་རྟེན་གྱི་བསམ་པ་རེད་འགྲོ་ལ་རེད། དེ་ལས་རྒྱུ་ཡང་འཇིག་རྟེན་གྱི་ལས་ཀ་རེད་ཀྱི་འགྲོ་ལ་རེད། དེ་ནས་འདྲ་མི་འདྲ་རྩོད་དགོས་ཀྱང་འཇིག་རྟེན་པ་རྣམས་ཀྱིས་རྩོད་དགོས་ལ་འདྲ་ཟེར་ནས་རྩོད་དགོས་འོང་མི་ཆེན་དེ་དེ་འདྲ་རེད་འོང་དུས་ལས། དེས་ན་དེ་འདྲའི་གི་སྐབས་སུ་ཅི་བསམ་དགོས་ལ་རེད་ཟེར་ན། རྟག་པ་མེད་པའི་མཛའ་བཤེས་ཀྱིས་ཟེར། རྟག་པ་མེད་པ་དེ་དེ་འདྲའི་འཁོར་དང་ལོངས་སྤྱོད། གཉེན་དང་ཉེ་དུ། གྲོགས་དང་མཛའ་བཤེས་ལ་སོགས་པ་དེ་དག་ཐམས་ཅད་ནམ་ཞིག་འགྱུར་འགྲོ་རྒྱུ་ཅན་གྱི་རེད་གསུངས་ཏེ། ཇི་ཙམ་ཡུན་རིང་ན་ཡང་། མ་གཞི་མ་ཤི་གོང་ནས་རྐྱེན་འདྲ་མིན་ལ་བརྟེན་ནས་འགྱུར་ལྡོག་འབྱུང་འགྲོ་ལ་རེད་དེ། དེ་ནས་མ་ཤི་བར་དུ་མི་འགྱུར་བའི་དབང་དུ་བཏང་ན་ཡང་དེ་ཤིའི་ཉིན་མོ་དེ་ལ་དེ་ཚང་མ་དང་བྲལ་རན་ལ་རེད་ལ། དེ་ཡིན་དུས་གང་ལྟར་མི་རྟག་པ་ཡིན་པ་དེ་ཐག་ཆོད་དེ། དེ་འདྲའི་རྟག་པ་མེད་པའི་མཛའ་བཤེས་ཀྱིས་གཡུང་དྲུང་ཆོས་ཀྱང་འཇིག་པར་བྱེད། གཡུང་དྲུང་ཟེར་རྒྱུ་དེ་མི་འགྱུར་བའི་གོ་བ་ལྟ་བུ་ཅིག་རེད་དེ་རེད་དེ་ལས། དེ་ནས་བདེ་བ་མི་འགྱུར་བ་དེ་དང་། བདེ་བ་གང་ཞིག་ཐོབ་སོང་ན། སྡུག་བསྔལ་ཉིད་དུ་འགྱུར་མི་འགྲོ་མི་གི་བདེ་བ་དེ་གང་འདྲ་རེད་ཟེར་ན། དེ་ནས་སངས་རྒྱས་ཀྱི་གོ་འཕང་དེ་རེད་ལ། ད་ཐར་བ་གི་གོ་འཕང་ཐར་བ་དེ་རེད་ལ། ཐར་བ་ཐོབ་ཚར་དུས། ཐར་བ་ཐོབ་ཚར་ལས་ཀྱི་གོ་འཕང་དེ་འགྱུར་ནས་འཁོར་བ་ནང་ལ་མི་ལྷུང་འོང་རྒྱུ་ཡོད་མ་རེད་ལ། དེ་ཡིན་དུས་གཡུང་དྲུང་གི་ཆོས་དེ་མི་འགྱུར་བའི་བདེ་བ་དེ་འགྱུར་བའི་བདེ་བ་དེ་གིས་འཇིག་ཅིང་དེ་མེད་པ་བཟོ་འོང་ལ་རེད། དེ་གེགས་བྱེད་འོང་ལ་རེད། གཡུང་དྲུང་། ཡང་ན་གཡུང་དྲུང་ཟེར་རྒྱུ་དེ་ཐོབ་བྱ་དེ་མི་འགྱུར་བའི་བདེ་བ་དེ་ལ་བཤད། དེའི་ཆོས་ཀྱང་ཟེར་ན་དེ་ཐོབ་བྱེད་ཀྱི་དེ་ནི་ཐེག་པ་ཆེན་པོའི་གི་ཆོས་དེ་ལ་འགལ་རྐྱེན་བྱེད་པའི་སྒོ་ནས་གཡུང་དྲུང་ཆོས་ཀྱང་འཇིག་པར་བྱེད་ཅེས་བྱ་བ་དང་། ཅེས་བྱ་བ་དང་། དེ་ནས་ཡང་སེམས་ཅན་ལ་ཆགས། མི་མང་པོ་གི་མགོ་ལ་བཏགས་དགོས་དུ་དྲན་དེ་འདྲ་རེད་ནས་ཆགས་སྲེད། དེ་ནས་ཆོས་ཀྱི་ཆེད་དུ་དེ་དག་བློས་གཏོང་མ་གཏོགས་དེ་རེད་འོང་དུས་ལ་བསམ་བློ་ཅི་གཏོང་དགོས་ཟེར་ན། སྐད་ཅིག་གིས་ནི་མཛའ་གྱུར་ལ། ཡུད་ཙམ་གྱིས་ནི་དགྲར་ཡང་འགྱུར། དགའ་བའི་གནས་ལ་ཁྲོ་བྱེད་པས། སོ་སོའི་སྐྱེ་བོ་མགུ་བ་དཀའ། དེ་བཟུང་དུས། གཉེན་ཉེ་འབྲེལ་མང་པོ་ལ་ཚོ་སྲུང་བཟོ་རྒྱུ་དང་། སྡེ་གྲོང་པ་མང་པོ་གི་འགོ་དཔོན་བཟོ་རྒྱུ་དང་། གལ་སྲིད་རྒྱལ་ཁབ་ཅིག་གི་རྒྱལ་པོ་ལྟ་བུ་ཅིག་བཟོ་དགོས་ཁ་བྱས་ན་ཡང་། ངོ་མ་བསམ་བློ་གཏོང་ལེ་ཡིན་ན་ལས་སླ་མོ་ཞིག་མོ་ཅི་ཡོད་མ་སོང་རེད། དཀའ་མོ་རེད་སོང་རེད། རྒྱུ་མཚན་ཅི་རེད་ཟེར་ན། སོ་སོའི་སྐྱེ་བོ་ཟེར་མི་གི་མི་འདི་ཚོ་ཚང་མ་ནི་སྐད་ཅིག་གིས་ནི་མཛའ་གྱུར་ལ་ཟེར་འོང་དུས་སྐད་ཆ་བཤད་ལུགས་ཕྲན་བུ་ཅིག་ཡ་བསྟོད་བསྔགས་འདྲ་བཟོ་དེ་འདྲ་བཟོ་ག་ལ་ཡིན་ན་ཀོ་རེ་དགའ་འགྲོ་ལ་རེད་སོང་རེད། གོ་རྡོ་ཁྲ་ལ་ཕྲན་བུ་ཚོ་སྤྲད་ག་ལ་ཡིན་ན། ཨའི་མི་དེ་ཡག་པོ་འདུག་ཟེར་བ་ལ་རེད་སོང་ལ་རེད། རྣམ་འགྱུར་ཡག་ལ་ལ་སོ་བཟོ་ག་ཞིག་ལམ་ཁ་འདྲ་ཅིག་ནས་འགྲོ་འདུག་ཡོད་དེ་ལས་འགྲོ་ས་ག་ན་རེད་ཟེར་མི་འདྲ་སྐད་ཆ་འདྲ་དྲིས་དེ་འདྲ་བཟོ་ན་རྣམ་འགྱུར་ཡག་ལ་ལ་ཅིག་བཟོ་དེ་བཟོ་ག་ལ་ཡིན་ན། དེ་ནས་རྗེས་ནས་ཟེར་བ་དེ་དེ་རང་མི་དེ་འདྲ་མི་ཡག་པོ་ཅིག་ཏུ་ཐུག་སོང་ཟེར་ལ་རེད། དེ་དེ་ལས་དགའ་ལེ་རེད། དེ་ཡག་པོ་ཡོད་མེད་ངོ་མ་ཅི་ཤེས་དེ། དེ་དེ་འདྲ་རྐྱེན་སྐད་ཅིག་གིས་ནི་མཛའ་འགྱུར་ལ་སོང་རེད། ཡང་ཁྲ་ལ་ཕྲན་བུ་ཅིག་མ་རེད་སོང་ན་དེ་ན་མི་མ་རབས་ཅིག་འདུག་ཟེར་ནས་འོང་དགྲ་རེད་འོང་ལེ་རེད་སོང་རེད། ཡུད་ཙམ་གྱིས་ནི་དགྲར་ཡང་འགྱུར་ཟེར། དེ་ནས་དགའ་བའི་གནས་ལའང་ཁྲོ་བྱེད་པས་ཟེར། ཕར་རོགས་པ་བཟོས་ནས་དེ་ནས་ངོ་མ་བྱས་ན་ཁོ་རང་བདེ་བ་དོན་དག་ཡོད་ས་ཅིག་ལ་ཡར་བཀོད་ནས་དེ་འདྲ་བྱས་ན་ཡང་ཁྲོ་འདུག་མི་ཅིག་དེ་འདྲ་རེད་བརྗོད་ད་ལ་རེད་སོང་རེད། དགའ་བའི་གནས་ལ་ཡང་ཁྲོ་བར་བྱེད་པས། སོ་སོའི་སྐྱེ་བོ་མགུ་བ་དཀའ། དགའ་བའི་གནས་ལ་ཁྲོ་ཟེར་རྒྱུ་དེ་ཞག་ནང་ལ་གཏམ་རྒྱུད། དེ་ནས། འོ། སངས་རྒྱས་བཅོམ་ལྡན་འདས་ཀྱིས། དེ་ནས་ལྷས་བྱིན་དང་ལེགས་སྐར་དེ་ཚོ་ཚང་མ་ལ་གསུང་སྟངས་འདུག་ཞག་ནང་བཤད་འདུག་དེ་ཡིན་དུས་དགའ་བའི་གནས་ལ་ཁྲོ་བྱེད་པས། སོ་སོའི་སྐྱེ་བོ་མགུ་བ་དཀའ་ཞེས་བྱ་བ་དང་། དེ་ནས་སོ་སོའི་སྐྱེ་བོ་ཟེར་འདུག་རྒྱུ་དེ་གི་སེམས་ཁམས་དེ་ལ་ག་འདྲ་ཅིག་ཡོད་རེད་ཟེར་ན། སོ་སོའི་སྐྱེ་བོ་ཁམས་གསུམ་གྱི་ཉོན་མོངས་མ་སྤངས་མཁན་གྱི་སོ་སོའི་སྐྱེ་བོ་ཟེར་རྒྱུ་དེ་ལ་བསམ་པ་ལྷན་སྐྱེས་ཀྱི་ཚུལ་དུ་ཅི་ཡོད་ལ་རེད་ཟེར་ན། མཐོ་ལ་ཕྲག་དོག་བྱེད་འདོད་མི་གི་བློ་རིག་ཡོད་ལ་རེད་གསུངས་རེད། མཉམ་ལ་འགྲན་སེམས། དམའ་ལའང་ང་རྒྱལ། དེ་དེ་འདྲ་རེད་དེ་ཡོད་ལ་རེད་གསུངས་རེད། དེ་གསུངས་དུས་ལས་ལོ་ལི་མ་རྩ་ཡོད་མ་ཟེར། ད་མདོ་བསྡུས་ཐོག་བཤད་གི་ན་ལོ་ལི་མ་རྩ་ཡོད་ལ་མ་རེད་གསུངས་རེད། སོ་སོའི་སྐྱེ་བོ་ཟེར་འདོད་མི་འདི་ལ་ཅི་རེད་དེ་ཡོད་རེད་ཟེར་ན། ཁོ་རང་ཡི་མཐོ་ཚད་བཙན་ཚད། འཇོན་ཚད་མཁས་ཚད་ཟེར་མི་ཆེན་གྱི་རིགས་འོང་ན་ནི། དེ་ལ་ཕྲག་དོག་བྱས་ནས་མི་དགའ་འདུག་རེད་གསུངས་རེད། ཁོ་རང་དང་འདྲ་འདྲ་ཚེ་རེད་གསུངས་ནས་གི་ཁྱད་ཆེ་ཆུང་ཡང་འདྲ་འདྲ། རྒྱུ་ཆེ་ཆུང་ཡང་འདྲ་འདྲ། དཔའ་ཆེ་ཆུང་ཡང་འདྲ་འདྲ། དེ་ནས་གཟུགས་མཛེས་མིན་ཡང་འདྲ་འདྲ་གི་ཆོས་དང་འདྲ་འདྲ་དེ་འདྲ་ཅིག་རེད་འོང་ན་ནི། དེ་ནས་འགྲན་སེམས་བྱེད་འོང་ལ་རེད་གསུངས་རེད། དེ་ཁོ་རང་ཡི་སྡུག་ཚད། ཁོ་རང་ཡི་མི་མཁས་ཆེ་ཚད། ཁོ་རང་ཡི་རྒྱུ་མེད་ཚད། ཁོ་རང་དབང་ཆ་ཆུང་ཚད། དེ་འདྲ་ཅིག་ཐུག་འོང་ན་ནི། དམའ་ལའང་ང་རྒྱལ་ཏེ་དེ་འདྲ་ལ་ནི་ང་རྒྱལ་བྱེད་རྒྱུ་འོང་ལ་རེད་གསུངས་རེད། དེའི་ཕྱིར་ན་མཉམ་ལ་འགྲོགས་དགོས་ན་སོ་སོའི་སྐྱེ་བོ་ཟེར་རྒྱུ་འདི་མཉམ་ལ་འགྲོགས་ལ་ཡི་དཀའ་ས་ཡོད་མ་རེད་གསུངས་རེད། དེ་ནས་དེ་བཟུང་དུས་ང་རང་མཐོ་བ་བྱས་ནས་འགྲོགས་དགོས་དུ་དྲན་ན་ནི་ཕྲག་དོག་བཟོ་རྒྱུ་འོང་ལ་རེད་གསུངས་རེད། འདྲ་འདྲ་བྱས་ནས་འགྲོ་དུས་དེ་དགའ་བྱས་ན་ཅི་ཞིག་དྲན་ན་ནི་འགྲན་རྩོད་བཟོ་རྒྱུ་འོང་ལ་རེད་གསུངས་རེད། དམའ་ས་བཟོས་ནས་རྒྱུག་བསྡད་ན་ནི་ངན་ལས་བཟོ་རྒྱུ་འོང་ལ་རེད་གསུངས་རེད། དེ་ཅི་བྱས་ན་མཐོ་ས་ལ་བསྡད་ན་ཡང་འདུག་བདེ་མོ་ཅི་ཡོད་མ་གསུངས་རེད། འདྲ་འདྲ་ཞིག་བསྡད་བསྡད་ན་ཡང་བདེ་ལ་མ་རེད་གསུངས་རེད། དམའ་ས་མིན་ནས་བསྡད་དགོས་ན་ཡང་ལོ་ལ་མ་རེད། འདུག་ལ་གང་ལྟར་གཅིག་མིན་ན་གཅིག་རེད་འོང་ལ་རེད་གསུངས་རེད། དེ་བྱུང་དུས་ལ་དམའ་ལའང་ང་རྒྱལ། དེ་ནས་བསྟོད་ན་དྲེགས། མི་སྙན་བརྗོད་ལ་ཁོང་ཁྲོ་བྱེད། དེ་དེ་བཟུང་དུས་ད་མཐོ་དམའ་སྙོམས་པོ་སུ་ཡིན་ན་ཁྱོད་ཡག་ཏུ་བཟང་དུ་ལྷ་རེད་འདུག་ཟེར་ནས་དེར་བསྟོད་པ་རྐྱང་རྐྱང་བཟོ་ནས་ཅིག་འཇོག་འགྲོ་ལེ་ཡིན་ན་དེ་སྐྱོན་གྱི་མ་རེད་དྲན་ན། དེའི་སྡུག་ལ་རེད་གསུངས་རེད། ང་རྒྱལ་བྱེད་ཀྱི་འགྲོ་ལ་རེད་གསུངས་རེད། དྲེགས་པ་བྱེད། དེ་ནས་དེ་བཟུང་དུ་ལ་རང་ལ་དྲེགས་པ་བྱེད་ཚར་དུས་ལ་དེ་གཞན་ལ་བརྙས་བཅོས་དང་ཐུབ་ཚོད་རྐྱང་རྐྱང་བཟོ་འདོད་མེད་ཀྱི་ཆོས་དང་རེད་ནས་དེ་འདྲ་བཟོ་རྒྱུ་འོང་ལ་རེད་གསུངས་རེད། དེ་བྱུང་དུས་ལ་དམའ་ལ་ང་རྒྱལ་བྱས་ན་བསྟོད་ན་ནི་དྲེགས་པ་བྱེད་ཀྱི་འགྲོ་ལ་རེད་གསུངས་རེད། མི་སྙན་བརྗོད་ན་ཁོང་ཁྲོ་བྱེད། དེ་ནི་དྲེགས་པ་མི་བྱེད་ཐབས་བྱས་ནས་སྐྱོན་དེ་ཚོ་བརྗོད། མི་སྙན་པ་བརྗོད་པ་དེ་ཁོའི་སྐྱོན་དེ་ཚོ་ཚང་མ་དེ་ཡར་སྔོག་སྐྱོན་དེ་ཚོ་བྲུ། དེ་འདྲ་བྱས་ནས་ཅིག་བརྗོད་གང་དེ་ཡོད་ས་ཡ་ཟེར་ན་འོང་ཁོང་ཁྲོ་བྱེད་ཀྱི་འགྲོ་ལ་རེད་གསུངས་རེད། མི་སྙན་བརྗོད་ན་ནི་ཁོང་ཁྲོ་བྱེད་ཡོང་ལ་རེད། དེ་བྱས་ན་བསྟོད་ན་ཡང་མི་རེད། སྨད་ན་ཡང་མི་རེད། དེ་ནས་སྟོད་སྨད་སྣེ་གཅིག་མ་བྱས་ན་མི་རན་མི་དེ་འདྲ་རེ་ཡོད་རེད། སྟོད་སྨད་སྣེ་གཅིག་མ་བྱས་ན་མི་རན་རྒྱུ་མང་པོ་ཡོད་རེད། ལས་བྱ་ལས་ཀ་སྒྲུབ་དུས་ཡང་སྣེ་གཅིག་ཁོ་ཕན་ཐོགས་མ་བལྟས་གནོད་བཟོ་མ་བལྟས་ཟེར་མི་འདྲ་དེ་འདྲ་ཞིག་བསྡད་བསྡད་ན་ཡང་བྱ་དེ་ལ་རྒྱབ་སྐྱོར་མི་བྱེད་དུ་ཟེར་མི་འདྲ་འདྲ། དེ་ནས་རོགས་པ་མི་བཟོ་དུ་ཟེར་མི་འདྲ་འདྲ། དེ་འདྲ་བཟོ་ན་འོང་ཁོང་ཁྲོ་བྱེད་རྒྱུ་ལ་རེད། དེ་ཅི་བྱས་འོང་ན། བྱིས་པ་སོ་སོའི་ཕྱོགས་ཚང་མ་ཡོངས་སུ་རྫོགས་པ་དེ་གའི་བློ་ཁ་སྐོང་ཐུབ་ཟེར་མི་དེ་མ་རྩ་འོང་རྒྱུ་ཡོད་མ་རེད་གསུངས་རེད། དེ་ཡིན་དུས་མི་སྙན་བརྗོད་ན་ཁོང་ཁྲོ་བྱེད། ནང་བཞིན་བྱིས་ལས་ཕན་པ་ཐོབ། རྒྱུ་མཚན་དེའི་ཕྱིར་ན་ནང་བཞིན་བྱིས་པ་སོ་སོའི་སྐྱེ་བོ་ལ་བརྟེན་ནས་རང་ལ་ཕན་པ་དང་བདེ་བ་ཐོབ་སྟེ་ཐོབ་ཐུབ་ལེ་མ་རེད་གསུངས། ད་ཨེ་འདྲ་ཨེ་འདྲ་ཟེར་འགྲོ་དུས་ལས་མ་གཞི་ཟེར་ན་གོ་བ་ཅི་འདྲ་ཅིག་རེད་དེ་ཡོད་ལ་རེད་ཟེར་ན། གནས་ཚུལ་དེ་འདྲ་ཡིན་པའི་ཕྱིར་ན་དེ་ལ་ཆོག་པ་བཟོ་རྒྱུ་ཡོད་མ་རེད་ཞེས་པའི་གོ་བ་རེད། དེ་ནས་རེད་དེ། དེ་ནས་གནས་ཚུལ་དེ་འདྲའི་ངང་དུ་ལྷུང་བསྡད་པའི་ཚུལ་དེ་རང་གིས་ཤེས་པའི་ཐོག་ནས་དེ་ལ་སྙིང་རྗེས་ཕན་བཏགས་ཉན་མ་རེད་ཟེར་དེ་གི་གོ་བ་མ་རེད། དེ་ཉུང་གོ་བ་ཁ་ཁ་རེད། དེ་ལྟར་བདག་གིས་གཞན་བསྟེན་པ། དེ་ལྟར་བདག་གིས་གཞན་བྱིས་པ་སོ་སོའི་སྐྱེ་བོ་བསྟེན་པ་དེ་ནི་ཕུགས་ལ་རང་ཉིད་ཕུང་བར་འགྱུར་བ་མ་ཟད་དེས་ཀྱང་བདག་གི་དོན་ཅུང་ཟད་ཀྱང་མ་བྱས་ལ་བདག་གིས་ཀྱང་དེ་ཡི་དོན་མི་འགྲུབ་པས་ན། དེས་ན་ད་བྱང་སེམས་ལས་དང་པོ་པ་དག་གིས་བྱིས་པ་སོ་སོའི་སྐྱེ་བོ་ལས་ཐག་རིང་ལ་ལ་སུ་གཅིག་མེད་ས་གི་ས་སྟོང་ལུང་སྟོང་རི་སྟོང་དེ་འདྲ་ལས་དེ་ནས་སྒོམ་བྱས་ནས་འདུག་དགོས་ལ་རེད་གསུངས་རེད། སུ་གཅིག་རིག་རྒྱུ་གོ་རིག་ས་གོ་ས་མེད་མི་དེ་རེད་གསུངས་ན་དེ་བསྟོད་དགོས་ལ་མ་རེད། སྨད་དགོས་ལ་མ་རེད། མཐོན་པོ་ཡོད་ལ་མ་རེད། དམའ་བོ་ཡོད་ལ་མ་རེད། དེ་ཡིན་དུས་ལས་གོང་ལ་དཔོན་པོ་ཟེར་མི་ཡང་སུ་གཅིག་མེད་འདུག་མི་བྱེད། འོག་ལ་གཡོག་ཟེར་འདུག་མི་དེ་ཡང་སུ་གཅིག་མེད་འདུག་མི་ཅན་བྱེད། བར་ལ་གྲོགས་པོ་ཟེར་འདུག་མི་ཡང་སུ་གཅིག་མེད་མི་ཅན་བྱས་ནས་ང་རུ་ཁེ་རུ་མ་ནགས་གསེང་ལ་འཛུལ་འགྲོ་ལེ་ཡང་དེ་ར་ཤི་ལ་རེད་གསུངས་རེད། དེ་སོང་དུས་ལ་བྱིས་ལས་ཐག་རིང་བྱོལ་བར་བྱ་ཞེས་བྱ་བ་དང་། བུང་བས་མེ་ཏོག་སྦྲང་རྩི་དག་ཆོས་ཀྱི་དོན་ཙམ་བླངས་ནས་ནི། ཀུན་ལ་སྔོན་ཆད་མ་མཐོང་བཞིན། འདྲིས་པ་མེད་པར་གནས་པར་བྱ། བུང་བ་གིས་མེ་ཏོག་གི་སྟེང་དུ་ལེན་འོང་དུས་མེ་ཏོག་གི་ཐོག་ཏུ་ཡོད་དེ་ལ་གི་སྦྲང་རྩི་དེ་ཚུར་ལེན་ལེ་རེད་གསུངས་རེད། སྦྲང་རྩི་དེ་ཚུར་ལེན་ཚར་དུས་མེ་ཏོག་ལ་གནོད་ཡང་བཟོ་ལེ་མ་རེད་གསུངས་རེད། མེ་ཏོག་ལ་དེ་ནས་ད་ལྟ་འདི་གི་ཆགས་པ་ཡང་བྱེད་ལེ་མ་རེད་གསུངས་རེད། དེ་ནས་མེ་ཏོག་དེ་ལ་བརྟེན་ནས་འོང་དགོས་ལེ་གི་སྦྲང་རྩི་གི་དོན་དག་དེ་ཙམ་ཞིག་ལེན་ནས་དེ་ནས་བུང་བ་ཁོ་རང་ཟི་སྒྲ་སྒྲོག་ནས་འཕུར་འགྲོ་ལེ་རེད་གསུངས་རེད། དེ་བཞིན་དུ་ཆོས་ཀྱི་དོན་ཙམ་བླངས་ནས་ནི། ཀུན་ལ་སྔོན་ཆད་མ་མཐོང་བཞིན། འདྲིས་པ་མེད་པར་གནས་པར་བྱ། དེ་བཟུང་སྟེ་ཆོས་ཀྱི་དོན་ཙམ་ཟེར་དུས་ཕྱོགས་གཅིག་ནས། དཔེར་ན་འཚོ་བ་བསོད་སྙོམས་བྱེད་སྐོར་གྱི་དུས་སྐབས་འདྲ་ཅིག་ལ་བྱས་བཞག་ན། དེ་ནས་དེའི་འཚོ་བ་དེ་ཚོ་ཚང་མ་སློང་ས་ལ་འགྲོ་འོང་དུས་ལས་དེ་ནས་ཚུར་རོགས་པ་འདྲ་བཟོ་འོང་མི་འདུག་ན་དེ་ཚུར་ཁུར། དེའི་རྒྱུ་མཚན་ལ་བརྟེན་ནས་ངོ་ཤེས་གྲོགས་པོ་བཟོ་དགོས་དགོས་འདུག་བསམ་བསམ་གི། དེ་ནས་འབྲེལ་བ་དེ་འདྲ་མི་བཟོ་ནས། དེ་ནས་འོང་ངོ་ཤེས་ཅི་མི་བཟོ་ཕ་དེ་འདྲ་ཞིག་བ་དགོས་ལ་རེད་གསུངས་རེད། ཆོས་ཀྱི་དོན་ཙམ་བླངས་ནས་ནི། ཀུན་ལ་སྔོན་ཆད་མ་མཐོང་བཞིན། འདྲིས་པ་མེད་པར་གནས་པར་བྱ། དེ་ནས་དེ་མ་ཡིན་པ་གི་ཡང་ན། ཆོས་ཀྱི་ཆེད་དུ་ལ་རོགས་པ་གཞན་དང་གཞན་དག་བཟོས་འོང་དུས་དེ་ཚོ་གང་འདུག་ན་ཡང་། དེ་ནས་རོགས་པ་དེ་ཚོ་བཟོས་ག་ལེ་དེ་དང་ལེན་བཟོ། ཁོ་དང་ངོ་ཤེས་གྲོགས་པོ་བཟོ་ནས་དེ་ནས་ཞག་གཅིག་སྒྲུབ་དྲན་འདི་གི་ཆགས་པ་གི་བློ་དེ་ཕར་དོར་ནས་དེ་ནས་འདྲིས་པ་མེད་པའི་ཚུལ་དུ་གནས་པར་བྱ་གསུངས། དེ་ནས། ཕན་བདེའི་ངལ་གསོ་ཟེར་ན་ཐེག་དམན་ཟེར་ལེ་རེད་ལེ། དེ་ནས་སེང་དཀར་པོ་མ་ལེ་ཤ་ལ། དུས་ཚོད་ཀྱི་ནང་གི་དགེ་སློང་ཡག་ཤོས་ཡག་ཤོས་སྒོམ་རྒྱག་འདུག་དུས་ཚོད་ཀྱི་གྲལ་ཁ་དེ་ནང་ལ་བསོད་སྙོམས་འདི་འདྲ་ཕུལ་ནས། མཁྱེན་བརྩེ་རིན་པོ་ཆེ་ཁོང་གིས་ཚོད་ལྟ་བྱས་སོང་རེད། དེ་བཟོ་འོང་དུས། བསོད་སྙོམས་དེ་འདྲ་ཟེར་ནས་བྱོན་འོང་དུས་ལས། གྲྭ་པ་དེ་འདྲ་རེ་རེ་ཚོ་ཚུར་མིག་ཏོག་བཟོ། ཕར་ལྟ་དུས་ངོ་ཤེས་རེ་བཟོ། ཉི་མ་མང་པོ་ལ་དེ་འདྲ་བྱས་ནས་སྒོར་མོ་ཕུལ་སྒོར་མོ་ཕུལ་སྒོར་མོ་ཕུལ་ག་ཚད་ཅིག་ཕུལ་བསྡད་ན་ཡང་། སྒོར་མོ་ཁུར་རྒྱུག་འགྲོ་ནི་རེད་མ་གཏོགས་པ་ཁྱོད་ལ་མིང་ཅི་ཐོགས་ཁྱོད་ག་ནས་ཡིན་ཕ་ཡུལ་ཅི་ཡིན་ཟེར་དྲི་མི་འོང་དུ་ཟེར། དེ་འདྲ་ད་དགེ་སློང་ཡག་ཤོས་དེ་འདྲ་ད་དུང་ལ་ཟེར་ལ་རེད་པ་ཚང་མ་ཆ་འདྲ་བྱས་ཟེར་གྱི་མ་རེད། ད་དེའི་ཆོས་དང་འདྲ་བཟོ་འོང་དུས་ལས། དེ་ནས་ཆོས་ཀྱི་དོན་དུ་འཚོ་བ་གི་མཐུན་རྐྱེན་འདྲ་ཅིག་དེ་འདྲ་ཚུར་ང་རང་གི་ལན་དེ་བཟོ་དགོས་ན། དེ་མང་ཆེ་ཤོས་དེ་ལ་བསམ་པ་དེ་ཅི་འདྲ་ཅིག་རེད་ཀྱི་འགྲོ་ལ་རེད་ཟེར་ན། ད་འདི་དང་ངེད་གཉིས་ངོ་ཤེས་ཀྱི་བཟོ་དགོས་འདུག་གྲོགས་པོ་ཀྱི་བཟོ་དགོས་འདུག་དྲན་ནས་ཤ་རེ། ཅི་ཟེར་དགོས་རེད་གོ་ད། རྒྱུ་ཟས་ལེན་ག་དགོས་འདུག་དྲན་ནས་དེ་འདྲའི་གི་བསམ་པ་མ་བྱུང་ན་གང་ལྟར་གྱི་ངོ་ཤེས་མང་དགོས་སྣང་གྲོགས་པོ་མང་དགོས་ཤིང་སྣང་། དེ་ནས་ཀྱི་འབྲེལ་བ་གྲངས་མེད་ཀྱི་ཐོན་དགོས་སྣང་། དེ་རེད་བསྡད་ན་དེ་ནས་ཆོས་སྒྲུབ་རྒྱུ་གི་ཡང་ཐབས་ཤེས་གྲངས་མེད་ཀྱི་རེད་བསྡད་ལེ་གི་སྣང་འདྲ་ཅིག་ད་དེ་འདྲ་ཅིག་ཁོ་རང་ཡོད་རེད་ལེ། དེ་རེད་རྒྱུ་ནི་དེ་འཇིག་རྟེན་ཐོག་གི་དེ་ནས་ཆོས་བརྒྱད་ཟེར་འདུག་ཅིག་དེ་རེད་འོང་ལེ་རེད་ལ་ད། དེ་བཟུང་སྟེ་དེ་ཨ་ནི་ཟེར་རྒྱུ་དེ་ཆོས་ཀྱི་དོན་ཙམ་བླངས་ནས་ནི་ཀུན་ལ་སྔོན་ཆད་མ་མཐོང་བཞིན་འདྲིས་པ་མེད་པར་གནས་པར་བྱ་ཟེར་དེ་འདྲ་ཟེར་དགོས་རེད་གསུངས། དེ་འདྲ་གི་དགེ་སློང་དེ་ཚོ་ལ་དེ་ནས་ཉི་མ་གཅིག་ནས་གཉིས་ཉི་མ་ལྔ་དྲུག་བཅུ་བཅུ་རེ་སོང་ལ་དེ་འདྲ་ཟེར་ན་སྒོར་མོ་ཕུལ་སྒོར་མོ་མང་པོ་ཕུལ་དེ་བཟོ་འོང་དུས་ངོ་ཤེས་མ་བཟོ་བཟོ་རོགས་མི་བཟོ་དེ་ཟེར་ལ་རེད། དེ་གཅིག་ཕུལ་ཡོང་ན་དེ་ཁུར། དེ་རིང་དེ་སྣང་སང་ཉིན་ཕུལ་ཡོང་དུས་ཨོ་ཁུར་ག་ནས་ཡིན། ནང་འོང་ཡིན། ཁྱོད་ཉིན་ཉིན་ཚེ་དེ་འདྲ་ཕུལ་བཀའ་དྲིན་ཆེ་ཟེར་དེ་འདྲ་མི་ཟེར་དུ་ས་རེད། དེ་གི་ཆོས་དེ་འདྲ་ཟེར་ནས་ཆོས་ཀྱི་དོན་ཙམ་བླངས་ན་ནི། ཀུན་ལ་སྔོན་ཆད་མ་མཐོང་བཞིན། འདྲིས་པ་མེད་པར་གནས་པར་བྱ་གསུངས་རེད། དེ་ནི་དེ་འདྲའི་མ་བྱས་ན་བསམ་པ་ཅི་ཉེན་ཁ་ཡོད་ལེ་ཟེར་ན། བདག་ནི་བརྙས་མང་བཀུར་སྟི་བྱེད། བདག་ལ་མང་པོ་དགའོ་ཞེས། དེ་འདྲའི་སྙེམས་པ་ཆུང་གྱུར་ན། ཤི་བའི་འོག་ཏུ་འཇིགས་པར་བྱེད། དེ་དེ་མ་བྱས་ན་དེ་མི་མང་པོ་རེད། ངོ་ཤེས་མང་པོ་རེད། དགའ་ས་མང་པོ་རེད། ལྷག་པར་དུ་དེ་ནི་མི་སྟོབས་ཆེན་དེ་འདྲ་མང་པོ་དང་འབྲེལ་བ་ཆགས། རྒྱུ་ཆེན་དེ་འདྲ་མང་པོ་དང་འབྲེལ་བ་ཆགས། དེ་ནས་དེ་འདྲ་ཅིག་རེད་འོང་ཁ་བཤད་ན། ད་ང་ལ་རྒྱུ་ཆེན་པོ་ཡོད་དྲན་ནས་ང་རྒྱལ་བྱེད། ལས་ཀ་འདྲ་མི་འདྲ་ལས་འོང་ལེ་རེད། དེ་ནས་ང་ལ་མི་མང་པོ་གིས་བརྩི་བཀུར་བཟོ་ལེ་རེད། དེ་ངས་ཅི་བཤད་ན་བཀོད་འདོམས་དོ་ལེ་རེད། ང་མི་ཤུགས་ཆེན་པོ་ཡིན་དྲན་ནས་དེ་མི་གཞན་དག་ལ་གནོན་ཤུགས་འདྲ་མི་འདྲ་སྤྲད་རྒྱུ་ཉེས་ད། དེ་ནས་དེ་བཞིན་དུ་ལས་ཧམ་པ་ཆེན་པོ་རེད་འོང་ལེ་རེད། དེ་ནས་དེ་བྱུང་དུས་ལ་བདག་ནི་བརྙས་པ་མང་པོ་དང་བཀུར་སྟི་དང་བཅས་པ་ཡིན་ནོ་ཞེས་ནས། བདག་ལ་མང་པོ་སེམས་ཅན་མང་པོ་དགའོ། མི་མང་པོ་ངའི་མགོ་ལས་ཐོན་ཡ་དྲན་ནས་བདག་ལ་མང་པོ་དགའོ་ཞེས་དེ་འདྲའི་སྙེམས་པ་དེ་དེ་འདྲའི་ང་རྒྱལ། ད་ང་ངོ་མ་མི་དྲག་པོ་ཡིན་དྲན་ནས་དེ་འདྲའི་ང་རྒྱལ་ཆུང་བ་གྱུར་ན། དེ་ང་རྒྱལ་གྱི་ཡོན་ཏན་གཞན་མ་ཚང་མ་དེ་འདྲེས། དེ་ནས་ཡོན་ཏན་ཅན་ལ་གུས་པ་བཟོ་མི་འདོད་མི་རེད། བཟོ་མི་འདོད་མི་རེད། དེ་ནས་ཡོན་ཏན་མེད་མཁན་རྣམས་ལ་ནི་བརྙས་ལས་བཟོ་འདུག་དགོས་མི་ཆེན་གྱི་རེད། དེ་ནས་འདྲ་འདྲ་ཆེན་དེ་ཚོ་ཚང་མ་ལ་ཕྲག་དོག་བཟོ་འདུག་དགོས་མི་ཆེན་རེད་ནི་དེ་དེ་འདྲ་རེད་ཀྱི་འོང་ལེ་རེད་གསུངས་རེད། དེ་འདྲའི་སྙེམས་པ་ཆུང་བ་གྱུར་ན་དེ་ནི་ཆགས་སྡང་རྨོངས་གསུམ་འབའ་ཞིག་གི་ངང་ལས་མི་ཚེ་ཡོལ་སོང་བ་ལྟ་བུ་ཅིག་རེད་འོང་ན། དེ་ནི་ཤི་བའི་འོག་ཏུ་འཇིགས་པར་བྱ་སྟེ་ལས་མང་པོ་ནི་བསགས་ཚར། དེ་ནི་ལས་དང་འཕྲད་འོང་དུས་ནི། དེ་དུས་ནི། བརྙས་པ་མང་པོ་ཅིག་འབུལ་འདུག་མི་དེ་ཚོ་གི་ཡང་སྐྱོབ་ཐུབ་ལེ་མ་རེད། བརྩི་བཀུར་མང་པོ་བཟོ་འདུག་མི་དེ་ཚོ་ཚང་མ་གི་ཡང་འཆི་བའི་དུས་སུ་ནི་སྐྱོབ་ཐུབ་ལེ་མ་རེད། མི་མང་པོ་དགའ་ལས་ཐོན་བསྡད་ན་ཡང་དེ་ཚོ་ཚང་མ་གི་འཆི་བའི་ཉིན་མོ་དེ་ལ་ནི། དེ་ནས་སྐྱོབ་ཐུབ་ལེ་མ་རེད། དཔེར་ན། མི་དུང་ཕྱུར་གཅིག་ཡོད་མཁན་གཅིག་གི་རྒྱལ་པོ་དཔོན་པོ་གཅིག་དེ་རིང་ཤི་འོང་ཁ་བཤད་ན། དེ་ནི་སྤྱོད་འཇུག་གི་ནང་དུ་གསུངས་འདུག་རྒྱུ་དེ་རེད། དེ་ལས་སྲོག་ཆད་འདུག་རྒྱུ་གི་ཚོར་བ་དེ་ནི། ང་རང་མི་གཅིག་ཁེར་རོ་མ་གི་མྱོང་འདུག་ནི་རེད་མ་གཏོགས་པ། མི་དུང་ཕྱུར་གཅིག་དེ་ལ་བགོ་བཤའ་རྒྱག་རྒྱུ་ཡོད་ལེ་མ་རེད། ཉེ་འབྲེལ་100ཡོད་ན་བགོ་བཤའ་རྒྱག་རྒྱུ་མེད་ལེ་རེད། གྲོགས་པོ་100ཡོད་ན་དེ་བགོ་བ་རྒྱུ་གནས་ཀྱི་མེད་རེད། དེ་ལས་དེ་ནི་འཇིགས་སྐྲག་དེ་ནི་འཆི་ཁ་གི་འཇིགས་སྐྲག་དེ་ནི་ལས་མང་པོ་བསགས་ཚར་དུས་དེ་ལ་བརྟེན་ནས་བྱུང་བའི་གི་འཇིགས་པ་དེ་དེ་ཚོ་ཚང་མ་དེ། སླེབས་འོང་ལེ་རེད་གསུངས་རེད། ཤི་བའི་འོག་ཏུ་འཇིགས་པར་བྱེད། དེ་བས་རྣམ་པར་རྨོངས་པའི་ཡིད་དེ། ད་དེ་དེ་བས་རྣམ་པར་རྨོངས་པའི་ཡིད་ཟེར། རྣམ་པར་རྨོངས་པའི་ཡིད་ཟེར་ན། དོན་ཡིན་རྒྱུ་ལ་སྡུག་བསྔལ་གྱི་རྒྱུ་ཡིན་བསྡད་པ་གང་ཞིག་ལ། བདེ་བ་གི་རྒྱུ་རེད། དེ་ནི་བདེ་སྐྱིད་ཆེན་པོ་གཅིག་གི་རྒྱུ་རེད་དྲན་ནས། སྡུག་བསྔལ་གྱི་རྒྱུ་ལ་བདེ་བའི་རྒྱུ་ཉིད་དུ་ངོས་འཛིན་འདུག་མཁན་གྱི་བློ་དེ་ད་རྨོངས་པ་གི་ཡིད་ཟེར་དེ་རེད་འདུག་ལ། དེ་ཡིན་དུས་དེ་བས་རྣམ་པར་རྨོངས་པའི་ཡིད། ཡུལ་གང་དང་གང་ལ་ཆགས་པར་གྱུར་པ། དེ་དང་དེ་དོན་སྟོང་འགྱུར་དུ་ཟེར་འོང་དུས་ལས། ད་རྙེད་པ་ལྟ་བུ། བཀུར་སྟི་ལྟ་བུ། ངོ་ཤེས་གྲོགས་པོ་ལྟ་བུ། དེ་དང་དེ་འདྲ་བའི་གི་ཡུལ་གང་དང་གང་ལ་ཆགས་པར་གྱུར་པ། དེ་དང་དེ་ལ་བརྟེན་ནས་བྱུང་བའི་གནས་སྐབས་ཀྱི་བདེ་བ་ཞིག་འབྱུང་ཁར་བྱས་ན་ཡང་། ཕུགས་དེ་བཞག་ན། དེ་འདྲའི་བདེ་བ་དེ་ཡར་གདོང་བཞག་ན་སྟོང་ཕྲག་གཅིག་གདོང་བཞག་ལས་སྡུག་བསྔལ་ཆེ་ཟེར་འོང་ནི་རེད་ཟེར། དེ་དང་དེ་དོན་སྟོང་འགྱུར་དུ་སྡུག་བསྔལ་ཉིད་ནི་འགྱུར་གྱིན་གདོང་གསུངས་རེད། ཨ་རིའི་ཙུང་ཐུང་པུ་ཧྲི་གིས་དེ་ནས་དབྱི་རག་ལ་དམག་རྒྱག་དུས་སྔ་ཕྱི་ཚང་མ་བསྡོམས་ན་མི་ཁྲི་གཅིག་བསད་ཡོད་ས་རེད་ཟེར་དེ་འདྲ་བཤད་ཀྱི་འདུག་ལེ། དེ་དེ་ཡིན་དུས་དེ་ནས་དཔེར་ན་རྒྱལ་ཁབ་དེ་ཚོ་གཅིག་གི་དཔོན་པོ་བྱས་པ་ལ་བརྟེན་ནས་བྱུང་བའི་བདེ་བ་དེ་ད་ཕྲ་ལ་ཕྲན་བུ་ཅིག་ཡོད་ན་ཅིག་གིས་ཕར་ལྟ་དུས་རྫིག་པོ་འདྲ་བྱས་ནས་འགྲོ་རྒྱུ་ཡོད་རེད་ལེ། ངོ་མ་ཁོ་རུ་འཆི་བའི་ཉི་མ་ཟེར་མི་དེ་ལ་ཅིག་སླེབས་ནས། ད་ངེད་ཚོ་ལས་རྒྱུ་འབྲས་དེ་ངོ་མ་ཡིད་ཆེས་100%ཡོད་མི་ཆེན་ཅིག་གོ་བ་ཡི་ག་གི་ཐོག་ནས་དེ་ནས་དེ་འདྲ་ཅིག་གོ་བ་ཅིག་ལེན་ཡོང་ལེ་ཡིན་ན། མི་དེ་ཚོ་ཅིག་གིས་དེ་ནས་སྡིག་པ་འདྲ་དེ་བསགས་ཚར་ཡ་ལ་གི་ལས་དེ་འདྲའི་གི་སྲོག་བཅད་པ་གི་རྣམ་སྨིན། སྲོག་བཅད་པའི་གི་ལས་ཀྱི་སྡུག་བསྔལ་དེ་ནི་ཕལ་ཆེར། དེ་ནི་དེའི་མི་གི་གཙོ་བོ་དེ་གི་སྟེང་དུ་ན་ལ་གཙོ་ཆེ་ཤོས་ལྷུང་འོང་རྒྱུ་འདྲ་ཅིག་རེད་དེ་ཡོད་ལ་རེད་དེ་ལས། དེ་ནི་སྡུག་བསྔལ་སྟོང་འགྱུར་གྱིས་ཡར་སླེབས་ཚར་ཡོད་ལ་རེད་གསུངས་རེད། དེ་དང་དེ་དོན་སྟོང་འགྱུར་དུ་སྡུག་བསྔལ་ཉིད་དུ་འགྱུར་གྱིན་གདོང་གསུངས་རེད། དེ་ནས། རྒྱུ་ཕྱུག་ན་ཡང་དཔེ་དེ་མཚུངས་འདྲ་ཅིག་རེད་དེ་ཡོད་ལ་རེད། དཔེར་ན། གནའ་སྔ་སེ་ད་སྡེ་དགེ་ཁ་ཞིག་འདྲ་ཅིག་ནས་ཟེར་གོ་དགོས་ན། འདོན་འཁོར་གི་ནང་ནས་ཕལ་ཆེར་རྒྱུ་ཆེ་ཤོས་འདྲ་དེ་དུས་ཕྱིས་སུ་བྱ་རྒོད་ཚང་རེད་གསུངས་ས་རེད་ལ། རྒྱུ་ཆེ་ཤོས། འདོན་འཁོར་གི་ནང་ནས་དེ་ནས། མི་ངར་ཤོས། སྡེ་དགེ་རྒྱལ་པོའི་ཁ་ཁ་ལ་མི་འདུག་ཅི་བཟོ་འདོན་ཚད་དེ་སུ་ཅིག་རེད་གསུངས་ལ་རེད། དེ་ཚང་གི་ཆ་སྙོམས་བརྩི་འོང་དུས་ལོ་རེ་ལས། ད་དབྱར་དགུན་དེ་འདྲ་བྱས་ནས་ཟོག་བཤའ་རྒྱུ་དེ་ཁེ་རོ་མ་བརྩི་འོང་དུས་ཆ་སྙོམས་བྱས་ན་ལོ་རེ་ལས་ ཆེ་ཆེ་ཆུང་ཆུང་300་རེ་ཚོ་རེད་ད་ཟེར་ལེ་རེད་ཟེར་བཤད་ཀྱི་འདུག་ལེ། དེ་དེ་རེད་འགྲོ་ཁ་ཤས་ད་དེ་ཁོ་རང་ཅི་རེད་ཟེར་ན་ཁྱིམ་ཚང་ཁེར་རུ་ཡིན་གྱི་ཡོད་མ་རེད་དེ། དེ་ནས་རྒྱུ་ཆེ་འོང་དུས་ག་ས་ག་ལ་འབྲེལ་བ་ཆེན་པོ་རེད་འགྲོ་ལེ་རེད། དེ་ག་ས་ག་ལ་འབྲེལ་བ་ཆེན་པོ་ཅིག་རེད་འོང་དུས་འགྲོ་སོང་ཆེན་པོ་གཏོང་དུས་དགོས་མི་རེད་འོང་རེད་ལེ། དེ་དེ་བཟོ་འོང་དུས་ད་ངོ་མ་བཤད་ན་དུད་ཁ་གཅིག་གི་དེ་ནས་ལོ་གཅིག་གི་ད་འཚོ་བ་དང་འབྲེལ་བ་ཡོད་མི་ཆེན་གཅིག་གི་ཟོག་བྲེགས་ཟེར་གཅིག་གི་དེ་ཟོག་བཅད་འགྲོ་རྒྱུ་དེ་ལ་བརྟེན་ནས་ཤ་ཞིམ་པོ་ངོ་ཤེས་གྲོགས་པོ་ཕར་ལྟ་དུས་བླ་ཆེན་འདྲ་ཅིག་ཐོན་སོང་ལེ་རེད་དེ། དེ་ངོ་མ་ད་ཤི་ཟེར་རྒྱུ་གི་ཉི་མ་དེ་ལ་སླེབས་འོང་དུས། དེ་ནས་ལོ་10་རེ་འགྲོ་ཁ་ཤས་ན་3000་རེད་ཚར་ལེ་རེད། དེ་ཟོག་3000་ཚད་ཅིག་གི་དེ་ཟོག་བཅད་སོང་ལེ་གི་སྡུག་བསྔལ་དེ་དང་། དེ་ནས་དེ་དག་གི་ཤ་ཁྲག་ཟོས་ནས་ཚེ་འདི་གི་ཡུན་ཐུང་གི་བདེ་བ་མྱོང་འདུག་ཅི་དེ་ནི་དེ་ཡར་ཅིག་བཞུར་འོང་ལེ་ཡིན་ན་སྟོང་ཕྲག་མང་པོ་གི་ཕུང་འགྱུར་དེ་འདྲ་རྒྱུག་ཚར་ལེ་རེད་གསུངས་རེད། དེ་འདུག་རྙེད་པ་མང་པོ་དང་རྒྱུ་ཆེན་པོ་ཡིན་དྲན་ན་ཡང་དེ་འདྲ་ལ་ཡིན་སོང་ན། དེ་ནས་སྡུག་བསྔལ་དེ་དང་དེ་དང་སྟོང་འགྱུར་དུ་སྡུག་བསྔལ་ཉིད་དུ་འགྱུར་གྱིས་གདུང་ཟེར། ད་དེ་བཟུང་དུས་དེ་ན་ལས། སྡུག་བསྔལ་གྱི་རྒྱུ་ལ་བདེ་བའི་རྒྱུ་ཉིད་དུ་བཟུང་འགྲོ་སྟངས་འགྲོ་དུས་ཅི་འདྲ་ཅིག་རེད་དེ་ཡོད་རེད་ཟེར་ན། དེ་ནས་བསམ་བློ་གཏོང་འོང་དུས་ངས་སོང་ཕྱུག་པོ་ཡིན་དྲན་བསྡད་ཡོད་ལེ་རེད། དེ་ནས་དེ་འདྲ་ཅིག་གི་འཚོ་བ་ཕུན་སུམ་ཚོགས་པ་ཅིག་དེ་ནས་ཤ་མར་ག་འདྲ་ཅིག་ཟ་དགོས་ན་དང་། ངོ་ཤེས་གྲོགས་པོ་ལ་ག་འདྲ་ཅིག་དེ་ནས་དུད་འགྲོ་གཏོང་དགོས་ན། དེ་ནས་ད་སེམས་ན་མེད་མི་ཆེན་ཅིག་གི་ཕྱུག་པོ་རེད་དེ་རེད་དེ་ལ། དེ་ནས་ཕྱུག་པོ་ཟེར་རྒྱུ་དེ་དགའ་ས་ཅི་ཡོད་དྲན་ནས་དེ་བྱ་བ་ལས་ཀ་དེ་བདེ་བ་གི་རྒྱུ་ཡིན། བདེ་སྐྱིད་ཀྱི་རྒྱུ་ཡིན་དྲན་ནས་ངོས་བཟུང་བསྡད་ཡོད་རེད་ལ། དེ་རྨོངས་ཟེར་དེ་རེད་ད། དེ་ཡིན་དུས་བདེ་སྐྱིད་ཀྱི་རྒྱུ་ཡིན་དྲན་ནས་ངོས་བཟུང་བསྡད་རྒྱུ་གི་དོན་དག་ཏུ་ཕུགས་ཀྱི་དེ་འོང་ལེ་ཡིན་ན། དེ་སྲོག་དེ་ཟེར་གྱི་བཅད་ལེ་གི་སྡིག་པ་དེ་ང་རང་གི་རྒྱུད་ལ་སོག་ཚར་དུས་དོན་དུ་སྡུག་བསྔལ་སྟོང་འགྱུར་མང་པོ་ཅིག་ཡར་ཆད་ཚར་ཡོད་ལེ་རེད་གསུངས་རེད། སྡུག་བསྔལ་ཉིད་དུ་འགྱུར་གྱིས་གདུང་། དེ་བས་མཁས་པས་ཆགས་མི་བྱ་གསུངས་རེད། དེ་འདྲའི་གི་སེམས་ཅན་ལ་ཆགས་བསྡད་པ་ལས་ནི་འཇིགས་པ་ཞེས། དེ་ནི་དཔེ་དེ་མཚུངས། དམག་འཁྲུག་རེ་རེ་གི་སྐབས་སུ་དེ་ནས་མི་ཁྲི་སྟོང་ཕྲག་གཅིག་གཉིས། དེ་ནས་དུང་ཕྱུར་དེ་ཚོ་གི་བར་དུ་གསོད་རེས་བཟོ་བ་ས། དེ་ད་ལྟ་འདི་གི་ཟིན་ཐོ་དེ་ཚོ་ནང་ལ་ལྟ་དུས་ལས། ལོ་རྒྱུས་ཀྱི་ཡིག་ཐོག་ཏུ་འཁོད་བསྡད་པ་དེ་ལ་མི་ཁྲི་སྟོང་ཕྲག་གཅིག་ཡན་ཆད་དམག་འཁྲུག་བཟོ་དགོས་པ་དེ། ཐེངས་གྲངས་15་ལ་རེད། 15་འདྲ་ཅིག་བྲིས་འདུག་ལ། དཔེ་ཆ་ཅིག་བ་ན། དེ་དེ་ཚོ་ཕལ་ཆེ་ཤོས་དེ། དེ་ནས་སེམས་ཅན་ལ་ཆགས་ཟིན་འདུག་ཅིག་ཕལ་ཆེར་མང་ཆེ་ས་རེད་ཟེར་མི་འདྲ་ཅིག་རེད། ཅི་རེད་ཟེར་དུས། རྒྱལ་པོ་དེ་རྣམས་རྒྱལ་ཁབ་ཀྱི་རྒྱལ་པོ་དེ་རྣམས་ཀྱིས་དེ་གི་འབངས་ཀྱི་མི་དེ་ཚོ་ཚང་མ་དེ་གཅིག་གིས་གཅིག་ལ་འཕྲོག་རེས་རྐྱང་རྐྱང་བཟོས་ནས་ཕལ་ཆེར་དེ། དེ་ནས་སེམས་ཅན་ལ་ཆགས་པ་དེ་རེད། དེ་ནས་དེ་གི་མཉམ་དུ་ན་ལ། དེ་ནས་རྙེད་པ་དེ་དཔལ་འབྱོར་གྱི་དོན་དག་དེ་ལ་ཡང་དམིགས་ཡོད་ཀྱི་རེད། གང་ལྟར་ད། ད་ལྟ་ལོ་རྒྱུས་ཀྱི་ཟིན་ཐོ་ནང་ལ་འཁོད་བསྡད་པ་དེ་མི་ཁྲི་སྟོང་ཕྲག་དེ་ནས་ཡན་ཆད་བསད་མྱོང་ལུགས་ཀྱི་ད་དམག་འཁྲུག་དེ་ཚོ་ཚོགས་མྱོང་ཟེར་ལེ་རེད། དེ་དེ་ཚོ་ཚང་མ་དེ་ཅི་དྲན་ཤེས་ཡོད་ལེ་རེད་ཟེར་ན། མངའ་འབངས་ཀྱི་མི་དེ་ཚོ་ཅིག་ང་གི་དབང་བསྒྱུར་བཟོ་ཐུབ་ན་ང་བདེ་བ་ཡིན་དྲན་རྒྱུ་དང་། དེ་དང་འབྲེལ་བའི་སྒོ་ནས་དེ་ནས་དཔལ་འབྱོར་གྱི་ཐོན་ཁུངས་ཡག་པོ་ཡོད་ས་དེ་ཚོ་ཚང་མ་དེ་རང་གི་བདག་བཟུང་སོགས་དོ་ན་དྲན་ནས་དམིགས་ཡུལ་དེ་འདྲ་ལ་དམིགས་ནས་བདེ་བ་རྐྱང་རྐྱང་ལ་དམིགས་ནས་དེ་ནས་དམག་འཁྲུག་དེ་ཚོ་བརྗེ་རྒྱུ་ཡོད་ཀྱི་རེད་མ་གཏོགས་པ། ང་སྡུག་བསྔལ་གྱིས་ཨེ་འོང་དྲན་ནས་དེ་དམག་འཁྲུག་དེ་འདྲ་བརྗེ་འདོད་མི་འཇིག་རྟེན་གྱི་ཡོད་རྒྱུ་མ་རེད་ལས། མ་རེད་དེ་ངོ་མ་སེམས་ལྷོད་ལ་ཕབ་ནས་ཅིག་ལྟ་དགོས་ལེ་ཡིན་ན། དེ་གཞན་མ་ལ་གནོད་དེ་འདྲ་བྱེད་ཚར་ལེ་རེད། དེ་ནས་རང་ལས་ད་ལས་རྒྱུ་འབྲས་འདི་ཚོ་གི་ཐོག་ནས་གོ་བ་ཞིག་ཡོད་བྱེད་དགོས་ན། དེ་ནས་ཚེ་རབས་ཕྱི་མ་ལ་ད་ཡར་ཐར་སྣེ་གཅིག་མེད་མི་འདྲ་ཅིག་ག་རེ་བཟོ་ཚར་ཡོད་རེད་ལ། དེ་ཚོ་ཚོ་གཅིག་གི་དེ་ནས་དམག་མགོ་བསྡུ་ཟེར་མི་འདྲ་ལས་ཀ་ལས་འགྲོ་དུས་ལས། དེ་ནས་ཚེ་དེ་ལ་ཡང་མི་མང་པོ་དེ་འདྲ་གི་དམག་འཁྲུག་ལོ་མང་པོ་དེ་འདྲ་ལ་བཟོ་འདུག་དགོས་དུས་ལས་ཅི་ཤི་རྫས་བཟོས་ཡོད་རྒྱུ་མ་རེད་ལས། དེ་སེམས་ནང་ནས་བདེ་བ་གི་རྒྱུ་ཡིན་དྲན་བསྡད་རེད། འབྲས་བུ་དེ་སྡུག་བསྔལ་རྐྱང་རྐྱང་སྨིན་རྫས་རེད་གསུངས་དུས་ལས། དེ་བས་རྣམ་པར་རྨོངས་པའི་ཡིད་ཟེར་དུས། སྡུག་བསྔལ་གྱི་རྒྱུ་ཡིན་མདོག་མདོག་ཁ་ལ་དེ་བདེ་བའི་རྒྱུ་རེད་དྲན་ནས་མགོ་འཁོར་སོང་གི་དེ་ལ་དེ་ནི་དེ་བས་རྣམ་པར་རྨོངས་པའི་ཡིད་ཟེར་དེ་ཟེར་ལ་རེད་ལས། ཆགས་པ་ལ་ནི་འཇིགས་པ་ཞེས་ཞེས་བྱ་བ་དང་ཟེར་དུས་རྒྱུན་ངེས་སོ། ཚུལ་མིན་ཡིད་བྱེད་ཀྱི་རྟོག་པ་ཟེར་འདུག་རྒྱུ་གི་ནང་དུ་ནང་ལ། སྡུག་བསྔལ་བ་ལ་བདེ་བར་འཛིན་ཟེར་འདུག་རྒྱུ་གི་རྟོག་པ་དེ་ལས། ངོ་བོ་གི་ཐོག་ནས་ཀྱང་ཟག་བཅས་ཀྱི་བདེ་བ་དེ་ལས་བདེ་བ་ཉིད་དུ་འཛིན་འགྲོ་རྒྱུ་དེ་བདེ་བ་ལ་སྡུག་བསྔལ་འཛིན་ཟེར་རྒྱུ་གཅིག་རེད་འགོ་དེ་དེ་ལས་ཀྱང་གཙོ་ཆེ་ཤོས་དུས་རྒྱུན་པ་དང་འཁྲུལ་ཚབས་ཆེ་ཤོས་འགྲུབ་སྟེ། སྡུག་བསྔལ་གྱི་རྒྱུ་དེ་ལ་བདེ་བའི་རྒྱུ་ཉིད་དུ་དེ་འཁྲུལ་རྒྱུ་ད་ཧ་ཅང་མང་པོ་འདྲ་ཅིག་རེད་གསུངས་འདུག་ལས། དེ་ནས་དེ་གསུངས་ནས་ཚར། དེ་བས་རྣམ་པར་རྨོངས་པའི་ཡིད་ཟེར་མི་རེད། ཞེས་བྱ་བ་དང་། སེམས་ཅན་མོས་པ་སྣ་ཚོགས་པ་རྒྱལ་བ་ཡིས་ཀྱང་མི་འགོང་ན་ཟེར། སེམས་ཅན་གྱི་རིགས་དེ་ལ་མོས་པ་སྣ་ཚོགས་པ་ཡོད་ལེ་རེད་གསུངས་རེད། བསམ་བློ་གཏོང་སྟངས་འདྲ་མི་འདྲ་སྣ་ཚོགས་པ་ཅིག་ཡོད་ལེ་རེད་གསུངས་རེད། དེ་ཡིན་དུས་སེམས་ཅན་མོས་པ་སྣ་ཚོགས་པ་རྒྱལ་བ་ཡིས་ཀྱང་མི་འགོང་ན། བདག་འདྲ་ངན་པས་སྨོས་ཅི་དགོས་གསུངས་རེད། སེམས་ཅན་མོས་པ་སྣ་ཚོགས་པ་ཟེར་འོང་དུས་ལ་དེ་ནས་མི་འགའ་རེ་ནི་དཔེ་ཆ་ཅིག་ག་བོ་ག་བྱས་ན། དེ་ནས་ཀོ་ཅི་ནས་ལྷ་ས་ནས་ང་དེའི་རླངས་འཁོར་དེ་འདྲ་ཅིག་ནང་འགྲོ་ནོ། དེ་ནས་རླངས་འཁོར་ཁ་ལོ་བ་དེ་འདྲ་ཅིག་ཟེར་དུས། ཁོ་ད་དེ་ཁོ་འདི་ཟོང་འཁོར་འདི་འདྲ་ནང་ལས་དེ་ནས་ཨ་ཅོ་ནང་སྤྲང་ཁུར་ནས་འགྲོ་ལེ་རེད་ལས། དེ་ཁུར་ནས་འགྲོ་འོང་དུས་ལས་དེ་ནས་གྲོང་ཚོ་འདྲ་མི་འདྲ་གྲོང་ཚོ་འདྲ་མི་འདྲ་གི་མི་མང་པོ་དེ་འདྲ་ཞིག་ནས་ཁུར་ནས་འགྲོ་འོང་དུས་ལས། དེ་ནས་ད་དཀའ་ལས་དེའི་ཆེད་དུ་གནས་ཀྱི་མི་འདུག་ཟེར་ཁོ། རྒྱུ་མཚན་ཅི་རེད་ཟེར་དུས་དེའི་ནང་དུ་ན་མི་ཚོ་ལྔ་དྲུག་དྲུག་ལྡན་རེད་དེ་ལས་རེད་དེ་ལས། འཚོ་བྱེད་ཀྱི་དོན་ནས་ཨ་ན་འདུག་ཟེར་ན། འཚོ་བྱེད་ཀྱི་མི་འདུག་ཟེར་འོང་འདུག་ཟེར་རེད། འཚོ་བྱེད་ཀྱི་ཡ་རེད་ཚར་འདུག་ཟེར། ཡང་ཉིན་ཤས་རེ་འོང་དུས་ཨེ་ནས་ཇ་ཨེ་བསྐུས་ཟེར་ན། འཚོ་བྱེད་ཀྱི་བསྐུས་ཟེར་འོང་འདུག་ཟེར། འཚོ་བྱེད་ཀྱི་མི་བསྐུས་ཟེར། དེ་མོས་པ་སྣ་ཚོགས་རེད་གསུངས་ནས་ཀྱི་རྟོགས་རེད་ལས། དེ་དེ་འདྲ་ཅུང་ཅུང་བཟོ་འོང་དུས་ལས། གཅིག་སུ་གི་ཁ་ལ་ཉན་དགོས་ཡིན་མ་ཚོ་མི་ཤེས་མི་རེད་འོང་འདུག་ཟེར། དེ་གཅིག་གི་ཁ་ལ་མ་ཉན་ན་དེ་ཚོ་ཁྲོ་རྡུང་གཅིག་བྱེད་འོང་འདུག་ཟེར་ལ་རེད། དེ་དེ་འདྲ་བཟོ་ན་ཀོ་ཅི་རེད་འོང་དུས། རླངས་འཁོར་དེ་འདྲ་ཅིག་མི་དགའ་སྒྲིག་གང་ཁུར་ནས་མཚོ་ནང་ལ་ཕོག་གོ་ལ་རེད་ཟེར་བཤད་ཀྱི་འདུག་ལ། དེ་དེ་གི་ཆོས་དང་རེད་རེད་དེ་ལས། དཔེར་ན་རླངས་འཁོར་གང་ནང་ལས་མི་30་རེ་ཚོ་ཁུར་ལ་རེད་ལ། ད་དེ་ཀོ་དེ་འདྲ་ཞིག་ཁུར་འགྲོ་འོང་དུས་ལས་དེ་ཅི་མ་ཡིན་གྱི་གྲོས་འདྲི་རོགས་མི་བྱེད་འདུག་ཟེར་ལ་རེད། དེ་དེའི་ཆེད་ཟེར་ཅིག་གི་རྒྱལ་པོ་འདྲ་ཅིག་བཟོ་དགོས་ན་དེ་འབུམ་དེ་ནས་མང་པོ་ཡོད་རེད་ལས། དེ་ཡིན་དུས་སེམས་ཅན་མོས་པ་སྣ་ཚོགས་པ་རྒྱལ་བ་ཡིས་ཀྱང་མི་འགོང་ན། བདག་འདྲ་ངན་པས་ཚང་མ་མགོ་ལུས་ག་ལ་ཐོན་ཏེ། བདག་འདྲ་ངན་པས་སྨོས་ཅི་དགོས། དེ་བས་འཇིག་རྟེན་བསམ་པ་དང་། སེམས་ཅན་དབང་དུ་བསྡུ་འདྲ་གི་བསམ་པ་དེ་བློས་གཏོང་དགོས་ལ་རེད་གསུངས་རེད། འདི་མཉམ་དུ་ན་ལས་ཡང་གོ་དགོས་ཀྱི་དེ། སྙིང་རྗེ་གི་སྒོ་ནས་གཞན་ལ་ཕན་བཏགས་རྒྱུ་དེ་བརྗེད་དགོས་རེད་ཞེས་པའི་གོ་བ་དེ་དང་། སེམས་ཅན་ལ་ཆགས་པ་གི་བློ་དེ་སྤོང་དགོས་རེད་ཟེར་འདུག་ཅི་དེ་གཉིས་འཁྲིས་སུ་ཁ་ཁ་རེད། དེ་ཡིན་དུས་འདི་གི་ང་ཚོ་ཆོས་ཀྱི་སྒོ་ནས་སེམས་ཅན་ཆེས་མང་པོ་ཅིག་ལ་ཕན་བཏགས་དགོས་འདུག་དྲན་རྒྱུ་གི་བསམ་པ་དེ་དང་། དེ་ནས་སྲིད་ཀྱི་སྟེང་ནས་སེམས་ཅན་མང་པོ་ལ་ཅིག་ལས་ཀ་ལས་དགོས་འདུག་དྲན་འདུག་ཅི་དེ་ནི་ཕར་ལྟ་དུས་ཁ་བཤད་འོང་དུས་གཞན་ལ་ཕན་བཏགས་དགོས་རེད། སྤྱི་ཚོགས་ལ་ཕན་བཏགས་དགོས་རེད། མི་མང་ལ་ཕན་བཏགས་དགོས་རེད་ཟེར་མི་གི་ཆ་དེ་ནས་ལས་འདྲ་འདྲ་ཅིག་རེད་དེ་ཡོད་རེད་དེ། དམིགས་ཡུལ་དེ་གཏན་ནས་འདྲ་མི་རེད་གསུངས་འདུག་མི་འདྲ་ལས་ཀྱི་ཚུལ་དེ་ཅི་འདྲ་རེད་དེ་ཡོད་ལ་རེད་ཟེར་ན། ད་ལྟ་ཆོས་ངོ་མ་གཙང་མ་གཙང་རྐྱང་ཅིག་གི་སྟེང་ནས། དེ་ནས་སེམས་ཅན་གཞན་གྱི་དོན་དག་ཏུ་བཤད་འོང་ན་དེ་ལས་སེམས་ནང་དུ་ན་ལ། དེ་ང་རང་གི་མངའ་ཞབས་སུ་བསྡུ་བཞག་དབང་དུ་བསྡུ་བཞག་འཁོར་དུ་བསྡུ་བཞག་དེ་ང་རང་གི་དབང་བསྒྱུར་བྱེད་ས་ཅིག་གི་ཁོར་ཡུག་ཅིག་ལ་བསྒྱུར་བཞག་བསམ་བསམ་གྱི་བསམ་པ་དེ་མེད་དགོས་ལ་རེད། ད་ཐེག་པ་ཆེན་པོའི་གི་ཆོས་དེ་ལ། དེ་ཡིན་དུས་ཕར་ཕན་བཏགས་ལན་ལ་མ་རེ་བ་རྣམ་སྨིན་ལ་མ་རེ་བ་དེ་འདྲའི་ཡོག་ཡོག་ཅིག་འདྲ་ཅིག་སྲིད་ཟེར་མི་དེ། དེ་ནས་ཕུགས་དེ་དེ་འོ་ན་ང་རང་གི་མངའ་ཁོངས་དེ་ནང་ལ་ཚུར་ཚ་ར་རྡོག་པོ་བཟོ་ཐུབ་མཁན་ཅིག་གི་དེ་ཇུས་དེ་བསྐོར་རྒྱུ་དེ་རེད་འདུག་ལ། ད་དེ་ཡིན་དུས་ལས་ཆོས་དང་སྲིད་ཟེར་ན་ཆོས་དང་འཇིག་རྟེན་ཟེར་ན་ཁ་ཁ་རུ་འགྲོ་དགོས་རེད། དེ་ནི་ཁ་ཁ་རེད་དེ་ཡོད་རེད་ཟེར་ན་ཡིན་སྟངས་དེ་ཐེག་པ་ཆེན་པོའི་གི་ཆོས་ནང་ལ་བཤད་ན་ཡང་སེམས་ཅན་བསམ་གྱིས་མི་ཁྱབ་པ་འཛམ་བུ་གླིང་ཡོངས་རྫོགས་བོད་མི་རིགས་ཡོངས་རྫོགས་ས་ཐོག་གི་སེམས་ཅན་ཡོངས་སུ་རྫོགས་པ་དེ་ལ་ཕན་བཏགས་ཐབས་ཀྱི་བསམ་བློ་དེ་མ་ཉམས་པ་ཡོད་དགོས་རེད་དེ། དེ་ནས་དེའི་གི་དམིགས་ཡུལ་དེ་མངའ་ཞབས་སུ་འདུས་ཐབས་དང་། དེ་ནས་འཁོར་དུ་འདུས་ཐབས་དེ་བསམ་གཏོང་རྒྱུ་མེད་རེད། ད་ཕན་བཏགས་ཤོག་བ་ཅིག་དེ་རེད་མི་སྲིད་གཞན་སྣེ་གཅིག་ལྟ་སོང་འདྲ་དེ་ང་རང་ལ་ལྟ་སོང་འདྲ་སྣེ་གཅིག་མེད་མི་ཤེས་ཅིག་དེ་ནས་སྲིད་ཆབ་སྲིད་ལས་ཟེར་འདི་མི་དེ་ལ་དེ་ནས་ང་རང་གི་ཆབ་འབངས་ཅིག་གི་ཚུར་དུ་ཚུར་སྐོར་ཤོག་བཟོ་རྒྱུ་དེ་དམིགས་ཡུལ་དུ་བཞག་འོང་དུས། དེར་དེའི་ཆེད་དུ་རྒྱུ་དཔལ་འབྱོར་གཏོང་ན་དེའི་གི་དོན་དག་རེད། དེ་ནས་ཁྲིམས་གཏན་འབེབས་བྱས་ན་དེ་དེའི་དོན་དག་རེད་འོང་ནི་རེད། དེ་ནས་དཀའ་ལས་ཅི་བརྒྱབ་ན་དེའི་དོན་དག་དེ་རེད་འོང་དུས་ལས་དེའི་དོན་དག་ཏུ་འགྲོ་ཚར་ན་ཚར་རེད་ཟེར་མི་འདྲ་རེད་དེ་ཡོད་རེད། དེ་དེ་ཉིད་དེ་ནས་སོ་སོ་ཤེས་ན་དེ་འདྲ་རེད། དགའ་ཇི་ལྟར་བྱ་འགྱུར། གང་ཕྱིར་བྱིས་པ་རང་དོན་ནི། མེད་པར་དགའ་མི་འགྱུར་བས་གསུངས་རེད། བྱིས་པ་ཚོ་ཚོ་ཚང་མ་མ་རེད་གོ། བདག་འདྲ་ངན་པས་སྨོས་ཅི་དགོས་ཟེར། དེ་བས་འཇིག་རྟེན་བསམ་པ་དང་། སེམས་ཅན་བརྙས་པ་མེད་ལ་སྨོད། བརྙས་པ་ཅན་ལ་མི་སྙན་བརྗོད་གསུངས་རེད། སེམས་ཅན་རྣམས་ཀྱིས་ཡང་ཅི་ཟེར་ལེ་རེད་ཟེར་ན། བརྙས་པ་མེད་ལ་སྨོད་པ་དེ་རྒྱུ་མེད་འདོད་མི་སྤྲང་པོ་རེད་དེ་འདུག་ན་ནི་སྤྲང་པོ་རེད་དྲན་ནས་བརྙས་ལས་བཟོ་ལེ་རེད་གསུངས་རེད། བརྙས་པ་ཅན་ཕྱུག་པོ་རེད་འབྱོར་ལྡན་རེད་དེ་ཡོད་ན་ནི་ཡང་ཟ་ར་མ་རེད་འཐུང་ར་མ་རེད་ཟེར་མི་འདྲ། གཞན་ལ་རོགས་བཟོ་མ་རེད་ཟེར་མི་འདྲ་དེ་འདྲ་བཟོ་ནས་མི་སྙན་པ་བརྗོད་འོང་ལེ་རེད་ཟེར། རང་གཞན་གྱི་འགྲོ་དཀའ་བའི་སེམས་ཅན་དེ་དག་གིས་དགའ་བ་ཇི་ལྟར་བྱ་འགྱུར། གང་གི་ཕྱིར་བྱིས་པ་སོ་སོའི་སྐྱེ་བོ་ཡིད་ནི་བཟུང་སྟེ་ལས། རང་གི་དོན་ནི་མེད་པར་དགའ་མི་འགྱུར་བས་ན། དེ་ད་ལྟ་འདི་གི་དགྲ་ལས་རོགས་བྱེད་དགོས་ན། དེའི་དགྲ་ཟླ་དེ་མི་དགའ་ལེ་རེད་འགྲོ་ལེ་རེད། དེ་ལས་རོགས་བྱེད་གང་ན་གཅིག་དེ་མི་དགའ་ལེ་རེད་འོང་ལེ་རེད། དེའི་ཕྱིར་ན། རང་དོན་གྱི་རྐྱང་རྐྱང་རེད་ཚར་དུས་ལ་གཅིག་ལ་བཟང་པོ་བྱས་ན་གཅིག་མི་དགའ་ལེ་རྐྱང་རྐྱང་རེད་ལ་རེད་གསུངས་རེད། འགའ་ཡང་བྱིས་དང་བཤེས་ཡང་། འགྲོགས་བདེ་མོད་ཀྱི། མཛའ་བཤེས་མིན་ནོ་ཞེས། དེ་བཞིན་གཤེགས་པ་རྣམས་ཀྱིས་གསུངས། ཞེས་བྱ་བ་ལ་སོགས་པའི་དོན་དྲན་པར་བྱས་ལ། སེམས་ཅན་ལ་ཆགས་པ་སྤངས་ཏེ། དེའང་སེམས་ཅན་སྐྱོན་གྱི་རང་བཞིན་ཡིན་པས་ན། སངས་རྒྱས་ཀྱིས་ཀྱང་མི་མགུ་ན། བདག་ལྟ་བུ་ངན་པས་སྨོས་ཅི་དགོས་ཏེ། སྨོས་ཅི་དགོས་ཏེ་གསུངས། ད་འདི་ནི་བློ་སྦྱོང་ཀུན་རྫོབ་ཀྱི་བློ་སྦྱོང་གི་ཆ་ནས་སོང་ཚང་མ་ལ་ཤེས་རེད། ཆ་མཐའ་རྐྱང་རྐྱང་བཅག་ནས་མ་གི་གོ་བ་ཅིག་ལེན་དགོས་ནི་མ་རེད་དེ། དེ་ནས། སེམས་ཅན་ཐམས་ཅད་དྲིན་ཆེན་ལྟ་བུ་དང་། སེམས་ཅན་ཐམས་ཅད་བཀའ་དྲིན་ཅན་ལྟ་བུ་དང་། དེ་བཞིན་དུ་ལས་ཡོན་ཏན་ཐམས་ཅད་གཞན་ལ་བརྟེན་ནས་འབྱུང་དགོས་པ་ཟེར་མི་འདྲ་དང་། དེ་ཚོའི་སྐོར་དེ་བཤད་འོང་རྒྱུ་དེ་དང་། སེམས་ཅན་ཐམས་ཅད་སྐྱོན་གྱི་རང་བཞིན་ཅན་རེད། སེམས་ཅན་ལ་བརྟེན་ནས་རང་ལ་ཕན་ཐོགས་ལེ་མ་རེད། སེམས་ཅན་ལ་བརྟེན་ནས་དེ་ནི་རང་ལ་དགའ་སྟེར་ཐུབ་ལེ་མ་རེད་ཟེར་འདུག་རྒྱུ་དེ་སོགས་ཚང་མ་དེ་གལ་སྲིད་སོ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 ་གི་གོ་བ་འདྲ་ལེན་དགོས་ན། དེ་ནས་སེམས་ཅན་གཞན་ལ་ཆགས་པའི་སྒོ་ནས་དེ་འཁོར་དེའི་མངའ་འབངས་ད་དེ་འདྲ་འདྲ་ཅིག་བཟོ་ནས་ད་ང་རང་བདེ་མོ་སྐྱིད་མོ། དེ་ནས་བདེ་སྐྱིད་ཀྱི་བསྐྲུན་དེ་དྲན་ན་དེ་གི་བདེ་སྐྱིད་འགྲོ་འོང་རྒྱུ་ཡོད་མ་རེད་གསུངས་ལེ་རེད་ད། དེ་ནས་སེམས་ཅན་བདག་བཟུང་མ་རྩ་མི་བཟོ་ལ་སྡོད་ཉིན་དེ་ནས་ཕན་བཏགས་ཐུབ་ཐབས་ཅི་དྲག་གང་དྲག་གི་བློ་དེ་བཟོ་ནས། དེ་ནས་ཆགས་སྲེད་ཀྱི་བློ་གི་བདག་བཟུང་གཏན་ནས་མི་བཟོ་བ། དེ་ནས་ཕན་སེམས་གཙང་མ་འབའ་ཞིག་པ་ཞིག་གི་ཀུན་སློང་བཟོ་ནས་དེ་བཟོ་བ་ལ་ཡིན་ན། རང་གི་རྒྱུད་ལ་ཚོགས་གསོག་རྫས་ཀྱི་རྟེན་རེད་འགྲོ་ལེ་རེད། དེ་ནས་ཚོགས་གསོག་རྫས་ཀྱི་རྟེན་བླ་ན་མེད་པ་རེད་གསུངས་འདུག་ལེ། བཀའ་དྲིན་ཅན་རྐྱང་རྐྱང་རེད་གསུངས་ལེ་རེད་ཟེར་རྒྱུ་གི་གོ་བ་དེ་རེད་འདུག་ལེ། དེའང་སེམས་ཅན་སྐྱོན་གྱི་རང་བཞིན་ཡིན་པས་ན། སངས་རྒྱས་ཀྱིས་ཀྱང་མི་མགུ་ན། བདག་ལྟ་བུ་ངན་པས་སྨོས་ཅི་དགོས་ཏེ། ལྷས་བྱིན་མ་ཞུ་བའི་ནད་ཀྱིས་འཆི་བ་ལ་ཐུག་པ། བཅོམ་ལྡན་འདས་ཀྱིས་བདེན་པའི་བྱིན་རླབས་ཀྱིས་གསོས་པ་ན་གསུངས་རེད། ལྷས་བྱིན་གྱིས་ཟ་མ་ཅི་འདྲ་ཟོས་ཡིན་ན་ད་མ་ཞུ་བའི་ནད་ཀྱིས་ཤི་ལ་ཁ་རེ་འོང་ལེ་རེད་གསུངས་རེད། བཅོམ་ལྡན་འདས་ཀྱིས་བདེན་པའི་བྱིན་རླབས་ཀྱིས་གསོས་པ་ན། དགེ་སྦྱོང་དེ་ནི་ལྷས་བྱིན་གྱིས་དེ་ལས་དགའ་བས་རྗེས་སུ་ཡི་རང་བྱེད་རྒྱུ་དེ་ཕར་བཞག་དུས་ལས་ཟུར་ཟ་གི་ཚིག་འདི་འདྲ་ཅིག་བྱས་འོང་ལེ་རེད་གསུངས་རེད། དགེ་སྦྱོང་གོའུ་ཏ་མ་འདི་སྨན་དཔྱད་མཁས་པ་ཞིག་སྟེ། རྒས་ཁར་འཚོ་བས་ཉོན་མི་མོངས་སོ་ཟེར། ད་དགེ་སྦྱོང་གོའུ་ཏ་མ་འདི་སྨན་པ་མཁས་པ་རེད་འདུག་རྒས་ཁ་ལས་འཚོ་བ་ལ་དཀའ་ངལ་འཕྲད་ས་མ་རེད་ཟེར། དེ་འདྲ་བྱས་འོང་ལེ་རེད་གསུངས་རེད། རྒས་ཁར་འཚོ་བས་ཉོན་མི་མོངས་སོ་ཞེས་མ་གུས་པའི་ཚིག་འདྲ་དང་། གཞན་ཡང་ལེགས་པའི་སྐར་མས་བཅོམ་ལྡན་འདས་ལ་གསོལ་པ། བཅོམ་ལྡན་འཇིག་རྟེན་ན་གཅེར་བུ་པ་སྡུག་བསྔལ་འགྱུར་བ་མ་གཏོགས། གཅེར་བུ་པ་སྡུག་བསྔལ་འགྱུར་ཟེར་གྱི་ད་མུ་སྟེགས་གཅེར་བུ་པའི་གི་དེ་ཀོ་གི་དགེ་སྦྱོང་ཅན་ས་རེད་ལེ། དེ་མ་གཏོགས་པ་ཐམས་ཅད་མཁྱེན་པ་མེད་དོ། ད་དེ་ཟེར་འོང་དུས་དོན་དུ་ཅི་ཟུར་ཟ་བྱེད་འོང་ལེ་རེད་ཟེར་ན། ཁྱོད་རང་ཐམས་ཅད་མཁྱེན་པ་མ་རེད་ཟེར་འོང་ལེ་རེད། དེ་ལས་ཁྱོད་ཐམས་ཅད་མཁྱེན་པ་མ་རེད། འཇིག་རྟེན་འདི་ན་ལ་ཐམས་ཅད་མཁྱེན་པ་གཅིག་ཁེར་རོ་ཡོད་ལེ་རེད། དེ་སུ་རེད་ཟེར་ན། གཅེར་བུ་པ་སྡུག་བསྔལ་འགྱུར་ཟེར་འདི་མི་དེ་རེད་ཟེར། བཅོམ་ལྡན་འདས་ལ་དེ་འདྲ་ཟེར་རེད་གསུངས། དེ་ནས་བཅོམ་ལྡན་འདས་ཀྱིས་ལན་བཀའ་སྩལ་པ། ཁྱོད་ཀྱིས་ཐམས་ཅད་མཁྱེན་པ། གཅེར་བུ་པ་སྡུག་བསྔལ་འགྱུར་ཟེར་འདི་མི་དེ་ཞག་བདུན་གྱི་མཚམས་ན་མ་ཞུ་བའི་ནད་ཀྱིས་འཆི་བར་འགྱུར་རོ་ཟེར་བཤད་འོང་ནི་རེད་གསུངས་ལེ། ལེགས་པའི་སྐར་མས་གཅེར་བུ་པ་ལ། ལེགས་པའི་སྐར་མ་རྒྱུགས་སོང་ནས་གཅེར་བུ་པ་དེ་ལ་སྨྲས་པ། དགེ་སྦྱོང་གོའུ་ཏ་མ་ན་རེ། ཁྱོད་ཞག་བདུན་ན་མ་ཞུ་ནད་ཀྱིས་འཆི་ཟེར་གྱིས། དེའི་བར་ལ་ཁྱོད་ཟས་ལ་ཚོད་ཟུངས་ཤིག་ཟེར་ནས་དེ་འདྲ་ལབ་རེད་གསུངས་རེད། དེས་ཞག་དྲུག་གི་བར་དུ་ཟས་བཅད་དེ། ཞག་བདུན་པ་ལ་བརྒྱད་པར་འཁྲུལ་ནས། ཞག་བདུན་རེ་འོང་དུས་ལ་དེ་ཞག་མ་བརྒྱད་པ་རེད་ཚར་དེ་དྲན་ཏེ། དེ་འཁྲུལ་ནས་བུ་རམ་གྱི་ལྦུ་བ་ཟོས་པས་མ་ཞུ་བའི་ནད་ཀྱིས་ཤི་སྟེ། སྐྱུག་པ་ཟ་བའི་ཡི་དྭགས་སུ་སྐྱེས་སོ། ཡི་དྭགས་དང་ལེགས་པའི་སྐར་མ་གཉིས་འཕྲད་ནས། ཡི་དྭགས་ཀྱིས་ལེགས་པའི་སྐར་མ་ལ་སྨྲས་པ། བཅོམ་ལྡན་འདས་ནི་ཐམས་ཅད་མཁྱེན་པ་ཐམས་ཅད་གཟིགས་པ་སྟེ། ངས་ཀྱང་སངས་རྒྱས་ལ་མ་མོས་པ་བྱས་པས་འགྱོད་ཀྱིས། ཁྱོད་ཕྱིན་ཆད་མོས་པར་གྱིས་ཤིག་ཟེར་ནས་དེ་འདྲའི་ཡི་དྭགས་དེ་གིས་ལེགས་པའི་སྐར་མ་ལ་གོ་ལོག་བཟོས་འོང་ལེ་རེད་གསུངས་རེད། ལེགས་པའི་སྐར་མས་སྨྲས་པ། དགེ་སྦྱོང་གོའུ་ཏ་མ་ལ་དེ་ལྟ་བུའི་ཡོན་ཏན་མེད་ཀྱིས། ཁྱེད་དེ་སྐད་མ་སྨྲ་ཞིག་ཅེས་བཟློག་སྟེ། བཅོམ་ལྡན་འདས་ཀྱི་དྲུང་དུ་སོང་ནས་གསོལ་པ། ཁྱོད་ན་རེ་སྡུག་བསྔལ་འགྱུར། ཞག་བདུན་ན་འཆི་ཟེར་ཏེ་མ་ཤི་བར་སྣང་ངོ་ཟེར། ལས་ཀ་གི་དེ་བྱས་རེད་གསུངས། དེ་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ཤི་ནས་ཁྱོད་རང་དང་འཕྲད་པ་མི་ཤེས་སམ་ཟེར་དུས་སྨྲས་པ། ཤེས་ཏེ་འོན་ཀྱང་སླར་སྐྱེས་སོ་ཞེས་རེད་གསུངས། བཀའ་སྩལ་པ། སྐྱུག་པ་ཟ་བའི་ཡི་དྭགས་སུ་སྐྱེས་ནས་ཁྱོད་རང་དང་གཏམ་སྨྲས་པ་དེ་མི་དྲན་ནམ་ཟེར། སྟོན་པ་གིས་དྲིས་འོང་དུས་དེར་ཕྱིན་ཏེ་ཅང་མི་སྨྲ་བར་སོང་ངོ་གསུངས། དེས་ན་ལེགས་པའི་སྐར་མས་སངས་རྒྱས་བཅོམ་ལྡན་འདས་ལ་ཡོན་ཏན་ཆེན་པོ་ཡོད་པ་དང་། ལྐོག་གྱུར་གྱི་ཤེས་བྱ་ཐམས་ཅད་མཁྱེན་བསྡད་པ་དེ་ཤེས་བཞིན་དུ་ཡང་། དེ་ནས་ལས་ཀྱི་དབང་ཟེར་ན་འདྲ། སྨོན་ལམ་གྱི་དབང་ཟེར་ན་འདྲ། ཉོན་མོངས་ཀྱི་དབང་གིས་ད་དང་པོ་ཕོ་ཁ་རིང་འདྲ་ཐུག་སོང་ཡོད་ཀྱི་རེད་ལ། དེ་ཡིན་དུས་ལས་དེའི་དབང་གིས་མ་མོས་ན། བདག་ལྟ་བུ་ལ་གཞན་མོས་པ་ལྟ་ཅི་སྨོས་ཞེས་ཤེས་པར་བྱས་ལ་སེམས་ཅན་ལ་ཆགས་པ་སྤོང་ངོ་གསུངས། དེ་རྣམ་གཡེང་གི་རྒྱུ་གཅིག་དེ་འཁོར་ད་མང་པོ་དབང་དུ་བསྡུ་དྲན་ནས་དེའི་ཆ་མགོན་འདྲ་བཟོ་འདུག་ཅེས་དེ་རྣམ་གཡེང་བྱེད་རྫས་ཀྱི་རྒྱུ་རྐྱེན་གཙོ་གཅིག་དེ་ཡིན་དུས་སེམས་ཅན་ལ་ཆགས་པ་སྤོང་མཛད་དེ་བསྟན། གཉིས་པ་ལོངས་སྤྱོད་ལ་ཆགས་པ་སྤོང་བ་ནི། ད་ལྟ་ལོངས་སྤྱོད་ཀྱི་སྐོར་དེ་གོང་དུ་སྦྱིན་པ་གི་སྐབས་དེ་ན་ལ་ཡང་མང་པོ་ཅིག་གསུངས་ཚར་རེད། དེ་ཡིན་དུས་གཉིས་པ་ལོངས་སྤྱོད་ལ་ཆགས་པ་སྤོང་བ་ནི། ལོངས་སྤྱོད་སྒྲུབ་པ་དུས་གསུམ་དུ་མི་དགེ་བ་སྟེ་གསུངས་རེད། དུས་ག་འདྲ་གསུངས་རེད་ཟེར་ན། དང་པོ་ལོངས་སྤྱོད་ཚུར་གསོག་པ་ན་བདེ་སྡུག་གཏམ་ངན་ལ་མི་ལྟ་ཞིང་། དགྲ་གཉེན་ཐ་མལ་པ་ཐམས་ཅད་དང་འཁོན་པར་བྱས་ལ་གསོག་དགོས་ཀྱི། ཆོས་དང་མཐུན་པའི་ནོར་མི་གསོག་པས་ན་ཐོག་མར་མི་དགེ་བའོ་གསུངས། ད་དེ་ནི་ཤར་ཆ་མཐའ་དུ་བཅའ་རྒྱུ་ཅི་མ་རེད་དེ། ཆོས་ཐུན་གྱི་ཚོགས་ཟེར་ནས་དེ་འདྲ་གཏན་ནས་མི་སྲིད་པ་དེ་ཅི་ཡིན་རྒྱུ་མ་རེད་དེ། བརྒྱ་ཆ་འདྲ་བཤད་དགོས་ན་བརྒྱ་ཆ་97་དེ་ཕལ་ཆེར་དང་མི་དགེ་བ་དང་མ་འདྲེས་པ་ཅིག་རག་དཀའ་ལས་རེད། དེ་ཡིན་དུས་ལས་གསོག་དགོས་ཀྱི་ཆོས་དང་མཐུན་པའི་ནོར་མི་གསོག་པས་ན་ཐོག་མར་མི་དགེ་བའོ་གསུངས་རེད། དཔེ་ཆ་ཅིག་བཞག་ན། ད་ཞིང་ལས་འདྲ་ཅིག་བཟོ་དགོས་ཁ་བཤད་ན་དེ་མི་བཟོ་ནི་ཁ་མེད་རེད་མ་གཏོགས་པ། དེ་ནས་ས་ག་གི་འབུ་ཡོངས་སུ་རྫོགས་པ་དེ་ས་ཐོག་ལ་ཡར་སྐྲུན་འོང་ལེ་རེད། ཞིང་རྨོ་འོང་དུས་ཅིག་ལྟ་ལེ་ཡིན་ན་ཞག་ཞིག་དེ་ཚོ་ཚང་མ་དེ་ཞིང་ནང་ཁྲ་ཐར་རེ་བབས་འོང་ལེ་རེད། ཅི་ལ་བབས་འདུག་ལེ་རེད་ཟེར་ན། ས་ག་གི་འབུ་དེ་ཚོ་ཚང་མ་དེ་ཁྲོ་ཉོ་རེ་དེ་ན་ཁ་དེ་ན་ཡར་བརྒལ་འོང་ཡོད་ལེ་རེད། དེ་ཚོ་ཟ་ཡི་བཙལ་འོང་ལེ་རེད། མི་སྲིད་དེ་ཅི་འོང་ཞིང་རྨོ་རྒྱུ་ལ་ལྟད་མོ་ནི་ཅི་ལྟ་རྒྱུ་མེད། དེ་ནས་སྤོ་ཐོག་ནས་རྡུང་མི་ཤེས། ཞིང་ལས་ནི་བཟོ་མི་ཤེས། ཅི་བྱེད་འོང་གནས་ཀྱི་འོང་དགོས་དོན་ཡོད་མ་རེད་དེ། དེ་ས་ག་གི་འབུ་དེ་ཚོ་ཚང་མ་ཁ་བཏང་ན་དེ་འདྲ་བྱས་ནས་ཡར་ཅིག་འཕེན་ཡོང་དུས་ད་ཟོ་ཟེར་མི་འདྲ་བྱས་ནས་ག་བ་ལེ་རེད། དུས་ལས་དེ་ཞག་བཞི་མང་པོ་ཞིང་རྨོ་དུས་བབས་འོང་རྒྱུ་དེ་དེ་ཟ་འདུག་ཡོད། ས་ཐོག་དེ་ནས་ལས་འབུ་ཞིབ་པ་ཞིབ་པ་འགྲོ་འདུག་ཚད་ཚང་མ་དེ། དོང་རིམ་པ་འབུ་ཁོ་རང་ལ་ལྟོས་དགོས་ན་དོང་རིམ་པ་དགུ་ཞབས་ནས་ལས་མི་མནན་ཚར་ལེ་རེད། དེ་ནས་དེ་བཟུང་དུས་ལས་ཞིང་ཆེ་ལ་ལ་ཅིག་རྨོ་དགོས་ན་འབུ་ཁྲི་མང་པོ་འབུམ་གཏེར་མང་པོ་དེ་དེ་འདྲའི་གསོན་འགྲོ་ས་རེད་ལས། དེ་ནས་འབྲུ་རིགས་ལ་བརྟེན་ནས་ཕྱུག་པོ་བཟོ་དྲན་ན་དེ་ནས་མི་དགེ་བ་དང་མ་འབྲེལ་བ་སེམས་ཅན་ཡིན་ལ་མི་གནོད་མི་བྱེད་དེ་ནི་དཀའ་མོ་རེད་དེ་ཡོད་རེད། དེ་ནས་འབྲོག་པ་གི་ལས་ཀ་དེ་རྫིས་སུ་དྲག་ན་ཅི་ཞིག་དྲན་ན་དེ་ནས་ཟོག་གསོ་དགོས་ལེ་རེད། དེ་དུས། བི་རེ་རེ་གི་ལུས་པོ་ལ་འབུ་ཁུར་འོང་དུས་ལས། བསད་ལུགས་སྣ་ཚོགས་པ་བྱས་ནས་བསད་ལེ་རེད། དེ་ནས་དེ་བཞིན་དུ་ལས་བཤས་ཚོང་དེ་འདྲ་བཙོང་དགོས་ལ་སྒོ་ཁ་ལ་དེ་འདྲ་བཤའ་དགོས་རེད། དེ་འདྲ་མ་བྱས་ན་ནི་འབྲོག་ལས་དེ་ལ་འོང་འབབ་སྣེ་གཅིག་ཡོད་མ་རེད། དུས་ལས་སྡིག་པ་བསགས་རན་ལེ་རེད་ཁོ་རང་། དེ་ནས་ཚོང་པ་རྣམས་དེ་ནས་དྲག་ན་ཅི་བྱེད་ཟེར་ན། དེ་ནས་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་གི་ནང་དུ་ན་ལ་གསུངས་འོང་དུས་ལས། ཚོང་པ་གི་ཚོང་རྒྱག་སྟངས་ཕལ་ཆེར་དེ་ལས་མི་དགེ་བ་བཅུའི་ནང་ནས་ད་གཉིས། ཚོང་ཡོད་ས་མ་རེད་གསུངས་རེད། མི་དགེ་བ་བཅུའི་ནང་ནས་གཉིས་མ་གཏོགས་པ་ཕལ་ཆེར་ཚོང་རེད་རེད་གསུངས་རེད། ཅི་རེད་ཟེར་དུས་མི་གཉིས་ཚོང་རྒྱག་ཅི་བྱེད་ཀྱི་ཡོད་ན། དེ་གཉིས་མི་འགྲིག་ལས་ཐབས་ཤེས་ཅི་རག་བཟོ་ནས་དངུལ་སོང་བརྒྱུད་པའི་སྒོ་ནས་ཕྲ་མ་རྐྱང་རྐྱང་བཟོས་བསྡད་ལེ་རེད་གསུངས་རེད། དེ་ནས་མ་འགྲིག་སོང་ནས་ཁོ་རང་ག་ལེ་ཉོ་དྲན་དུ་རེད་ལས་དེ་འདྲ་བཟོ་ལེ་རེད། དེ་ནས་གཞན་གྱི་ཅ་ལག་ཅིག་ང་རང་གིས་ཚུར་ཉོ་དགོས་ན། དེའི་ཅ་ལག་དེ་ནི་སྨད་རྒྱུ་ཅི་སྙེད་གང་སྙེད་བྱས་ནས་སྨད་པ་གཏོང་རེད་གསུངས་རེད། ང་རང་གི་ཅ་ལག་ཅིག་ཕར་བཙོང་དགོས་ན་བསྟོད་རྒྱུ་ཅི་སྙེད་གང་སྙེད་བྱས་ནས་དེ་ནི་བསྟོད་པ་བྱས་ནས་དེ་དེ་འདྲ་བཟོ་འདུག་རེད་གསུངས་རེད། དེ་ཕར་རང་གི་ཅ་ལག་ལ་བསྟོད་པ་བཟོ་འདུག་དེ་ཕལ་ཆེར་རྫུན་ལ་ནི་བསྟོད་འདུག་ཤོད་ལ་རེད། གཞན་མ་གི་ཅ་ལག་ལ་སྨད་པ་གཏོང་རྒྱུ་དེ་གང་མི་ཕར་ཐབས་བཟོ་ནས་ཁ་རོག་ཁོ་སྨད་པ་གཏོང་འདུག་ཤོད་ལ་རེད། མི་སྲིད་ཁོ་རང་གི་ཚུར་ཉོ་ཚར་ལེ་དུ་ཉོ་འདུག་འོང་ཕར་བཙོང་རེད། འོང་བསྟོད་པ་བྱས་རན་ཚར་ལ་རེད། དེ་སོང་འདུག་ལས་དེ་ནས་གཞན་གྱི་ཅ་ལག་ལ་སྨད་པ་གཏོང་འདུག་དེ། དེར་ཅི་བྱུང་རེད་དེ། ཁོ་ཅིག་མི་གཉིས་ཀྱིས་བྱུ་རུ་གྱི་ཚོང་རྒྱག་ཅི་བྱེད་ཀྱིན་འདུག་དེ་ནས་བྱུ་རུ་ཚོང་རྒྱག་ཅི་བྱེད་དུས། ང་ཁོ་ཅིག་མི་ནི་མི་དྲག་དེ་བཤད་ར་འདུག་འདི་དུས་གང་ཚེ་མི་ནི་ལས་དེ་མི་གཉིས་ཀྱིས་བྱུ་རུ། གཅིག་གིས་བྱུ་རུ་སྐེ་འགག་གཅིག་བཏང་དགོས། ཡང་གཅིག་གིས་བྱུ་རུ་སྐེ་འགག་གཅིག་བཏང་འདུག་དེ་ནས་བྱུ་རུ་ཚོང་རྒྱག་དུས་བྱུ་རུ་ཆ་ཨ་འགྲིག་བཏང་ནས་དེ་ཕར་ཉོ་ཚུར་ཉོ་དེ་འདྲ་བཟོ་རེད་ལས། དེ་བཟོ་དུས་མི་གཅིག་གིས་བྱུ་རུ་དེ་ཁྲེལ་ནས་ཕར་རྫིས་སུ་གས་འདུག་མི་གཅིག་གི་བྱུ་རུ་དེ་འོང་གས་ལུགས་དེ་ཁུངས་མེད་ས་ནས་མི་ཐུག་ཀ་བཀོད་ནས་མི་གས་དེ་འདུག་དེ་ལས། གཅིག་གིས་ཟེར་ན་གས་ལུགས་དེ་ཁྲེལ་ནས་ཕར་གས་ཚོང་རྒྱུ་དེ་སྡུག་ཆེ་ལ་རེད་ཟེར་གི། ཅི་རེད་ཟེར་ན་ག་ནས་བལྟས་ན་རིང་འདུག་ལ་རེད་ཟེར་གི་དེ། གཅིག་གིས་ཟེར་ན་ཁུངས་མེད་ས་ནས་གནད་སྨིན་ཆོག་ནས་གས་འགྲོ་རྒྱུ་དེ་སྡུག་ཆེ་ལ་རེད་ཟེར། ཅི་རེད་ཟེར་ན། དེ་ནས་སྔས་ནས་གི་ཀུན་སློང་རྒྱུན་ཡོང་དུས་ལས། དེ་གོ་ནས་ཤོད་འགྲོ་ས་རེད་ལ་ཟེར་གི་དེ། དེ་ཚོ་ཁོ་ཅི་ཤེས་ཕར་རྒྱབ་ཚུར་རྒྱབ་ཟེར་ལ་རེད། དེ་དེའི་བཟོ་ལྟ་འདྲ་བཟོ་ན་ཅིག་བཤད་བཤད་ནས་ཟེར་ལས་སེམས་ནང་ནས་ནི་མནར་སེམས་ཅུང་ཅུང་བྱས་བསྡད་རེད། ཕར་ནང་དུ་མགོ་གཡོག་དེ་རིང་ནས་གཡོ་སྒྱུ་ཅུང་ཅུང་བྱས་བསྡད་རེད། ད་དེ་འདྲ་བྱས་ནས་ཅིག་འགྲིག་གི་འོང་དུས་ལས། ཚོང་གི་དོན་དག་ཟེར་མི་དེ་ལ་ནི་མི་དགེ་བ་བཅུའི་ནང་ནས་ད་ལོག་ལྟ་འདྲ་དང་། འདོད་ལོག་ཟེར་མི་དེ་དེ་ཚོ་འདྲ་ཚོང་མི་འདུག་ཟེར་ལ་ལ་རེད། བལྟས་དུས་གང་ལྟར་གཉིས་ཡོད་ཚོང་ཡོད་ས་མ་རེད་མ་གཏོགས་ཚོང་དེ་ལ་ཕལ་ཆེར་དངོས་སུ་བརྒྱུད་པའི་སྒོ་ནས་མི་དགེ་བ་བཅུ་ཟེར་མི་དེ་དེ་འདྲ་བྱས་ནས་འདུག་འོང་ས་རེད་གསུངས་ལ་རེད། དེ་ལས་དེ་ཚོང་བྱས་ན་ནི་མི་དགེ་བ་དེ་འདྲ་ཡོང་ལེ་རེད། དེ་ནས་ད་དེ་དང་དེ་ལྟ་བུའི་གི་མཚོན་ནས་དེ་ནས་ལས་རིགས་གང་འདྲ་གཉེར་ན། ད་དང་པོ་ཚུར་གསོག་འོང་དུས་སྡིག་པ་དང་མ་འདྲེས་པ་ཞིག་ཕལ་ཆེར་གྱི་མ་ཡིན་གྱི་གསོག་རྒྱུ་རྙེད་ལེ་མ་རེད་གསུངས་རེད། དེ་ཡིན་དུས་ལ་ཆོས་དང་མཐུན་པའི་ནོར་མི་གསོག་པས་ན་ཐོག་མར་མི་དགེ་བའོ་གསུངས་རེད། བར་དུ་བསྲུང་བ་ན་ནོར་མ་འཕེལ་བ་དང་། དེ་ནས་ཡར་རྫས་སུ་གསོག་ཚར་དུས་ལ་བསྲུང་འོང་དུས་ལ་ནོར་མ་འཕེལ་བ་དང་འཕེལ་ཡང་བརླག་པར་དོགས་པའི་སྡུག་བསྔལ་གྱིས་ཉིན་མཚན་མེད་པར་སྡུག་བསྔལ་ཞིང་ཉིན་མཚན་མེད་པར་ལུས་ངག་ཡིད་གསུམ་སྲེད་པའི་འཁོར་ལོར་གྱུར་པས་ན་བྲེལ་ལ། དེ་རྒྱུ་ཇི་སྲིད་ཅིག་ཆེ་འོང་ན་དེ་ནི་འདུག་ལོང་དེ་སྲིད་ནས་དེ་སྲིད་ཅིག་བྲེལ་འོང་ལ་རེད། ཞིང་པ་ཡིན་ན་ཞིང་ལས་རྒྱ་ཇེ་ཆེ་ཆེ་རེད་འོང་ན་དེ་སྲིད་བྲེལ་འོང་ལ་རེད། འབྲོག་པ་ཡིན་ན་འབྲོག་ལས་ཇེ་ཆེ་ཆེ་རེད་ན་དེ་སྲིད་བྲེལ་འོང་ལ་རེད། ཚོང་པ་ཡིན་ན་ཚོང་ཁང་དེ་རྒྱ་ཇེ་ཆེ་ཆེ་དེ་ནས་རེད་འོང་ན་དེ་ནས་ ཚོང་ཁང་གི་ཡན་ལག་མང་པོ་དེ་ནས་དེ་ནས་ཕར་རྒྱ་ཇེ་ཆེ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 ་སོང་ན་དེ་མི་100་ཡོད་ན་མི་འདང་ནས་སྟོང་ཕྲག་ཡོད་ན་ཡང་མི་འདང་དུ་མི་ཆེན་རེད་ནས་དེ་ལས་ཀ་ཇེ་ཆེ་ཇེ་རེད་འོང་དུ་ཇེ་བྲེལ་བྲེལ་རེད་འོང་ལ་རེད་སོང་རེད། རང་བྲེལ་བ་མ་ཟད། གཉེན་ཉེ་འབྲེལ་ཐམས་ཅད་ནོར་གྱི་ཕྱིར་དུ་འདུན་པ་དང་ནང་དུ་སྡུད་པའི་སྡུག་བསྔལ་གྱིས་རྟག་ཏུ་བྲེལ་ཏེ་ཚེ་འདི་ལ་ཐམས་ཅད་དང་འཁོན། ཕྱི་མར་ངན་སོང་གི་རྒྱུ་མ་གཏོགས་པ་ཕན་ཡོན་ཅི་ཡང་མེད་པས་ན་བར་དུ་མི་དགེ་བ་ཡིན་གསུངས་རེད། བར་དུ་མི་དགེ་བ་ཡིན་གསུངས་རེད། དེ་ནས་ཐ་མར་སྐྱེ་བ་སྔ་མའི་བསོད་ནམས་ཟད་པའམ་ཚེ་འདི་རང་གི་གྲོགས་ཉེས་སམ་ཡང་ན་གཉེན་ཚོས་ཤེས་ནམ་ཡང་ན་དགྲ་སྟོབས་ཅན་གྱི་ཤུགས་ཀྱིས་སྟོན་ཀའི་སྤྲིན་ནམ་དཔྱིད་ཀའི་ཆར་རམ་བཞིན་རང་ལག་ལ་འགྲོ་བས་ན་ཐ་མ་ཟད་པའི་སྡུག་བསྔལ་གྱིས་ཐ་མ་མི་དགེ་བ་ཡིན་ཏེ། སློབ་དཔོན་མཻ་ཏྲི་པས་ཟང་ཟིང་ཕྱིར་ན་རྩོད་འགྱུར་ཏེ། ཟང་ཟིང་མེད་པ་བདེ་བའི་མཆོག་ཟང་ཟིང་ཡོངས་སུ་སྤངས་པ་ལས། ཆུད་ཟོས་བདེ་བ་ཐོབ་ལ་ལྟོས། ཞེས་བྱ་བ་དང་། སྔར་སྦྱིན་པའི་སྐབས་སུ་ཡོ་བྱད་ལ་ཆགས་པའི་ཉེས་པས། གསོག་དང་བསྲུང་དང་བརླག་པའི་གདུང་བ་ཡིས། ཞེས་བྱ་བ་ལ་སོགས་པ་ཤེས་པར་བྱ་བ་དང་། གཞན་ཡང་། འདོད་ལྡན་རྣམས་ལ་དེ་ལ་སོགས། ཉེས་དམིགས་མང་ལ་མནོག་ཆུང་བ་སྟེ། ཤིང་རྟ་འདྲེན་པའི་ཤུགས་དག་གིས། རྩྭ་ནི་ཁམ་གང་ཟོས་པ་བཞིན། སྡུག་བསྔལ་ཆུང་ཆུང་གི་གསེབ་དེ་ནས་ལས་རྩྭ་ཁམ་གང་ཟོས་དགོས་པ་ལྟ་བུ་དང་ཞེས་བྱ་བ་ལ་སོགས་པ་དྲན་པར་བྱས་ལ་ལོངས་སྤྱོད་ཆེན་པོ་ལ་དེ་ནི་ཆགས་པ་སྤོང་དགོས་ལ་རེད་གསུངས་ཏེ། དྲན་པར་བྱས་ལ་ཆགས་པ་སྤོང་ངོ་གསུངས་རེད། གཉིས་པ། དབེན་པའི་ཡོན་ཏན་དྲན་པར་བྱ་བ་ལ་ཡང་སྤྱོད་འཇུག་ལས། ནགས་ན་རི་དྭགས་བྱ་རྣམས་དང་། ཤིང་རྣམས་མི་སྙན་མི་བརྗོད་ཅིང་། དེ་དུད་འགྲོའི་འགྲོ་གི་རེད་དེ་རེད། རྒྱུ་ནོར་ལོངས་སྤྱོད་ཟེར་མི་འདི། ཚུར་གྱི་སྤྲང་མི་གི་སྲོག་གི་ཚ་ནད་བཟུང་སྟེ་ལས། ཕུགས་དེ་ཡང་དེ་གའི་བཟོ་ནི་ཅི་བཟོ་འགྲོ་ལ་ཡིན་ན། སེམས་ཅན་སུ་གཅིག་ལ་མི་གནོད་སེམས་ཅན་གྱི་ལས་ཅི་མ་ཡིན་གྱི་ལས་ཅི་མ་ཡིན་གྱི། སྒྲུབ་རྒྱུ་མེད་སོང་སོང་དུ་སྤྲང་མི་ཡོད་རེད། དཔེ་ཆ་ཅིག་ཡོང་ན། ད་ངས་སོ་བཤད་བཟོ་རྒྱུ་དང་འདི་སོ་ཚང་མ་དངོས་པོ་ཕྲ་ཅན་སྡུག་མ་འདུག་ལས། སེམས་ཅན་མང་པོ་བསད་འདུག་དགོས་བཤའ་འདུག་དགོས། དེ་ནས་ཆོས་ཁས་ལེན་ལས་རྒྱུ་འབྲས་ཁས་ལེན་སྲོག་གཅོད་ལ་ཉེས་པ་ཡོད་ལས་ཤེས་འདུག་འདུག་ཁ་ལ་སྒོ་བཤད་མང་པོ་བཟོ་འདུག་རྒྱུ་འདི་སོ་ཚང་མ་སྡུག་མ་ངོ་མ་རེད་འདུག་ལས། ཆོས་དང་མཐུན་རེད་ཟེར་ནས་སྒྲུབ་དགོས་ན། དངོས་པོ་སྒྲུབ་རྒྱུ་ཡོད་མ་ད་དེ་ངོ་མ་རྫུན་ལ་འོང་ལ་རེད། ནང་པ་སངས་རྒྱས་པའི་ཆོས་ཀྱི་དགོངས་པ་རེད། དེ་ནས་སྒོ་ཟོག་བཤའ་རྒྱུ་དེ་ཚོ་ཚང་མ་དེ་བཀག་ཡོད་ལ་མ་རེད་ཟེར་མི་འདུག་ཤ་ཟོས་ན་ཉེས་པ་གནས་ཀྱི་ཡོད་མ་རེད་ཟེར་མི་འདྲ་འདུག་དེ་ཚོ་དངོས་པོ་ད་ཆོས་ཁས་ལེན་མི་ཆེན་གྱི་ནང་ནས་རྫུན་ལ་ནི་བཤད་དགོས་ལ་རེད། དེ་ནས་མདོ་གི་ནང་དུ་དངོས་སུ་ཤ་ཡི་ཉེས་དམིགས་དེ་བཞིན་དུ་ལས་སྲོག་གཅོད་ཀྱི་ཉེས་དམིགས་ཡ་དེ་ཐོག་མ་རྒྱུ་ཡོད་རེད་ལ་དེ་ཡོད་འདུག་ལ་རེད། དེ་ལས་ཉེས་པ་ངོ་མ་ཡོད་འདུག་ལ་རེད། རེད་དེ་དེ་ནས། དཔེར་ན་བོད་ཀྱི་ལུང་པ་ལྟ་བུ་ཅིག་ལས་འབྲི་གཡག་ལུག་ར་ཡོངས་སུ་རྫོགས་པ་དེ་མེད་མི་ཆེན་གྱི་བཟོ་དགོས་ཁ་བྱས་ན། དུད་འགྲོ་གསོད་འདུག་རྒྱུ་གི་དེ་གི་འཚོ་བ་བྱེད་སྟངས་དེ་མེད་ལུགས་བཟོ་ཐུབ་ཟེར་དགོས་ན་དེ་ཧ་ཅང་ཁག་པོ་རེད་ཡང་། དཔེར་ན་མཚོ་འགྲམ་དེ་འདྲའི་ནང་གི་དེ་ནས་ཉ་འབུ་སྲིན་རིགས་འདྲ་མི་འདྲ་དེ་ཚོ་བསད་ས་དེ་ཚོ་གི་གྲངས་ཀ་དེ་ལ་གཅིག་ལྟ། འབུ་འབུ་ཚད་དེ་རུ་གང་ནང་ལས་དེ་ནས་སྲོག་ག་ཚད་ཅིག་བཅད་འདུག་ལྟ། དེ་ནས་བྱ་བྱ་ཁྲམ་ནང་ལས་ཟླ་བ་རེ་རེ་ལ་བྱ་ག་ཚད་ཅིག་བསད་འདུག་དེ་ནས་ཕག་ཕག་ཁྲམ་ནང་ནས་ཕག་ག་ཚད་ཅིག་དེ་ནས་བཤའ་འོང་ས་རེད། དེ་ནས་ཉ་ཉ་ཁྲམ་རེ་རེ་གི་ནང་དུ་ཉི་མ་རེ་རེ་ལས་ཅི་ཚད་བཤའ་འདུག་ས་རེད་བལྟ་ནས་དེ་དུད་འགྲོ་ཅིག་བལྟ་འོང་ལེ་ཡིན་ན་ནས། ཡང་ཁོ་རང་འདི་ཚོ་ན་ཆུང་ཆུང་རེད་ཚར་ཚེ་སོང་སོང་འགྲོ་དེ་དེ་གི་ཆོས་ལྟ་འགྲོ་རེད་ཚར་ལེ་རེད་ལ་དེ་དེ་ཡིན་དུས་ད། འབྲོག་ལས་མ་བྱེད་བཟོ་ཁ་བྱས་ན་འོ་ཞིང་ལས་བཟོ་དགོས་ཀྱི་རེད། ཞིང་ལས་བཟོ་ན་དེ་རོགས་དེ་འདྲ་རེད་བསྡད་རེད་དེ་ལས། དེ་ནས་ཞིང་ཁྲུས་ཀྱིས་ལས། འབུ་སྲིན་ཁྲི་འབུམ་མ་བསད་རང་བསད་ཟེར་མི་འདྲ་དེ་འདྲ་རེད་བལྟས་བསྡད་རེད་དེ། འོ་དེ་ཟོག་དྲག་རྒྱུ་རེད་ཟེར་ན་ཟོག་ཁོ་རང་བཤའ་དགོས་རེད། དབྱར་ཁ་སྤང་ཐོག་ནས་ཟོག་དེ་ཚོ་རེ་རེ་མངགས་འོང་ལེ་ཡིན་ན། རྩྭ་ཉོ་ལས་ཕལ་ཆེར་འབུ་ཆུང་ཆུང་འགམ་འགྲོ་ཡོད་རེད་ཟེར་མི་འདྲ་རེད་དེ་ཡོད་ལ་རེད། དེ་འདྲ་རེད་དེ་རེད་དེ་ཅི་ལས་ན་དེ་འདྲ་རེད་དེ་རེད། ད་ཁོ་དེ་བཟོ་འོང་དེ་ད་དེ་ཐབས་ཡག་ཤོས་དེ། དེ་ནས་ཟ་རྒྱུ་འགའ་མི་དགོས་ལ་ཟེར་མི་འདྲ། སྤྲང་མོ་འགྲོ་སོང་ཆེན་པོ་གཏོང་དུ་དགོས་མི་དེ་ཚོ་མི་ཟ་ཟ་མི་དགོས་ཐག་ཅི་རག་བཟོ། ཕོ་བ་ཟ་ཟ་བཟོ། གོན་རྒྱུ་མི་ཆོག་ཚོ། དེ་གོན། དེ་ནས་དགོས་རྒྱུ་མང་པོ་དེ་སེམས་ལ་བསམ་བློ་གཏོང་མི་འདུག་ནས། ད་དགོས་རྒྱུ་སྤྱོད་རྒྱུ་དེ་ཉུང་ཉུང་ཅིག་ཆགས་པ་ཆུང་ཆུང་ཅིག་བཟོ་ནས་དེ་ཟེར་ནས་འདུག་འདུག་ལ་ཡིན་ན། དེ་གནོད་འཚེ་དེ་དེ་ཚོ་ཉུང་རྒྱུ་རེད། ད་ཐབས་ཤེས་ཡག་ཤོས་དེ་རེད་མ་གཏོགས་པ། ལོངས་སྤྱོད་ཀྱི་སྒྲུབ་དགོས་རེད་ཟེར་ཚར་ནས་བཟུང་སྟེ་དངོས་པོ་ཕྲ་ཞིང་དཀའ་མོ་རེད། ལྷག་པར་དུ་དེ་ནས་གང་དེར་བལྟས་དགོས་ན་ད་དེ་འདྲ་རེད་དེ་རེད། དེ་ནས་གྲྭ་པ་རྣམས་ཀྱིས་རྒྱུ་དང་པོ་ཆེན་པོ་ཟེར། དཔལ་འབྱོར་ཆེན་པོ་བསྒྲུབས་ནས་དེ་ནས་འཇིག་རྟེན་ཡིན་ལ་ཞབས་ཕྱི་ཆེན་པོ་སྒྲ་ཆེན་པོ་སྒྲུབ་དེ་འདྲ་བཟོ་དགོས་རེད་ཟེར་ཁ་བྱས་ན་ཡང་། ཅིའི་ཕྱིར་ན་རླབས་ཆེན་འདྲ་ཅིག་ཡོད་རེད་དེ། བསམ་བློ་གཏོང་ལུགས་ཅིག་བཟོས་དགོས་ན་དཔལ་འབྱོར་ཅི་འདྲ་འདྲ་ཅིག་བྱས་ནས་སྒྲུབ་དགོས་རེད་གོ་ཟེར་ན། གྲྭ་པ་རྣམས་ཀྱིས་དཔལ་འབྱོར་སྒྲུབ་ཟེར་འོང་དུས་ཞིང་ལས་བཟོས་ན་ནི་བདེ་མ་ཡོད་མ། འབྲོག་ལས་བཟོས་ན་ནི་བདེ་མ་ཡོད་མ། ཚོང་རྒྱག་ན་ནི་དེའི་དཀའ་ལས་རེད། དེ་ནས་དེ་བཟོ་འོང་དུས། གྲྭ་པ་རྣམས་ཀྱིས་ལྷག་ཏུ་རྒྱུ་ཆེན་པོ་བཟོ་ནས་དེ་ནས་འཇིག་རྟེན་ལ་ཞབས་ཕྱི་ཅིག་སྒྲུབ་དགོས་རེད་ཟེར་ནས་དེ་འདྲ་ཅིག་ཟེར་ཁ་བྱས་ན། དཔལ་འབྱོར་སྒྲུབ་སྟངས་དེ་དང་པོ་ཅི་འདྲ་ཅི་འདྲ་ཞིག་སྒྲུབ་དགོས་རེད་ཟེར་ཅིག་བལྟ་འོང་ལེ་ཡིན་ན། དེ་རེད། ཉ་བསད་ནས་ཁྱི་ལ་དགེ་བ་བྱེད་ཟེར་འདོད་མེད་དེ། དེའི་ལས་སྟངས་དེ་ར་མི་ཚེ་ཕལ་ཆེར་ཧ་ཅང་གི་དཀོན་པོ་རེད་དེ་ཡོད་ལ་རེད། དེ་བཟོ་འོང་དུས་ལས། དེ་ནས་འཇིག་རྟེན་ལ་ཕན་ཐོགས་དགོས་ན་ད་རང་གི་འདོད་ཆུང་ཆོག་ཤེས་ཀྱི་ཐད་ལ་བློ་སྦྱོང་། གཞན་མ་ལ་འདོད་ཆུང་ཆོག་ཤེས་ཀྱི་རྣམ་པ་ཅན་དེ་ལྷ་ཨུ་དོ་ཏ། དེ་བཟོ་ལ་ཡིན་ན་དེ་ལྟར་ཡག་ཤོས་དེ་ཟེར། གཉིས་པ་དབེན་པའི་ཡོན་ཏན་དྲན་པར་བྱ་བ་ཡང་སྤྱོད་འཇུག་ལས། ནགས་ན་རི་དྭགས་བྱ་རྣམས་དང་། ཤིང་རྣམས་མི་སྙན་བརྗོད་མི་བྱེད་གསུངས་རེད། ནགས་ནང་འཛུལ་འགྲོ་ལ་ཡིན་ན་རི་དྭགས་རྣམས་ཀྱིས་དེ་ནས་མི་སྙན་པ་བརྗོད་འོང་ནི་མ་རེད་གསུངས་རེད། བྱ་རྣམས་དང་ཤིང་རྣམས་ཀྱིས་མི་སྙན་བརྗོད་པར་མི་བྱེད། འགྲོགས་ན་བདེ་བ་དེ་དག་དང་། ནམ་ཞིག་ལྷན་ཅིག་གནས་པར་འགྱུར། ཕུག་གམ། བྲག་ཕུག་གམ་ལྷ་ཁང་སྟོང་པའམ་ལྗོན་ཤིང་གི་དྲུང་དུ་གནས་བཅས་ཏེ། ནམ་ཞིག་རྒྱབ་ཏུ་མི་ལྟ་བར། ཆགས་པ་མེད་པར་གྱུར་ཞིག་གུ། ས་ཕྱོགས་བདག་གིར་བཟུང་མེད་པ། རང་བཞིན་གྱིས་ནི་ཡོང་རྣམས་སུ། རང་དབང་ཟད་ཅིང་ཆགས་མེད་པ། ནམ་ཞིག་བདག་གིར་གནས་པར་འགྱུར། ལྷུང་བཟེད་ལ་སོགས་ཉི་ཚེ་བའི་དངོས་པོ་དང་། ཀུན་ལ་མི་མཁོ་བའི་གོས་ཆུང་ཞིང་། ལུས་འདི་སྦ་བར་མ་བྱས་ཀྱང་། ས་དབེན་པ་རི་མཐའི་ཁུག་ནས། སུ་གཅིག་ལ་འཇིགས་མི་དགོས་སྐྲག་མི་དགོས་པའི་སྒོ་ནས་འཇིགས་པ་མེད་པར་གནས་པར་ནམ་ཞིག་འགྱུར། དུར་ཁྲོད་སོགས་ནས་གཞན་དག་གི། རུས་གོང་དག་དང་བདག་གི་ལུས། འཇིགས་པའི་ཆོས་ཅན་དག་ཏུ་ནི། ནམ་ཞིག་མགོ་སྙོམས་བྱེད་པར་འགྱུར། ཞེས་བྱ་བ་ལ་སོགས་པའི་གི་དོན་དག་དེ་འདྲ་ལ་བསམ་བློ་གཏོང་གི་རེད་གསུངས་རེད། ད་ད་ལྟ་ཚད་ཀྱི་མཐོན་པོ་དེ་ཚད་ལ་ག་ཚོད་འགྲོ་མ་ཐུབ་ན་ཡང་། དེ་ནས་གོང་དུ་བཤད་པ་ལྟར་གྱི་འདོད་པ་ཆེ་ཞིང་ཆོག་མི་ཤེས་པའི་རྣམ་པ་ཅན། དེ་ནས་གྲོང་ཁྱེར་འདྲ་མི་འདྲ། ལྟད་མོ་འདྲ་མི་འདྲ། དེ་ནས་འཚོ་བ་སྣ་ཚོགས་པ་དེ་འདྲ་ལ་ལོངས་སྤྱོད་འདོད་ཀྱི་ད་ཆགས་སྲེད་ཆེན་པོ་ཆེན་པོ་དེ་ཚོ་ཚང་མ་ལ་དང་པོ་དང་པོ་རགས་པ་མི་མགོ་གནོན་དེ་དེ་ཚོ་ཐུབ་ན་ཡང་ཡག་པོ་རེད། ད་དེ་ནས་དེའི་ཐོག་ལ་འདི་ནས་བཤད་དགོས་ལེ་འདྲ་རེད་ནས། དེ་ནས་ཁོ་རང་མི་མེད་དབེན་པའི་གི་ས་ལ་དེ་ནས་སྒོམ་རྒྱག་དགོས་འདུག་དྲན་ནས་དེ་གི་སྨོན་ལམ་བྱས། དེ་གི་བློ་སྦྱོང་དེ་བཟོ་ལེ་ཡིན་ན་ཡང་དེ་དཔེ་དེ་མཚུངས་ཡག་པོ་རེད་ལ། དེ་ཡིན་དུས་དང་པོ་དཔེ་ཆ་ལྟ། དེ་ནས་བླང་དོར་གྱི་གནས་ཡག་མོ་ཤེས། ཐོས་པ་རྒྱ་ཆེན་པོ་རེད་ཚར་བ་ཡིན་ན། མང་དུ་ཐོས་པ་ནགས་ཀྱི་ནང་དག་ཏུ། ལང་ཚོ་ཡོལ་བ་རྣམས་ཀྱིས་གནས་པ་བདེ་ཟེར། དེ་འགྲོ་ལུགས་དེ་འདྲ་རེད། དེ་ལ་རེད། དེ་ལས་དང་པོ་ཐོས་པ་ཕུན་སུམ་ཚོགས་པ་བྱས་ནས་ལག་ལེན་ཕྱིན་ཅི་མ་ལོག་པའི་ཤེས་ལེ་བྱས། དེ་ནས་དེའི་གི་སྟེང་དུ་ན་ལས་འཇིག་རྟེན་གྱི་ལས་ཕྱི་ལྟས་མི་བཟོ་ནས། དེ་ནས་གཞན་དྲིང་མི་འཇོག་པ་སྟེ། རང་སྟོབས་ཀྱི་ཉམས་ལེན་ཤེས་ལེ་ཅིག་དེ་ཧ་གོ་ཚར་དུས། དེ་ནས་ནགས་གསེང་ལ་འཛུལ་ཕོ་ལེ་ན། དེ་ནས་ཡག་ཐོག་ཡག་ག་ཟེར་མི་རེ་རེ་འགྲོ་རེད། དེ་འདྲ་བྱས་ནས་འཛུལ་དགོས་ན། སྔོན་ལ་འདོད་ཡོན་གྱི་ཆོས་རགས་པ་རགས་པ་དེ་ཚོ་ཚང་མ་ལ་ཁ་བྲལ་ནས་དེ་མགོ་གནོན་བཟོ་ཐུབ་དགོས་རེད་ལ། ཞེས་བྱ་བ་ལ་སོགས་པ་དང་། འཇིག་རྟེན་ཀུན་ན་གདུང་བཞིན་དུ། ཇི་སྲིད་སྐྱེས་བུ་བཞེས་ནས་ཟེར། མི་ཞིག་གིས་ད་གྱོམ་ཁྲིད་ཀྱི་སྟེང་ནས་རོ་ནང་ཁུར་འགྲོ་ན་དྲན་ནས། དེ་ལ་བརྟེན་ནས་མ་བཏེགས་པ་དེ་སྲིད་དུ་ནི་ནགས་སུ་སོང་། ཤེས་མེད་འཁོན་པ་མེད་བྱས་ནས། ལུས་འདི་གཅིག་པུར་དབེན་གནས་ཏེ། སྔར་དང་ཤི་དང་འདྲར་བརྩིས་ནས། ད་ལྟ་ང་ཤི་ཚར་ལེ་དང་འདྲ་འདྲ་ཡིན་ཞེས་བརྩིས་ནས། ཤི་ནས་མྱ་ངན་བྱེད་པ་མེད། འདི་སངས་རྒྱས་རྗེས་དྲན་སོགས། སུས་ཀྱང་གཡེང་བར་འགྱུར་བ་མེད། དེ་བས་ཤིན་ཏུ་མདངས་དགའ་བའི། ནགས་ཚལ་ཚལ་ཆུང་བདེ་སྐྱིད་ཅིང་། གཡེང་བ་ཐམས་ཅད་ཞི་བྱེད་པ། བདག་ཉིད་གཅིག་པུ་གནས་པར་བྱ། ཞེས་བྱ་བ་ལ་སོགས་པ་དང་། གཞན་ཡང་སྐྱོ་བའི་གཏམ་ཤེས་རབ་ལས། ཀྱེ་མ་འཇིག་རྟེན་ཉོན་མོངས་དག། གནས་པ་མི་བརྟན་མི་དགའ་འགྱུར། ཀུ་མུ་ད་ཡི་དཔལ་འདི་ཡང་། དྲན་པར་བྱ་བ་ཉིད་དུ་འགྱུར། ཞེས་གསུངས་པའི་དོན། ཀུ་མུ་དའི་དགའ་སྟོན་ལ་སོགས་པ་ད་ལྟར་གྱི་ལྟད་མོ་དང་བདེ་སྐྱིད་ལ་སོགས་པ་ཐམས་ཅད་མི་རྟག་པའི་ཕྱིར་ན། དེ་མ་ཐག་མཛད་དེ་དེའི་ཚེ་འདི་ལྟར་བྱུང་བ་ལ་ཞེས་དྲན་པས་མི་དགའ་བའི་རྒྱུར་འགྱུར་བ་གསུངས་པ་ལ་སོགས་པ་གསུམ་ལ། དབེན་པ་ལ་གནས་པར་བྱའོ། དབེན་པ་ཟེར་ན་དེ་ནི་ལུས་དབེན་པ་ལ་ད་ལྟ་དང་པོ་བསྟན་རྒྱུ་ལུས་དབེན་དེ་རེད། དེ་རེད། དེ་ལས་དེ་ལུས་དབེན་པ་དེ་སྐྱེ་བོ་མང་པོ་དང་མཉམ་འགྲོ་མཉམ་འདུག་བཟོ་ནི་མི་དགོས་ས་ལ་ས་དབེན་ས་བསྟེན་ནས་འགྲོ་ཐུབ་ན་ཅི་མ་རུང་སྙམ་པ་ལྟ་བུའམ། གལ་ཏེ་འགྲོ་ཐུབ་ཤག་ཤག་བྱེད་བསམ་བསམ་གྱི་དམ་བཅའ་ཡོང་ནས་བྱུང་ཐུབ་ན་ནི་ཡ་རབ་རེད། དེ་ལྟར་མ་བྱུང་ན་ཡང་དེ་འདྲའི་འགྲོ་ཐུབ་བསམ་བསམ་གྱི་བློ་ཞིག་རྒྱུད་ལ་སྐྱེ་ཐུབ་པར་ཤོག་དྲན་ནས་སྨོན་ལམ་ཡན་ཆད་བཏབ་ན། དེ་ནས་ཆོས་རྣམས་ཐམས་ཅད་རྐྱེན་ཡིན་ཏེ། འདུན་པའི་རྩ་ལ་རབ་ཏུ་གནས། གོང་གི་སྨོན་ལམ་ཅི་བཏབ་པ་དེ་ནི་དེ་དག་ཉིད་དུ་འགྱུར་ཞེས་གང་ལ་འདྲ་འདྲ་ཅན་གཅིག་གིས་ཚེ་རབས་སྔ་མའི་ལས་ད་ལྟ་གི་སྨོན་ལམ། དེ་ནས་ཕྱི་ནང་གི་མཐུན་རྐྱེན་མང་པོ་ལ་བརྟེན་ནས། དེ་ནས་དང་པོ་དཔེ་ཆ་ལྟ། དེ་ནས་དེའི་སྟེང་དུ་ལ་ཐོས་དོན་སྒོམ་པས་ཉམས་སུ་ལེན་ཐུབ་མི་བྱུང་ན་དེ་ནི་ཕུན་སུམ་ཚོགས་པ་རེ་རེ་རེ་ལས་དབེན་པ་ལ་གནས་པར་བྱའོ་ཞེས་བྱ་བ་གསུངས་སོ།